ལས་རིམ་འགོ་བཙུགས་ཡ་ཡིན། ད་ལྟ་ལས་རིམ་འདི་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ཆོས་རིག་ལས་ཁུངས་ཀྱི་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་སྒང་ལ་དྲི་བ་ཁ་ཤས་ཅིག་དང་། ཨ་ནི་ཁྱོན་ཡོངས་ནས་བསམ་ཚུལ་ཅིག་ཞུ་ཡ་ཡོད། དྲི་བ་དེ་ཚོ་མ་ཞུས་སྔོན་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་ལ། ད་ལོ་གི་སྤྱི་ཟླ་2་པ་3་པ། སྤྱིར་བཏང་ན་ནིང་གི་ལོ་མཇུག་དུ་བ་རེད། སྤྱི་ཟླ་11་12། བོད་སྤྱིའི་བསྟན་སྲིད་དང་། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་གི་ཆེད་དུ། ཨ་ནི་ཞབས་རིམ་མི་མང་ལ་ཞབས་རིམ་འབྲི་ཡག་གི་གསལ་བསྒྲགས་ཆོས་རིག་ལས་ཁུངས་དང་དེ་སོགས་ཀྱིས་བཏང་ཡོང་དུས་སྒང་ལ། དཔལ་ལྡན་ཚོགས་གཙོ་མཆོག། ཨ་ནི་སྐད་འཕྲིན་ཚོགས་པ་གཅིག་གི་ད་ལྟ་དོན་གྲུབ་གླིང་ལབ་ཡག་གི་སྐད་འཕྲིན་ཚོགས་པ་གཅིག་གི་ངོས་ནས་མ་བསྐུལ་དང་བླངས་ཀྱི་སྒོ་ནས། ཁོ་རང་ཚོའི་ཞལ་འདེབས་བསྡུས་ནས་ཧ་ལམ་རྒྱ་གར་གྱི་སྒོར་མོ་500,000་ལྷག་ཟིག་བོད་སྤྱིའི་ཞབས་རིམ་དང་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་རིམ་གྱི་ཆེད་དུ། ཨ་ནི་ཞལ་འདེབས་དེ་འདྲ་བསྡུས་ནས་ཨ་ནི་མདོ་བ་ནས་དགོན་པ་གྲྭ་ཚང་ཁག་ལྷག་པར་དུ་བཙུན་དགོན་ཁག་ལ་ཨ་ནི་སྒྲོལ་མ་འབུམ་ཚོགས་དང་དེ་འདྲ་གི་ཆེད་དུ་གནང་སོང་། ངས་གསལ་བོ་ཤེས་ཀྱི་ཡོད། ཨ་ནི་སྐད་འཕྲིན་ཚོགས་པ་དེ་ད་ཕྱི་རྒྱལ་ཁག་ན་ཡོད་པ་དང་རྒྱ་གར་ན་ཡོད་པ་དེ་འདྲ་རེད། ཁོ་རང་ཚོ་དོན་གྲུབ་གླིང་ལབ་ཡ་སྐད་འཕྲིན་ཚོགས་པ་གཅིག་རེད། དེ་ལ་བསྔགས་བརྗོད་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་གི་ཡོད། སྤྱིར་བཏང་ང་ཚོ་ཆབ་སྲིད་ཀྱི་སྒང་ནས་དེ་འདྲའི་སྐད་འཕྲིན་ཚོགས་པ་དང་དེ་འདྲའི་འདྲ་མི་འདྲ་ཡོད་པ་རེད། ཨ་ནི་གཅིག་དཀྲོག་གཏམ་དེ་འདྲའི་འདྲ་མི་འདྲ་བྱེད་ཀྱིན་ཡོད་པ་རེད། ཡིན་ན་སྤྱི་པའི་ལས་དོན་སྒང་དང་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་རིམ་གྱི་ཆེད་དུ་འདི་འདྲའི་གི་ཨ་ནི་གཅིག་གནང་བ་དེ་ཞེ་དྲག་ཡག་པོ་དང་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་གཉིས་པ་དེ་ལ་འདི་ནས་དྲི་བ་ཁ་ཤས་ཅིག་ད་དྲི་བ་ཆུང་ཆུང་ཁ་ཤས་ཅིག་ཡོད། དྲི་བ་དང་པོ་དེ་ལ་ད་ལྟ་འདི་ཕྱོགས་སྔའི་ལྔ་པ་གི་ཅ། སྐུ་ཚེ་ཚེ་སྒྲུབ་ཆེད་སྲོག་བླུ་ལབ་ཡ་དེ་ཉ་100,000་ལྷག་ཟིག་སྲོག་བླུ་བཏང་བ་དེ་ཨ་ནི་ག་འདྲས་ཅིག་བཏང་ཡིན་ན་ག་པར་བཏང་ཡིན་ན། དེ་ཚོ་དྲི་བ་གཅིག་ཡིན། སྤྱིར་བཏང་ན་ནིང་ནས་འདི་སྒང་ལ་གླེང་སློང་བྱུང་རེད། བོད་ནང་ན་འདི་སྒང་ལ་གླེང་སློང་བྱུང་གི་ཡོད་རེད། ཉ་དེ་ཚོ་སྲོག་བླུ་བཏང་ཡ་ལ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ཟེར། དེ་དགེ་བ་ཆགས་ཀྱི་ཡོད་ན་སྡིག་པ་ཆགས་ཀྱི་ཡོད་ན་ཧ་གོ་གི་མི་འདུག་ཟེར། དཔེ་བཞག་པ་ཡིན་ན་རྒྱུག་ཆུ་གི་ནང་གི་ཉ་དེ་ཨ་ནི་གཅིག་མཚོ་དང་མཚེའུ་དེ་འདྲ་གི་ནང་བཏང་བཞག་ན་ཨ་ནི་དེ་ཤི་འགྲོ་གི་རེད། མཚོ་གི་ནང་གི་ཉ་ཡིན་རྒྱུ་དེ་ཚོ་རྒྱུག་ཆུ་གི་ནང་བཏང་བཞག་ན་ཤི་འགྲོ་གི་རེད། ཁོ་དེ་སྤྱིར་བཏང་གི་ཁོ་དངོས་ཡོད་སྒང་ནས་ད་ག་རང་དང་སྨན་གི་སྒང་ནས་ཁོ་སྐྱེ་དངོས་ཀྱི་སྒང་ནས་བལྟས་ན་ཁོ་འཚོ་མ་ཐུབ་ཡ་དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་དུས་སྒང་ལ་འདི་ག་པ་ནས་ག་འདྲས་བྱས་ནས་བཏང་ཡིན་ན་འདི་ཚོ་དགོངས་པ་བཞེས་དགོས་ཡ་དང་དེ་ལ་ལན་ཅིག་དགོས་འདུག་དེ་འོག་ད་ག་རང་ན་ཆ་གི་ནང་ལོགས་ན་ཡང་ཉ་800,000་ཟིག་སྲོག་བླུ་བཏང་ཡ་གི་དེ་འདྲས་ཅིག་འདུག་དེ་དྲི་བ་གཅིག་ཡིན། ཕྱོགས་སྔའི་དྲུག་པ་གི་ཨ་ནི་ཀ་དགེ་རྒན་གསོལ་ཕོགས་ལབ་ཡ་དེ་ད་སྒང་ནས་མང་པོ་ཅིག་གསུངས་སོང་། འདིའི་སྒང་ལ་དྲི་བ་ཞུ་ཡ་ལ་ནི། སྤྱིར་བཏང་འདི་ནང་ན་དགེ་རྒན་དཔེ་ཁྲིད་རྒན་ཨ་ནི་ཆོས་སྡེ་ཁག་41་ནས་དཔེ་ཁྲིད་རྒན་68་ཅིག་ལ་ནི་འདི་འདྲའི་གི་རོགས་སྐྱོར་གནང་གི་ཡོད་ཟེར་འཁོད་ཤག་ད་འདི་ཚོ་ཞེ་དྲག་གལ་ཆེན་པོ། ཧ་ལས་པ་གལ་ཆེན་པོ་རེད་ཟེར་ཞུ་ཡ། འདི་དང་འབྲེལ་ནས་ནི་སོ་སོ་གི་གོ་ཐོས་ཉམས་མྱོང་ཟེར་ན་དེ་འདྲས་ཅིག་ཞུ་ཡ་ལ། དཔེ་བཞག་པ་ཡིན་པ་ན་གདན་ས་ཁག་གི་དགེ་བཤེས་རྣམ་པ་ཡིན་པ་ན། ཉིན་གང་ས་ཞོགས་པ་སྔ་བོ་ནས་དགོང་དག་ཕྱི་པོ་བར་དུ་གི་དཔེ་ཁྲིད་བསྐྱངས་བྱས་ནས། ཉི་མ་གཅིག་ལ་དཔེ་ཁྲིད་རིམ་པ་དྲུག་དེ་འདྲས་བྱས་ནས་དེ་འདྲས་གི་དགེ་བཤེས་རྣམ་པ་དེ་འདྲས་འདུག་ད་འདིའི་ནང་ལ་དེ་ཚུད་ཀྱི་ཡོད་ན་མེད་ན་དཔེ་ཁྲིད་རྒན་གདན་ས་ཁག་གི་དགེ་བཤེས་དེ་ཚོ་ཚུད་ཀྱི་ཡོད་ན་མེད་ན་གསལ་བོ་ཅིག་ཧ་གོ་གི་མི་འདུག་དེ་ཚུད་ཀྱི་ཡོད་རེད་ཡོད་མ་རེད། ཡོད་དུས་སྒང་ལ་དེ་ཚོ་ཞེ་དྲག་དཔེ་བཞག་པ་ཡང་སྐད་ཆ་གཅིག་གོ་ཡ་ལ་དཔེ་བཞག་ན་ལྷོ་ཕྱོགས་ནས་གདན་ས་གི་དགེ་བཤེས་གཅིག་འབྲས་སྤུངས་གི་དགེ་བཤེས་གཅིག་ན་ནས་རྒྱུན་རིང་པོ་ན་ཨ་ནི་སློབ་ཕྲུག་དེ་ཚོ་གི་ད་སློབ་མ་དེ་ཚོ་དཔེ་ཁྲིད་ལ་གནང་མཁན་ཕེབས་མཁན་གྲྭ་བ་དེ་ཚོ་གི་ཨ་ནི་ཡིན་གཅིག་མིན་གཉིས་སྐུ་གཟུགས་བརྟག་དཔྱད་བཏང་གི་ཕེབས་དགོས་གི་ལབ་དུས་སྒང་ལ་སྨན་ཁང་ལ་འགྲོ། སྨན་ཁང་ལ་འགྲོ་དུས་སྒང་ལ་ད་ན་ཚ་གང་ཡང་མི་འདུག་ཟེར། གཙོ་བོ་ཐང་ཆད་པ། ད་དཔེ་ཁྲིད་མང་པོ་བྱས་ནས་ཉིན་གང་ས་དཔེ་ཁྲིད་བྱས་ནས་འདིའི་སྒང་ནས་བྱུང་ཤག་ལབ་ནས་ངལ་གསོ་རྒྱག་དགོས་ཀྱི་འདུག་ལབ་ནས་སྨན་ཁང་གི་འདུག་བྱས་ནས་ གྲུབ་འབྲས་ཐོན་ཤག་གྲུབ་འབྲས་ཐོན་ནས་ཡོང་དུས་སྒང་ལ་ད་སློབ་ཕྲུག་དེ་ཚོ་གི་དཔེ་ཁྲིད་འདི་འདྲ་གི་ཉིན་གང་ས་དཔེ་ཁྲིད་གནང་དུས་སྒང་ལ་ད་དགེ་རྒན་གྱི་གཟུགས་པོ་ལྕོགས་གི་མི་འདུག་ངལ་གསོ་རྒྱག་གི་ཕེབས་རོགས་ཅིག་ལབ་ནས་ཨུ་ཚུགས་བརྒྱབ་ནས་རྡ་རམ་ས་ལ་བཏང་། ད་ཁོ་རང་འགྲོ་གི་མིན། དགེ་བཤེས་ལགས་འགྲོ་གི་མིན་གསུངས། མཐའ་མ་དེ་ལ་སློབ་ཕྲུག་དེ་ཚོ་གིས་ཨུ་ཚུགས་བརྒྱབ་ནས་བཏང་། རྡ་རམ་ས་ལ་ཡོང་ནས་ཡང་ཟླ་བ་ཁ་ཤས་ཅིག་ལ་བསྡད་ནས་ཡང་འདུག་མ་ཕོད་པ་བྱས་ནས་ཕ་གི་ནས་རྡ་རམ་ས་ལ་བསྡད་བསྡད་བྱ་བ་ཡིན་པ་ན་ཕ་གི་གི་དགོན་པ་གྲྭ་ཚང་གི་ཨ་ནི་ཅིག་སློབ་ཕྲུག་དེ་ཚོ་གི་ཁོ་སློབ་ཁྲིད་དེ་ཆག་གི་ཡོད། དེ་ཆག་དུས་སྒང་ལ་སློབ་ཕྲུག་དེ་ཚོ་གི་འཛིན་གྲྭ་ཡར་འཕར་ཡ་དེ་ཡང་རང་བཞིན་གི་དཀའ་ངལ་འཕྲད་གི་ཡོད་རེད། དེའི་སྒང་ནས་དགེ་རྒན་འདི་ནས་དགེ་བཤེས་བཞུགས་མ་ཐུབ་པ་ཡང་བསྐྱར་ཕར་གདན་ས་ཕེབས་ནས་མུ་མཐུད་དུ་དཔེ་ཁྲིད་གནང་ཡ་གི་དེ་འདྲ་གི་གནས་ཚུལ་བྱུང་ཤག་དེ་ཚོ་ཡིན་དུས་སྒང་ལ་ཞེ་དྲག་གི་གདན་ས་ཁག་གི་དགེ་རྒན་དེ་ཚོ་དགེ་བཤེས་རྣམ་པ་དེ་ཚོ་ཞེ་དྲག་གལ་ཆེན་པོ་དང་དེ་འདྲ་རེད། འདིའི་སྒང་ལ་ད་འབྲེལ་བ་ག་བ་ཆགས་ཀྱི་ཡོད་ནི་ཧ་གོ་གི་མི་འདུག་གཅིག་བྱས་ན་འཕྲོད་བསྟེན་ན་འབྲེལ་བ་ཆགས་ཀྱི་ཡོད་རྒྱུ་རེད། ད་ཆོས་རིག་ལས་ཁུངས་དང་འབྲེལ་བ་ཁ་ས་འདི་དང་འབྲེལ་ནས་འབྲེལ་བ་ཞུ་ཡ་ལ་ནི་ཅིག་འཕྲོད་བསྟེན་གྱི་སྒང་ནས་དཔེ་བཞག་པ་ཡིན་པ་ན་དེ་འདྲའི་གི་མཐུན་རྐྱེན་ཆ་ཚང་བ་དཔེ་བཞག་ན་ཅིག་ད་ལྟ་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་གི་སྒང་ནས་ད་ལྟ་USAID་གི་རོགས་དངུལ་གྱི་ནང་ལོགས་ནས་ཅིག་ཞལ་ཆག་བྱས་ནས་དེ་འདྲའི་གི་བཏང་ཡ་ཡོད་རེད། དེ་དགེ་བཤེས་རྣམ་པ་དེ་ཚོ་དེ་དཔེ་ཁྲིད་མཁན་དེ་ཚོ་ལ་དེ་ཐོབ་གི་ཡོད་རེད་ཡོད་མ་རེད་ཟེར། དེ་མེད་ན་ཨ་ནི་ཅིག་འཕྲོད་བསྟེན་སྒང་ལས་འདི་ནས་ཁོ་རང་ཚོ་གི་ཅིག་དམིགས་བསལ་གི་དེ་འདྲའི་གི་ཅིག་དགོངས་བཞེས་གནང་གི་ཡོད་རེད་ཡོད་མ་རེད་ཟེར་དེ་དྲི་བ་གཉིས་པ་དེ་ཡིན། དེ་ནས་ཤོག་ངོས་12། བོད་ཀྱི་རིག་གཞུང་སྒྱུ་རྩལ་མ་དངུལ་ལ་ཞིག་འདུག་ཕ། དེ་འདྲ་ཞིག་འདུག་དེའི་ནང་ལོགས་ན་ཨ་ནི་ཅིག་སྒོར་འབུམ་30་ཟིག་ནི་རེད། ད་ཞུ་སྤྲོད་བྱས་ཡོད་ཟེར་ཡ་ཅིག་བོད་ཀྱི་རིག་གཞུང་སྒྱུ་རྩལ་གྱི་སྒང་ལ་ཟེར་ཡ་ཅིག་འདུག་ད་འདི་ཨ་ནི་ག་བ་ག་བ། འདི་ཞུ་སྤྲོད་བྱས་ཡོད་ཟེར་དུས་སྒང་ལ་སྤྲད་ཟིན་པ་འདྲ་བོ་ཅིག་གོ་གི་འདུག་ཨ་ནི་སུ་དང་སུ་ལ་སྤྲད་ཡོད་ནི་ན་སྒྱུ་རྩལ་ཁ་རིག་སྲོལ་རྒྱུན་གྱི་རིག་གཞུང་དང་དེང་རབས་ཀྱི་བོད་ཀྱི་བཟོ་རིག་སྒྱུ་རྩལ་འདི་ག་བ་ག་བ་གནང་ཡོད་ན་ཟེར་དེ་དྲི་བ་གཅིག་ཞུ་ཡ་ཡིན། དྲི་བ་གསུམ་པ་དེ། དྲི་བ་བཞི་པ་དེ་ཨ་ནི་དེའི་འོག་ད་ག་རང་ན་ཀ་གཅིག་ནང་པའི་ལྟ་གྲུབ་ངོ་སྤྲོད་ཟེར་ཡ་དེ་ཨ་ནི་གཅིག་གཞིས་ཆགས་ཁག་དང་དུ་བ་ནས་སྤྱིར་བཏང་གི་39་ཅིག་ཚོགས་ཆུང་དེ་འདྲའི་39་ཅིག་ཡོད། དེའི་ནང་ལོགས་ནས་33་ཅིག་གི་ལས་བསྡོམས་ཡར་རྩིས་ཁྲ་དེ་ཡར་ཕུལ་འབྱོར་བྱུང་སོང་ལབ་གི་འདུག་ད་ད་ལྟ་དྲུག་ཟིག་གི་བྱུང་ཡོད་མ་རེད། དེ་ག་རེ་ཅིག་བྱུང་ཡོད་མ་རེད། དེ་དྲི་བ་གཅིག་ཞུ་ཡ་ཡིན། དྲི་བ་བཞི་དེ་ད་ག་རང་ཡིན། ད་དེ་དང་འབྲེལ་ནས་བསམ་ཚུལ་ལབ་ན་རེད། ད་སྒང་ནས་ཕྱག་བྲིས་སྤྱི་འཐུས་མང་པོ་ཟིག་གིས་གསུངས་སོང་། དེ་ཚོའི་སྒང་ལ་ཨ་ནི་གཅིག་བསམ་ཚུལ་ཅིག་ཞུ་ཡ་ལ། སྤྱིར་བཏང་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་ནས་བཀའ་སློབ་གནང་བ། བླ་མ་གི་ཆབ་སྲིད། བླ་མ་པོ་ལི་ཊིག་ཟེར་ཡ་དེ་ཡག་པོ་མི་འདུག་ཟེར། དེ་གསུང་བ་དེ་འདི་ནས་འགྲེལ་བཤད་འདྲ་མི་འདྲ་ཅིག་བསྐྱོན་སོང་། དེ་གཅིག་བྱས། ཨ་ནི་ད་ལྟ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གི་ངོས་ནས་ཨ་ནི་དེ་༸གོང་ས་མཆོག་གིས་སྔོན་མ་ནས་གསུངས་བསྡད་ཡོད་རེད་ཟེར། དེ་གསུངས་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ༸གོང་ས་མཆོག་གིས་སྔོན་མ་ནས་དེ་དགོངས་པ་ཡོད་པ་དང་དེ་གསུངས་ཡོད་རེད། ད་ག་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ནས་ཡང་མཐོང་བསྡད་པ་གི་གནས་ཚུལ་ཅིག་རེད། དཀའ་ངལ། དེ་ངས་སྤྱིར་བཏང་གི་ཅིག་དགའ་མི་དགའ་དང་དེ་འདྲའི་གི་སྒང་ནས་ཞུ་གི་མེད། དངོས་ཡོད་གནས་ཚུལ་གི་སྒང་ནས་དཀའ་ངལ་ཅིག་གི་སྒང་ནས་ཞུ་གི་ཡོད། སྔོན་མ་ང་ཚོ་གི་བོད་བརྒྱུད་ནང་བསྟན་གི་ནང་ལོགས་ནས་ཆོས་བརྒྱུད་འདྲ་མི་འདྲ། ཆོས་ལུགས་པ་འདྲ་མི་འདྲ་གི་ཨ་ནི་ཅིག་ཀུན་སྤྱོད་དང་དེ་འདྲའི་འདྲ་མི་འདྲ་གི་སྒང་ནས་ང་ཚོ་ནང་པའི་བསྟན་པ་རིན་པོ་ཆེ་འདི་ནང་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་བསྟན་པ་འདི་ལ་ཨ་ནི་ཅིག་བླ་མའི་ཆོས་ལུགས་ཟེར་ཡ་འདྲ་བོ་དེ་འདྲའི་བྱུང་། སྐར་མ་1་ལྷག་དེ་ཡོད། བླ་མའི་ཆོས་ལུགས་ཟེར་ཡ་དེ་འདྲའི་བྱུང་རེད། བླ་མ་ཟིམ་ཟེར་ཡ་དེ་འདྲའི་བྱུང་རེད། ད་ད་ལྟའི་ཆ་ལ་ང་ཚོའི་སྤྱི་ཚོགས་ནང་གི་གནས་སྟངས་འདིའི་འོག་ནས་འགྲོ་བ་ཡིན་པ་ན། ཆབ་སྲིད་ཀྱི་ནང་ལ་ཨ་ནི་བླ་མ་གྲྭ་བ་གི་ཆ་ཤས་བླངས་བསྡད་པ་གི་གནས་སྟངས་འདི་མུ་མཐུད་དུ་འགྲོ་བ་ཡིན་པ་ན། ནམ་ཞིག་ང་ཚོའི་བོད་བརྒྱུད་ནང་བསྟན་འདིའི་ནང་ལོགས་ལ་ཨ་ནི་བླ་མ་པོ་ལི་ཊིག་བླ་མའི་ཆབ་སྲིད་ཟེར་ཡ་ཅིག་ཡོང་ཡ་ཉེན་ཁ་འདུག་དངོས་ཡོད་གནས་ཚུལ་གྱི་ད་ལྟ་མཐོང་བཞིན་པ་རེད། ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཅིག་ད་ལྟ་ཡོང་བསྡད་ཡོད་རེད། ད་ང་ཚོས་མཁྱེན་དགོས་པ་ཚང་མ་གི་འདི་ལ་ཕུགས་རྒྱང་རིང་བོ་གི་བསམ་བློ་བཏང་ནས། སྤྱི་ཡོངས་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེའི་སྒང་ལ་མ་བདེ་བ་དང་མ་འགྲིག་པ་མཚན་ཤས་དེ་ཡོང་ཡ། ལྷག་པར་དུ་ང་ཚོ་བོད་བརྒྱུད་ནང་བསྟན་གྱི་སྒང་ལ་འདི་འདྲ་ཡོང་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཨ་ནི་དགོངས་པ་ཆེ་བཞེས་གནང་དགོས་ཡ། རྒྱ་ཆེ་ས་ལ་བསམ་བློ་བཏང་དགོས་ཡ། ཆོས་བརྒྱུད་གཅིག་གི་ནང་ནས་བྱུང་བ་ཡིན་པ་ན་ཆོས་བརྒྱུད་དེ་ལ་མཚན་ཤས་འགྲོ་གི་རེད། བླ་མ་གཅིག་གི་བླ་མ་དགེ་བཤེས་གཅིག་གི་འོག་གི་སློབ་ཕྲུག་གཅིག་གི་བྱུང་བ་ཡིན་ན་བླ་མ་དགེ་བཤེས་ལ་མཚན་ཤས་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཀྱི་ནང་ནས་འདི་འདྲའི་འདྲ་མི་འདྲ་བྱུང་ཡ་འདྲ་བོ་དང་། ཨ་ནི་སྤྱི་ཚོགས་ནང་གི་གནས་ཚུལ་འདྲ་མི་འདྲ། དེ་འདྲའི་བྱུང་བ་ཡིན་པ་ན་ཨ་ནི་བོད་ཀྱི་ནང་བསྟན་ཆོས་ལུགས་ལ་འགྲོ་གི་ཡོད། སྤྱིར་སངས་རྒྱས་ཀྱི་བསྟན་པ་འགྲོ་གི་ཡོད་ག། ལྷག་པར་དུ་ང་ཚོ་བོད་ཀྱི་ནང་བསྟན་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་འདིའི་ཉེ་ཆར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ན་ད་ག་རང་གསུངས་ཡོད་རེད། ད་དཔེ་བཞག་ན་ང་ཚོ་ནང་པའི་ཡུལ་གྲུ་ཁག་ཐའི་ལེན་ཌི་དང་འབར་མ་ལྟ་བུ་ཡིན་ན་གཙང་མ་གཙང་རྐྱང་ཡོད་རེད། འབྲུག་ཡིན་ན་གཙང་མ་གཙང་རྐྱང་། ཉེ་ཆར་རང་ལ་འབྲུག་གི་གསལ་བསྒྲགས་མང་པོ་བཏང་ཡོང་དུས་སྒང་ལ་བླ་མ་གྲྭ་བ་དེ་ཚོ་གི་ཆབ་སྲིད་ཀྱི་ནང་ལ་ཆ་ཤས་བླངས་ན་ཡག་པོ་མི་འདུག་གསུངས་དུས་སྒང་ལ་མི་ཚང་མ་ཡིད་སྨོན་ཤོར་གི་ཡོད་རེད། དེ་ཡར་མར་བརྒྱུད་འགོད་བྱས་ནས་བཏང་ནས་ཡག་པོ་འདུག་ཟེར། དེ་འདྲའི་བྱུང་གི་ཡོད་རེད། ད་དེ་འདྲའི་སྒང་ལ་ང་ཚོས་དེ་ལ་དགོངས་པ་བཞེས་དགོས་ཡ། ཕྱོགས་ཆེ་ས་ནས་དགོངས་པ་བཞེས་དགོས། ལྷག་པར་དུ་སང་ཉིན་གནངས་ཉིན་ཕྱི་ཟླ་11་པའི་ནང་ལོགས་ལ་ཆོས་བརྒྱུད་དབུ་ཁྲིད་རྣམ་པ་གི་ཚོགས་ཆེན་དེ་ཡོང་དུས་སྒང་ལ་ཨ་ནི་དེའི་སྒང་ནས་ཅིག་ད་ལྟ་ཆོས་རིག་བཀའ་བློན་མཆོག་ནས་གསུངས་སོང་། དེ་ཡོང་གི་རེད་གསུང་གི་རེད་གསུངས་སོང་། གསུང་དགོས་ཡ་ཅིག་དང་ངེས་པར་དུ་གསུང་དགོས་ཡ། དེའི་འགན་དེ་ཡང་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་དེ་ཚོ་ཡོད་ཡ་ཅིག་ད་ལྟ་གི་གནས་སྐབས་དེ་ཡང་དུས་སུ་བབ་པ་སྐབས་སུ་བབ་པ་ཅིག་ལ་འགྱུར་བ་ལབ་ན་རེད། དགོངས་པ་བཞེས་དགོས་ཡ་ཐག་གཅོད་ཅིག་གནང་དགོས་ཡ་གི་དེ་ལ་བབ་ཤག་ལབ་ནས་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ། གོ་སྐབས་བཞེས་མཁན་མཐའ་མ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་རང་ཐོག་ལ། དཔལ་ལྡན་ཚོགས་གཙོ་མཆོག་གིས་ད་གིན་ང་ལ་ཡང་བསྐྱར་གོ་སྐབས་གནང་གི་ཡིན་གསུངས་སོང་། ད་གོ་སྐབས་ཕུལ་ཡ་ཚང་མ་ཕུལ་ཚར་ཡིན་ཟེར་ཞུ་ཡ་ཡིན། དེ་ནས་ངས་གོ་སྐབས་ཕུལ་ཐུབ་མི་འདུག་གོ་སྐབས་བཞེས་མཁན་མཐའ་མ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་སྒང་ལ་བསམ་ཚུལ་ཞུ་འདི་ཡིན། ད་སྤྱིར་བཏང་ལས་བསྡོམས་རྒྱས་པ་དེ་མཐོང་མེད་དུས་ཆེན་པོ་ཅིག་ཞུ་ཐུབ་མི་འདུག་གང་ལྟར་སོ་སོའི་ཚོར་སྣང་རང་བཞིན་དུ་བྱུང་མ་གཏོགས། དེ་ནས་ཀྱང་མཁས་དབང་དང་ཆབ་སྲིད་པ་དང་ཉམས་ཞིབ་པ་མིན་ཏེ། དྲི་བ་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་ཅིག་བྱུང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་ཡང་དེ་ལ་ཅིག་གསལ་བཤད་དང་ཟིན་བྲིས་བརྒྱབ་མ་ཐུབ་ན་ཁྱད་པར་ཅང་མེད་བཞིན་དུ་བྱུང་། དེ་ནས་ད་ཆོས་རིག་ལས་ཁུངས་ཡིན་ན། ང་རང་སྒེར་གྱི་ངོས་ནས་ཡིན་ན། ཆོས་རིག་ལས་ཁུངས་བྱས། དེ་ག་ནང་བཞིན་གྱི་ཤེས་རིག་ལས་ཁུངས་གཉིས་ཁྱེར་ཏེ་ཧ་ལས་པ་གི་ང་རང་ཚོའི་ལྷན་ཁང་ཁག་བདུན་གྱི་ནང་གི་གལ་ཆེ་ཤོས་རྩ་ཆེ་ཤོས་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དགོས་ཡ་དེ་ང་རང་ཚོ་བོད་དེ་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཅིག་ཡིན་པ། དེ་ཡང་ལ་ཆོས་དང་ཁ་འབྲལ་མི་ཐུབ་པའི་རྒྱལ་ཁབ་ཅིག་ཡིན་པ། དེ་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་ཆོས་རིག་ལས་ཁུངས་དང་ཤེས་རིག་ལས་ཁུངས་གཉིས་དེ་ང་རང་ཚོ་བོད་རྒྱལ་ཁབ་ཆེན་པོ་ཟེར་དགོས་ན་འདྲ་གི། ང་རང་ཚོ་སྲོག་རྩ་ལྟ་བུའི་ལྷན་ཁང་གཉིས་ཆགས་ཡོད་རེད་བསམ་གྱི་འདུག་ཤེས་རིག་ལས་ཁུངས་དང་ཆོས་རིག་ལས་ཁུངས་གཉིས་ཀྱིས་ཅིག་ག་རེ་ཟེར་དགོས་རེད་ད། དེ་གཉིས་ཀྱི་འཛིན་སྐྱོང་ཡག་ཐབས་ཞིག་མ་ཐུབ་པ་ཡིན་ན་ང་རང་ཚོ་མིའི་རིགས་ཟེར་ཡ་ཞིག་ཡོད་རེད། མིའི་རིགས་ཀྱི་སྲོག་རྩ་དེ་ཆག་འགྲོ་གི་ཡོད་དེ། ཨ་ནི་མིའི་རིགས་ཀྱི་སྲོག་རྩ་དེ་ཆག་ཚར་རེའི་གཞུག་ལ་དཔལ་འབྱོར་དང་འཕྲོད་བསྟེན་གཞན་པ་གང་ཡོད་ནའང་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་གི་མ་རེད་བསམ་གྱི་འདུག་དེ་ཡིན་དུས་ད་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་ཡང་སྐུ་ངལ་ཚད་མེད་བསྐྱོན་ནས་ཕྱག་ལས་ཧ་ལས་པ་རྒྱ་ཆེན་པོ་གནང་གི་འདུག་དཔེ་མཚོན་པ་ཡིན་ན་བཀའ་བློན་ཕྱོགས་བསྐྱོད་ཀྱི་ནང་ལ། ད་རྒྱ་གར་ལྷོ་བྱང་གཉིས་ཀྱིས་མཚོན་པའི་ས་གནས་23་ཙམ་ཞིག་ལ་སྐོར་སྐྱོད་བྱས། དེ་ག་ནང་བཞིན་དགོན་སྡེ་ཁག་གི་ནང་ལ་ཡང་། ད་བླ་ཆེན་རྣམ་པ་ཡིན་ན་འདྲ། མཁན་སློབ་དགེ་བཤེས་ཕྱག་མཛོད་རྣམ་པ་ཚང་མ་ལ་ཡང་གཏུགས། དེ་ག་ནང་བཞིན་ཅིག་དགོན་པའི་གནས་སྟངས་དེ་ལ་ཉམས་ཞིབ་བྱས། རྒྱུས་ལོན་བྱས། ལམ་སྟོན་བྱས། དེ་ཚོ་དཔེ་མི་སྲིད་པ་ཡག་པོ་འདུག་བསམ་གི་འདུག་དེ་ལ་བསྔགས་བརྗོད་བྱས། ག་རེ་རེད་ཟེར་ན་ང་ཚོ་མི་དང་མིའི་བར་གྱི་འབྲེལ་བ་ཟེར་རྒྱུ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་ཡོད་རེད། རེད་མ་གཏོགས་ང་རང་ཚོའི་དགོན་སྡེ་ཁག་དེ་སྤྱིར་བཏང་གི་རང་སྐྱོང་སྡེ་ཚན་ཅིག་ཆགས་ཡོད་རེད། དེ་ཡིན་དུས་སྔོན་མ་ཙམ་ང་ཚོའི་ཡང་དྲི་བ་ཞིག་གི་ནང་ལ་དེའི་སྒང་ལ་ག་རེ་གསུངས་རེད་ཟེར་ན། དགོན་སྡེ་ཁག་རང་ཁ་རང་གསོ་རེད་ཟེར་སྡོམ་སྟབས་བདེ་བོ་ཅིག་བརྒྱབ་རེད་ད། ཡིན་པ་ཡིན་ན་དེ་འདྲ་ཅིག་བཞག་བཞག་པ་ཡིན་ན་དགོན་པ་ཁག་རང་ཁ་རང་གསོ་ཡིན་པ་མ་ཟད། ང་རང་ཚོའི་བོད་བསྟན་པ་ཆབ་སྲིད་ཀྱི་སྒང་ལ་ཡང་དཔེ་མི་སྲིད་པ་གི་ཕྱག་རྗེས་རྒྱ་ཆེན་པོ་བཞག་ཡོད། དེ་ཡང་ནི་ཆོས་དང་རིག་གཞུང་གཅིག་པུ་ཙམ་མ་ཡིན་པའི་སྤྱི་ཚོགས་ཀྱི་དཔལ་འབྱོར་དང་འཕྲོད་བསྟེན་གྱི་སྒང་ལ་ཡང་བསམ་བློ་བཏང་བ་ཡིན་ན་ཧ་ལས་པ་གི་ཚད་མཐོན་པོ་གི་སྒང་གི་ཞབས་ཕྱི་མང་པོ་ཞུས་ཡོད་པ་མཁྱེན་གསལ་རེད་བསམ་གི་འདུག་དེ་འདི་དེ་མཁྱེན་དགོས་པ་ཅིག་རེད། དེ་མ་ཡིན་པ་ང་ཚོ་ད་འདས་སོང་གི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན། སྔོན་གྱི་ད་ང་རང་ཚོའི་གཞུང་ཚོ་ལ་བསམ་བློ་བཏང་བ་ཡིན་ན་སྐབས་དེ་དུས་ཀྱི་གཞུང་དེའི་ནང་ལ། ཆོས་བརྒྱུད་ཁག་གི་བླ་ཆེན་ཡིན་ན་འདྲ་དོ། དེ་ག་ནང་བཞིན་རིས་སུ་མ་ཆད་པའི་དགོན་སྡེ་དང་གྲྭ་ཚང་གདན་ས་ཁག་དེ་ག་ནང་བཞིན་མཉམ་ཞུགས་བྱེད་ཀྱི་ཡོད་རེད་ཡོད་མ་རེད་བ། དེ་ཚོ་བསམ་བློ་བཏང་བ་ཡིན་ན་ཁ་རྩང་དེ་རིང་གི་ང་ཚོའི་རིས་སུ་མ་ཆད་པའི་དགོན་སྡེ་ཁག་ཚང་མ་ཡང་ན་རང་གཞུང་གི་ད་ག་རེ་ཟེར་མཛུབ་མོ་ག་སྟོན་ཤར་ཟེར་ན་འདྲ་བཀོད་ཁྱབ་ག་རེ་བྱུང་བ་ཡིན་ན་དེའི་སྒང་ལ་100%་འགྲོ་གི་ཡོད་པ་དེ་ཚོ་ངོས་འཛིན་བྱས་ན་ཡག་པོ་རེད་བསམ་གྱི་འདུག་ དེ་ཤེས་དགོས་ཡ་ཅིག་རེད་བསམ་གི་འདུག་ཁ་སང་དེ་རིང་ང་ཚོ་ད་ཅིག་ཚང་མ་ཡང་རྡོག་རྩ་གཅིག་སྒྲིལ་ནུས་ཤུགས་གཅིག་སྒྲིལ་གི་སྒང་གི་རང་གཞུང་ལ་ཡང་ཆོས་སྡེ་ཁག་ཚང་མས་ག་རེ་ཟེར་དགོས་ནི་ད་མཉམ་ལས་བྱེད་དགོས་ཡོད་པ་དེ་ཡང་རྒྱུ་མཚན་མང་པོ་ཅིག་ཡོད་རེད་བསམ་གི་འདུག་ཕྱོགས་གཅིག་ཡིན་ན་གོང་ས་མཆོག་གི་བཀའ་དྲིན་ཟེར་དགོས་ན་གོང་ས་མཆོག་གི་ཡང་རིས་སུ་མ་ཆད་པའི་ཆོས་ལུགས་ཁག་ཚང་མ་ཡང་དད་པ་དང་དག་སྣང་ཡོད་པ་དེའི་རྒྱུ་མཚན་དང་ཆོས་སྡེ་བླ་ཆེན་ཁག་ལ་ཡང་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཡོད་པ་ལ་སོགས་པའི་རྒྱུ་མཚན་གཅིག་ཡིན་གྱི་རེད་བསམ། ཕྱོགས་གཉིས་པ་གཅིག་གི་ག་རེ་རེད་ཟེར་ན་ཁ་སང་དེ་རིང་ང་རང་ཚོའི་གཞུང་གི་ནང་ལ་ཡང་ད་རིས་སུ་མ་ཆད་པའི་ཆོས་ཟེར་དགོས་ན་འདྲ་གི་ཆོས་བརྒྱུད་ཆེན་མོ་ཁག་གི་འཐུས་ཚབ་རེ་ཡང་བཏང་། འཐུས་ཚབ་དེ་གཉིས་ཀྱི་ནས་ཡང་ད་ང་རང་ཚོའི་གཞུང་དང་དགོན་སྡེ་ཁག་གི་བར་གྱི་འབྲེལ་བ་ཟེར་དགོས་ན་ཟམ་པ་ལྟ་བུ་བྱས་པའི་རྒྱུ་མཚན་ཉེར་ལེན་མང་པོ་ལ་བརྟེན་ནས་ཁ་སང་དེ་རིང་ང་ཚོའི་སྤྱི་ཚོགས་དེ་དེ་ཅིག་དམ་པོ་འདྲ་ཅིག་ལོ་རྒྱུས་ཚོ་གང་ལ་བལྟས་ན་ཡང་བྱུང་མ་མྱོང་པ་གི་ཅིག་ག་རེ་ཟེར་དགོས་གནས་སྟངས་ཟེར་དགོས་ན་དེ་འདྲ་ཅིག་ཆགས་ཡོད་རེད་བསམ་གི་འདུག་དེ་ང་ཚོ་ཅིག་གི་ད་མཁྱེན་དགོས་ཡ་གི་གནད་དོན་ཅིག་རེད་བསམ་གི་འདུག་དེ་མ་ཡིན་པའི་ང་རང་ཚོ་ད་ཆོས་དོན་ལས་ཁུངས་གི་ལས་འགན་ཆེ་ཤོས་དེ་འདི་ནང་ན་ཁོང་རྣམ་པས་ཁྱེད་རྣམ་པས་གསུངས་འདུག་དཔེར་ན་རྒྱལ་བསྟན་སྤྱི་དང་བྱེ་བྲག་དང་བཅས་པ་དར་རྒྱས་ཡུན་གནས་ཟེར་རྒྱུ་གོ་དེ་རེད་བ། དེ་ཡིན་དུས་ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྤྱིར་བཏང་གི་ལུང་དབྱིག་གཉེན་གྱི་སྟོན་པའི་དམ་ཆོས་རྣམ་གཉིས་ཏེ་ལུང་དང་རྟོགས་པའི་བདག་ཉིད་ཅན་དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ནའོ་ཟེར། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་ཡ་དེ་ལུང་དང་རྟོགས་པའི་བདག་ཉིད་ཅན་ཡིན་པ་གསུངས་བཞག་ཡིན། ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་སུ་རེད་ལབ་པ་ཡིན་ན། ལུང་སྡེ་སྣོད་གསུམ་ལ་འཆད་ཉན་བྱེད་མཁན་གྱི་གྲྭ་བ་ཡིན་ན་འདྲ་བཙུན་པ་ཡིན་ན་འདྲ་སྔགས་པ་ཡིན་ན་དེ་དང་། དེ་བཞིན་དུ་ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད་མཁན་གྱི་གྲྭ་བཙུན་སྔགས་གསུམ་དེ་ཆགས་བསྡད་ཡོད། དེ་ཡིན་དུས་ཁ་སང་དེ་རིང་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཕར་ཞིག་ལྟ་འོང་པའི་གནས་སྐབས་ན། ང་རང་ཚོ་ནང་པའི་ཆོས་ཟེར་ཡ་དེ། ཆེས་མཐོའི་ཚན་རིག་པ་ཚང་མས་ཡང་ན་ག་རེ་ཟེར་དགོས་བསྔགས་བརྗོད་བྱེད་ཡ། དེ་འདྲ་བའི་གནས་སྟངས་ཅིག་ཆགས་ཡོད། སྤྱིར་བཏང་གི་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་ཁག་མང་པོ་ཅིག་ཡོད་རེད་ལ། མི་གྲངས་དང་རྒྱབ་ལྗོངས་དཔལ་འབྱོར་ལ་སོགས་པ་གང་གི་ཐད་ཀྱི་ཧ་ལས་པ་མང་པོ་ཡོད་རེད། དེ་ཡིན་ན་ཡང་ང་རང་ཚོའི་ཆོས་དེ་རིག་པ་ཡོད་པ་ལུང་ཡོད་པ་རྒྱ་ཆེ་ལ་གཏིང་ཟབ་པ་ཡིན་པའི་རྒྱུ་མཚན་གྱིས་ཚང་མས་ཡིད་སྨོན་ཤོར་ཡ་ཅིག་ཆགས་ཡོད། དེ་ག་ནང་བཞིན་ཚན་རིག་པ་ཚོས་ཡང་ག་རེ་ཟེར་དགོས་ཟེར་ན། མ་འོངས་པ་འཛམ་བུ་གླིང་འདིའི་སྒང་གི་ཚན་རིག་དང་མཉམ་དུ་འགྲོ་ཆོག་པའི་ཆོས་དེ་སུ་རེད་ལབ་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་གཅིག་པུ་རེད་མ་གཏོགས་གཞན་ཡོད་མ་རེད་གསུང་གི་ཡོད། དེ་དང་ཆབས་ཅིག་ག་ཚན་རིག་པ་གཞན་པ་ཅིག་གིས་ག་རེ་གསུངས་པ་ཟེར་ན། ཚན་རིག་པ་ཁོ་ཚོས་མི་ལོ་200 300་གི་རིང་དཀའ་ལས་བརྒྱབ་བརྒྱབ་བརྒྱབ་ཅིག་དཔེ་བཞག་པ་ཡིན་ན་རི་མགོ་ཅིག་གི་སྒང་ལ་བུད་པ་ཡིན་ན་རི་ཞིག་གི་རྩེ་མོ་ལ་འགྲོ་བ་ཡིན་ན། ནང་པ་སངས་རྒྱས་པ་ཚོས་རིའི་རྩེ་མོ་ལ་མི་ལོ་2000་ལྷག་གི་སྔོན་ནས་བུད་བཞག་འདུག་ཟེར་དེ་འདྲ་བའི་ཚད་མཐོན་པོ་ཅིག་བཤད་གི་ཡོད་རེད། ད་དེ་འཛིན་སྐྱོང་བྱེད་མཁན་དེ་ཁ་སང་ང་ཚོས་ད་གང་ནས་བཤད་པ་རེད། ང་རང་ཚོ་ད་གྲྭ་བཙུན་སྔགས་གསུམ་གྱི་གནས་སྟངས་དེ་རེད། ཡིན་ན་ཁ་སང་དེ་རིང་ང་ཚོ་ཅིག་སྔགས་པ་ཅིག་ཡིན་པ་ཡིན་ན་ཡང་ཅིག་དེ་འདྲ་བའི་ཅིག་ག་རེ་ཟེར་དགོས་ནས་གནས་ཚུལ་དང་དེ་འདྲ་བོ་དེ་ཙམ་ཅིག་དོ་སྣང་ཅིག་སྤྲད་གི་མི་འདུག་བསམ་གི་འདུག་སྔགས་པའི་སྡེ་ཚོགས་ཡང་གསོ་སྐྱོང་བྱེད་དགོས་རེད་ལ། བྱེད་མཁན་དེ་འགན་དེ་ཡང་ཆོས་རིག་ལས་ཁུངས་ལ་ཡོད་རེད་བསམ་གི་འདུག་དེ་ཡང་ང་རང་ཚོ་ཆོས་ག་རེ་ཟེར་དགོས་ལོ་རྒྱུས་རྒྱབ་ལྗོངས་ནས་ལྟ་བ་ཡིན་ན་སྔོན་གྱི་ཆོས་རྒྱལ་ཆེན་པོ་དག་གིས་ཡང་ར་བ་གཉིས་གདན་དུ་བྱས་ནས་རེད་བ། ར་བ་གཅིག་གི་སྒང་ལ་རབ་བྱུང་ངུར་སྨྲིག་གི་སྡེ་དང་ར་བ་གཅིག་གི་སྒང་ལ་གོས་དཀར་ལྕང་ལོའི་སྡེ་གཉིས་བཞག་ནས་མཆོད་པའི་སྡེ་གཉིས་ཀ་ཁྱད་པར་མེད་པ་ཞིག་འགྲོ་གི་ཡོད། དེ་ཡིན་དུས་སྔགས་པའི་སྡེ་ཚོགས་ལ་ཡང་དམིགས་བསལ་གྱི་འདི་ནང་ལ་ཆོས་རིག་ལས་བསྡོམས་ཀྱི་སྒང་ལ་ལྟ་འོང་པའི་གནས་སྐབས་ན་སྔགས་པའི་སྡེ་ཚན་ཚོ་ལ་ཅིག་འདི་དང་འདི་ལྟ་བུའི་ཅིག་བྱས་ཡོད་རེད་ཅིག་བྱས་ཡོད་མ་དེ་འདྲ་ཅིག་མཐོང་མ་སོང་རེད་བ། ཨོ་ཅིག་དེ་དེ་ག་ནང་བཞིན་ད་ང་ཚོ་ད་གྲྭ་བཙུན་གྲྭ་བ་དང་རབ་བྱུང་གི་སྡེ་དེ་རེད། ད་རབ་བྱུང་གི་སྡེ་ཡིན་ན་ད་སངས་རྒྱས་ཀྱི་བསྟན་པ་དེ་འདྲ་བའི་གལ་ཆེན་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ད་གྲྭ་བཙུན་སྔགས་གསུམ་མ་གཏོགས་གཞན་པ་འགྲོ་ས་ཡོད་མ་རེད་བ། དེ་ཚོ་ཡང་ཚང་མས་མཁྱེན་དགོས་ཀྱི་འདུག་བསམ་གི་འདུག་ད་དེ་ལྟ་བུའི་ཆོས་ནང་པའི་ཆོས་ཟེར་ཡ་འདི་གལ་ཆེན་པོ་ཡོད་རྒྱུ་བོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་སུ་རེད་ལབ་པ་ཡིན་ན། ད་གྲྭ་བཙུན་སྔགས་གསུམ་མ་གཏོགས་འགྲོ་ས་མེད་པ་དེ་ཡང་མཁྱེན་གི་འདུག་མཁྱེན་དགོས་རེད་བསམ་གི་འདུག་དེ་མ་ཡིན་པའི་ང་ཚོ་ད་ངས་སྒང་ནས་བྱས་པ་ནང་བཞིན་ང་ཚོའི་གཞུང་འདི་རེད་བ། ད་ཆོས་སྲིད་ཟུང་འབྲེལ་དང་ཆོས་དང་ཁ་འབྲལ་མི་ཐུབ་པའི་གཞུང་ཅིག་ཡིན་པའི་རྒྱུ་མཚན་གྱིས། ད་སྔོན་ནས་ད་བར་ང་ཚོ་ད་གྲྭ་བའི་སྡེ་ཚོགས་ཟེར་དགོས་ན་འདྲ་གི་དེ་སྔོན་ནས་ད་བར་ང་རང་ཚོའི་བོད་གཞུང་ཟེར་ཡ་འདི་ག་རེ་ཟེར་དགོས་འདྲ་གཡས་སྐྱོར་གཡོན་སྐྱོར་བྱས་ད་བར་དེ་བྱུང་ཡོད་རེད་བསམ་གི་འདུག་དེ་ཚོ་ཧ་གོ་དགོས་འདྲ་དོན་རྟོགས་དགོས་རེད་བསམ་གི་འདུག་རེད་མ་གཏོགས་རང་ཁ་རྒྱག་པ་འདྲ་ཅིག་གི་རང་ཚོར་སྣང་ཙམ་ཟིག་གི་གནས་སྐབས་ཀྱི་ཚོར་བ་ཙམ་ཟིག་ལ་བརྟེན་འདྲ་མི་འདྲ་བཤད་གི་བསྡད་པ་ཡིན་ན་དེ་དེ་ཙམ་ཅིག་ཡོང་མ་རེད་ལ། སྤྱི་ཚོགས་ཀྱི་འགྲོ་སྟངས་ཡང་མ་རེད་ལ། ནང་པའི་སློབ་མ་ཅིག་ཡིན་པའི་རྒྱུ་མཚན་གྱིས་ཡང་འགྲོ་གི་མ་རེད་བསམ་གི་འདུག་དེ་ངས་གསལ་བོ་བྱས་ནས་ཞུ་འདོད་བྱུང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ང་ཡི་རྗེས་འཇུག་ཇི་ལྟར་གཞན་གྱུར་ཀྱང་། སྐྱེ་བོ་ཕལ་བ་བརྒྱ་ཡི་དོ་ཟླ་མེད་གསུངས་ཡོད་ཨ། ཁོའི་རྗེས་འཇུག་ཟེར་བ། མགོ་རིལ་རིལ་ཞིག་ལུས་ཤོམ་ཤོམ་ཞིག་གཟན་གྲུ་བཞི་རྒྱབ་འཕངས་འོང་ནས་མི་ཞིག་ཡིན་ཚར་ནས་བཟུང་སྟེ། སྐྱེ་བོ་ཕལ་བ་བརྒྱ་ཐམ་པ་ཡང་དོ་ཟླ་མེད་ཅེས་གསལ་བོ་གསལ་རྐྱང་བྱུང་ཡོད་རེད་ལ། དེ་འདྲ་ཡོད་བཞིན་དུ་རེ་བ་ཅིག་མགོ་བའི་ཡན་གྱི་ལག་པ་བཀྱག་གིན་འདྲ་མི་འདྲ་བཤད་ཀྱི་བསྡད་པ་ཡིན་ན། དེ་སྐྱབས་འགྲོ་ལ་སོགས་པའི་ནང་ལ་ངས་དེ་ཚོ་སྐྱབས་འགྲོ་ཡོད་དང་མེད་ཙམ་མེད་ང་རང་དོགས་པ་ཡོང་གི་འདུག་རེད་བ། སྐྱབས་འགྲོ་ཟེར་ཡ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་སྙིང་ཐག་པ་ནས་འགྲོ་དགོས་མཁན་གྱི་ག་རེ་ཟེར་དགོས་རེད། དེ་སྐྱབས་འགྲོའི་སྡོམ་པ་ཅིག་ཡོད་རེད་བ། དེ་ཚོ་ལ་བསམ་བློ་མ་བཏང་ན་ང་རང་ཚོ་རང་སྣང་བ་གང་ཤར་གི་གང་ཅིག་ཡོང་ས་མ་རེད་བསམ། དེ་ཚོ་གནད་འགག་གཅིག་ཡིན་རེད་བ། དེ་ཡིན་དུས་ང་ཚོ་ད་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་འདི་གྲྭ་བ་དང་བཙུན་པ་ཡིན་དུས། དེ་ལ་མ་ང་རང་ཚོ་50་དང་50འི་འཆར་སྣང་ཟེར་དགོས་ན་50འི་འཆར་གཞི་ཟིག་འགྲོ་གི་ཡོད་རེད། 50འི་འཆར་གཞི་གི་ནང་གྲྭ་བ་བདག་སྐྱོང་བྱེད་ཀྱི་ག་རེ་ཟེར་དགོས། 50འི་འཆར་སྣང་གི་ནང་ལ་གྲྭ་བ་གྲྭ་བཙུན་བདག་སྐྱོང་བྱེད་ཡ་གི་ག་རེ་ཟེར་དགོས་འཆར་གཞི་ཡོད་དང་མེད་ཟེར་བ། ངས་དུས་སུ་བལྟས་འོང་ན་ད་དཔེར་ན་ང་ཚོའི་གྲྭ་མོ་ད་མ་འོངས་པའི་ལོ་50རྗེས་ལ་ཡོད་ཀྱི་མ་རེད། ད་ལོ་70་80སླེབས་ཚར། ཁ་སང་དེ་རིང་གི་མི་ཟེར་ཡ་དེ་ལོ་70་80སླེབས་ཡ་དེ་དཔེ་ཉུང་ཉུང་ཆགས། ག་རེ་མཐོང་ཟེར། མ་འོངས་པའི་ལོ་50རྗེས་ལ་རེད་བ། ང་ཚོའི་སྤྱི་ཚོགས་ལ་ག་རེ་ཟེར་གྲྭ་བ་བཙུན་མ་ཟེར་དེ་ག་འདྲ་འདུག་ཟེར་ད། མིག་མེད་རྒྱུ་རྐང་བ་མེད་རྒྱུ་རེད་བ། ད་དབང་པོ་མེད་དེ་ལྐུགས་པ་ཡིན་རྒྱུ་དེ་འདྲ་མང་པོ་ཅིག་ག་གཟན་ཤ་འདམ་ཟེར་གོ་ནོ་ནི་ཡོད་ས་རེད་མ་གཏོགས་དེ་བས་གྲྭ་བཙུན་ཡོད་ས་མེད། མེད་རྒྱུ་རྒྱུ་མཚན་ག་རེ་ཟེར་ན་ཁ་སང་ཁེ་ཉིན་གི་དེ་རིང་གི་གཞིས་ཆགས་ཀྱི་ང་རང་ཚོའི་འགྲོ་སྟངས་ཀྱི་སྒང་ལ་ལྟ་འོང་། གཞིས་ཆགས་ཀྱི་ཁོར་ཡུག་ཅིག་ཡོད་ར། གཞིས་ཆགས་ཀྱི་ཁོར་ཡུག་ནང་ན་གྲྭ་བ་དང་བཙུན་མ་ཟེར་ཡ་དེ་དཔེ་ཅིག་སྡུག་ཅག་འདྲ་བོ་ཅིག་དེ་ལ་ག་རེ་ཟེར་དགོས་འདྲ་ཡ་སྐུལ་སློང་བྱེད་ཡ་ཕར་ཞོག་རེད་བ། ད་རུང་འཇིགས་སྐུལ་བྱེད་དགོས། སྤུ་གུ་ཞིག་ལ་ཁྱོད་ཡིག་ཚད་ཡག་པོ་བཏང་དགོས་མ། ཡིག་ཚད་ཡག་པོ་མ་འཕྲོད་ན་ཁྱོད་དགོན་པ་ནང་བཏང་མཁན་ན་ཟེར་འཇིགས་སྐུལ་དང་པོ་ནས་ཕར་བཏང་ཞོག་དེ་འདྲ་བྱས་པ་ཡིན་ན་མ་འོངས་པའི་ལོ་50ཞིག་ལ་ང་ཚོའི་སྤྱི་ཚོགས་ལ་གྲྭ་བ་མེད་པ་གཏན་འཁེལ་འདུག་གྲྭ་བ་མེད་པ་ཡིན་ན་ང་ཚོའི་ཆོས་འཛིན་སྐྱོང་བྱེད་འཛིན་སྐྱོང་ད་ཕར་བཞག་ད་ན་ང་ཚོ་ག་རེ་ཟེར་དགོས་འདྲ་བོད་གཞུང་འདི་བདག་པོ་རྒྱག་མཁན་ཡང་མེད་པ་ཕལ་ཆེར་གཏན་འཁེལ་བ་རེད། དེ་ཡིན་པའི་རྒྱུ་མཚན་ཡང་གོང་ས་མཆོག་གིས་ད་ཅིག་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་པ་ད་ལྟ་ཆ་ངས་རང་གསར་འགྱུར་སྐྱོར་ནང་བཞིན་སྐྱོར་གི་མིན་ཟེར། ད་ལྟ་ཡང་གཅིག་ཡིན་འགྲོ་བ། ད་ལྟ་དུས་ཚོད་མང་པོ་མེད་དེ། སྐར་མ་གཅིག་སྐར་མ་གཅིག་ལྷག་དེ། དེ་ནས་གཞན་པ་གཅིག་ལ་ད་ང་ཚོ་དེ་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་གཙོ་བོ་ཡིན་ས་ཟིག་གི་གོང་ས་མཆོག་གི་ནས་གསུང་ཆོས་སྐོར་གོ་སྒྲིག་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་དེའི་སྒང་ལ་བསམ་བློ་བཏང་བ་ཡིན་ན་ཡང་། ང་ཚོས་གསུང་ཆོས་གོ་སྒྲིག་བྱེད་པའི་སྐབས་ལ་ཡང་ན་གོང་ས་མཆོག་གི་བཀའ་དགོངས་དང་མཐུན་པ་ཅིག་མི་མང་གི་རེ་འདོད་དང་མཐུན་པ་ཅིག་ཡིན་གཅིག་མིན་གཉིས་གྲ་སྒྲིག་བྱེད་དགོས་འདུག་ཟེར་དེ་ངས་གསལ་བོ་བྱས། རེད་མ་གཏོགས་མཚམས་མཚམས་མ་རེད་བ། ང་ཚོ་ཅིག་གི་གོང་ས་མཆོག་གི་ག་རེ་ཟེར་དགོས་ནས་དེ་གསུང་ཆོས་ཚོ་གྲ་སྒྲིག་བྱེད་པའི་གནས་སྐབས་ན་གོང་ས་མཆོག་གི་ཡང་བཀའ་དགོངས་དང་མི་མཐུན་པ། མི་མང་གི་རེ་འདོད་མེད་པའི་གསུང་ཆོས་མང་པོ་ཞིག་གྲ་སྒྲིག་བྱས་ཡོང་བ་ཡིན་ན། སྤྱི་ཚོགས་སྒང་ལ་ཡང་ན་གོང་ས་མཆོག་གི་མཛད་པ་འཕྲིན་ལས་ལའང་བར་ཆད་བྱེད་ཀྱི་འདུག་ལ། མང་ཚོགས་ཀྱི་རེ་འདོད་ཡང་མ་བསྟུན་པའི་སྒོ་ནས་སྤྱི་ཚོགས་ལ་དཔེ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་དེ་ཡིན་དུས་མ་འོངས་པ་ན་དཔལ་ལྡན་ཆོས་རིག་ལས་ཁུངས་ལ་དེ་གལ་ཏེ་དེ་ལྟ་བུའི་འགན་དབང་ཡོད་པ་ཡིན་ན་དེ་ཚོ་ཡང་གཟབ་གཟབ་གནང་རོགས་གྱིས། དེ་མ་ཡིན་པའི་དཔེར་ན་དཔལ་ལྡན་སྐུ་སྒེར་ཡིག་ཚང་གི་ལས་བྱེད་ཡིན་ན་འདྲ་དོ། ཨོ་ཡ། བདེ་སྲུང་ལས་ཁུངས་ཡིན་ན་འདྲ་དོ། དེ་མ་ཡིན་པའི་ཐ་ན་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཡང་ཆེད་པོ་གསུང་ཆོས་གོ་སྒྲིག་བྱས་ན་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་ནི་གོང་ས་མཆོག་གི་བཀའ་དགོངས་དང་མཐུན་ནི་ཟེར། མི་མང་ཚོགས་ཀྱི་རེ་འདོད་དང་མཐུན་པའི་སྒོ་ནས་ཡང་དག་པ་ཟིག་གྲ་སྒྲིག་བྱེད་རྒྱུ་དེ་དཔེ་གལ་ཆེན་པོ་འདུག་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་དེའི་ཐོག་ལ་ལན་མ་ཞུས་གོང་ལ། དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ད་གིན་ལན་ཞུ་རྩིས་བསྡད་བསྡད་པ་ཁ་ཤས་ཤིག་གིས་ལན་གསལ་པོ་ཚུར་ཡོང་གི་འདུག་དེ་ཅིག་ཞུ་ཐུབ་ན་དྲན་སོང་། དང་པོ་དེ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་ཨོ་ཌི་ཤ་གཞིས་གྲོང་ལྔ་པའི་གི་ཨོ་རྒྱན་ཐེག་མཆོག་གླིང་དགོན་པ་ཞིག་གསོའི་ཆེད་ཀྱི་བཀའ་འདྲི་གནང་སོང་། དེའི་ཐོག་ལ་ང་ཚོས་ཞིག་གསོའི་གི་རོགས་དངུལ་བཀའ་འཁྲོལ་བཏང་བྱས་ནས་ཕར་ཕྱག་སོན་དེ་འདྲ་བྱུང་ཚར་ཤག་བྱུང་འཛིན་འབྱོར་ཤག་ཞུ་ཡ་ཡིན། གཉིས་པ་དེ་ཝཱ་ར་ཎ་སི་གི་པདྨ་བསམ་ཡས་ཆོས་གླིང་དགོན་པའི་ཆེད་དུ་སྔོན་མ་སློབ་གཉེར་བའི་གི་ཡོ་བྱད་དང་དགེ་རྒན་གསོལ་ཕོགས་ཐོག་ལ་ཞུས་དོན་བཞིན་ད་ལྟ་དཔེ་ཁྲིད་དགེ་རྒན་གཉིས་ལ་གསོལ་ཕོགས་བཀའ་འཁྲོལ་གནང་ཟིན་པ་དང་། ཨ་ནི་དེ་ད་བར་ལམ་ནས་འགོ་བཙུགས་ཚར་ཟིན་རེད་ཤག་ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་བོད་ཡིག་སློབ་དེབ་ལ་སོགས་པ་དེ་གྱད་ཀྱི་ཐོག་ནས་མཐུན་འགྱུར་རོགས་པ་གནང་ཤག་ཞུ་ཡ་ཡིན། ད་ལྟ་ཀ་སྦུག་ཐར་པ་ཆོས་གླིང་གི་རྩིས་གཞི་འདི་ད་རྩིས་ལོ་འདི་མ་ཡིན་པ་ད་ལོ་འགྲོ་བཞིན་པའི་རྩིས་ལོ་འདིའི་ཐོག་ནས་ཉམས་གསོ་གི་རོགས་སྐྱོར་གནང་པའི་ཁོངས་ལ་འདུག་ཞུ་ཡ་ཡིན། དེ་གཅིག་བྱས། དེ་ནས་གལ་ཆེ་ཡ་གཅིག་བཀུར་འོས་སྤྱི་འཐུས་གཅིག་གིས་ད་གིན་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་ང་ཚོ་གི་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་ལ་ཧིན་སྒོར་3000་3000་འདུག་ཅེས་ཕོགས་དོད་ཕུལ་ཡ་དེ་བལ་ཡུལ་ལ་ཁ་ཤས་ཅིག་ཡོད་པ་དེ་གྱད་དེ་ལ་བལ་ཡུལ་སྒོར་མོ་3000་མ་གཏོགས་རག་གི་ཡོད་ས་མ་རེད་ཟེར་ནས་བཀའ་གནང་སོང་། ད་དེ་གསལ་པོ་ཅིག་ཞུ་ཡ་ལ། དེ་ཧིན་སྒོར་རྒྱ་གར་གྱི་ཧིན་སྒོར་3000་ཐམ་པའི་བབ་ག་རེ་ཡོད་པ་དེ་ཕ་གིར་རག་དགོས་ཀྱི་ཡོད་རེད། ང་ཚོའི་གཏན་འབེབས་དེ་རྒྱ་གར་གྱི་སྒོར་མོ་3000་ཐམ་པ་རང་རེད། གལ་སྲིད་དེ་མེད་ན་ད་ལྟ་བརྒྱུད་ལམ་དེ་ཚོའི་ཐོག་ནས་ང་ཚོ་ཞིབ་འཇུག་ཞུས་བྱས་དེ་རག་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ཐུགས་རྗེ་ཆེ། ད་དེ་གས་དེ་ལ་ཐུགས་རྗེ་ཆེ། དེ་ནས་སྲོག་བླུའི་ཐོག་དེ་ད་གིན་ཡང་གས་ཅིག་བཀའ་གནང་སོང་། ད་དེ་སྲོག་བླུ་གནང་ལུགས་གནང་སྟངས། ཉ་སྲོག་བླུ་གནང་ལུགས་གནང་སྟངས་དེ་གས་དེའི་ཐོག་ལ་ད་ལྟ་ཞིབ་ཕྲ་ཞུ་ཡ་མེད་དེ། མང་ཆེ་བ་ཅིག་གིས་ད་ཉ་སྲོག་བླུ་བཏང་དགོས་དུས་ཙམ་པ་ཕ་གིར་ད་མཚོ་ཡིན་ནའི་འདྲ། གཙང་ཆུ་ཡིན་ནའི་འདྲ། ད་དེ་འདྲའི་ཡོད་ས་ཅིག་ལ་ཕར་ཕེབས་བྱས་ནས་ནི་ནམ་རྒྱུན་ད་རྒྱ་གར་གྱི་གནས་སྟངས་དང་འཚམས་པའི་ཅིག་ཐོག་ནས་གནང་གི་ཡོད་རེད། དེ་གས་དེ་ད་གིན་གསུངས་པ་ནང་བཞིན་གྱི་ད་ཅིག་ག་པར་ཡིན་ས་ལ་བྱས་པ་ཡིན་ན་ཕན་ཡག་ཚབ་ལ་གནོད་ཀྱི་ཡོད་པ་དེ་གས་དེ་གས་ཅིག་ག་རེ་ཟེར་དགོས་རེད། བརྡ་རེ་ཡག་པོ་འཕྲོད་བྱས་ནས་སློབ་གསོ་གོ་སྐོན་རིམ་པ་བྱུང་ཡོད་རེད། ད་དེ་གས་དེ་ག་ཚོད་ཐུབ་ཐུབ་ཀྱི་སྐྱོན་དེ་གས་མེད་པའི་ཐོག་ནས་སྲོག་བླུ་ཡང་དག་ཅིག་བྱུང་ཡོད་པ་གི་དེ་ཡིད་ཆེས་རེ་བ་ཡོད། ད་རྗེས་མ་ནས་དེ་ཚོའི་ཐོག་ལ་ད་ཡིད་གཟབ་གནང་དགོས་ཡ་དེ་གས་དེ་ང་ཚོས་དེ་དམ་དོན་དང་ལམ་སྟོན་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་དཔེ་ཁྲིད་དགེ་རྒན་ད་ལྟ་68་འཁོད་བསྡད་པ་དེ་སྔོན་མ་ནས་གསལ་བཤད་རིམ་པ་ཞུས་པ་ནང་བཞིན་བྱས་ཏེ་ད་ལྟ་བསྐྱར་དུ་ཡང་ངས་བལྟས་པ་ཡིན། དེ་གས་དེ་མང་ཆེ་བ་ད་དགོན་པ་ཆུང་ཁག་དང་ཨ་ནི་འབྲིང་དེ་འདྲའི་གི་ཚུར་ཡ་ད་དེ་འདྲ་ཅིག་དགོས་ཀྱི་འདུག་ཟེར་ནས་ཞུས་བཞག་པ་དེ་འདྲའི་རྐྱང་རྐྱང་མ་གཏོགས་གདན་ས་ཆེ་ཁག་གི་དཔེ་ཁྲིད་དགེ་རྒན་དེ་གས་ད་ལྟ་དེའི་ནང་ལ་ཚུད་ཐུབ་ཡོད་མ་རེད། ཟེར་དུས་ད་ད་གིན་ངས་གོང་དུ་ཅིག་གི་གསལ་བཤད་ཞུས་པ་ནང་བཞིན་བྱས། ད་རྗེས་མ་ང་རང་ཚོས་ད་གང་ས་ཅི་ཐད་ནས་དཀའ་ལས་ཁག་པོ་ཆགས་ཡོང་གི་ཡོད་དུས། འདི་དཔེ་ཁྲིད་དགེ་རྒན་དང་ཨ་ནི་སློབ་གཉེར་གནང་མཁན་དེ་གས་ཚང་མ་ལོ་ལ་ད་ཅིག་ང་ཚོ་དབྱེ་བ་ཕྱེ་མ་དགོས་པའི་ཐོག་ནས་སློབ་ཡོན་མཐུན་རྐྱེན་སྦྱར་ཐབས་དང་དགེ་རྒན་གྱི་གསོལ་ཕོགས་རྒྱག་ཐབས། ཨ་ནི་ད་ག་ནང་བཞིན་འཕྲོད་བསྟེན་དང་ཨ་ནི་ཅིག་གི་འཚོ་བ་དང་དེ་ཚོ་ཚང་མའི་ཐོག་ལ་མཐུན་འགྱུར་བྱེད་ཐབས་ཀྱི་ད་ང་ཚོ་ཅིག་བསམ་བློ་ཆེན་པོ་ཅིག་གི་ཐོག་ནས་རིམ་པས་རིམ་པས་ཅིག་གི་མཐུན་འགྱུར་འགྱུར་བ་དེ་འདྲ་ཡོང་ཡག་གི་རེ་བ་ཞུ་བཞིན་ཡོད། ཞུ་ཡ་ཡིན། དེ་ནས་སྒྱུ་རྩལ་མ་དངུལ་འདི་ད་སུ་དང་སུ་ལ་སྤྲད་སོང་ཤག་འདི་ངས་ཞུ། སྒྱུ་རྩལ་མ་དངུལ་འདི་དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་རོགས་ཚོགས་ཀྱི་སྒྱུ་རྩལ་མ་དངུལ་དེ་ཁོ་རང་གི་ལམ་སྟོན་དང་ཆ་རྐྱེན་འདི་གའི་ཞིབ་ཚགས་ཅིག་བྱས་བྱས་ནས་ཡོད་རེད། དེའི་ཐོག་ཆེས་མཐོའི་ནི་ཨ་རི་གི་ད་ཁྲིམས་སྒྲིག་ལམ་སྲོལ་ནང་བཞིན་གྱི་ཆེས་མཐོའི་ཚོགས་ཆུང་དེ་འདྲས་ཅིག་བྱས་བྱས་ཡོད་རེད་བ། དེ་ཚོའི་ཐོག་ནས་སྔོན་མ་རྩིས་ལོའི་ནང་ལོགས་ལ་ད་ཁོ་རང་ཚོའི་བདམས་ཐོན་བྱུང་བཞག་པ་དེ་བྱས། ཨ་ནི་ལོ་རོགས་དངུལ་སྤྲད་བཞག་པ་དེ་སྒོར་འབུམ་31་བྱས་བྱས་རེད། ཨ་ནི་ད་ཚོགས་ཆུང་དེ་གས་ཕལ་ཆེར་ཞུ་མ་དགོས་བྱས་བྱས་ནས་རོགས་དངུལ་གནང་ས་དེ་གས་དེ། ད་འདི་འདི་རེད། མང་པོ་ཅིག་ཡོད་དུས་ཙམ་པ་ངོ་སྤྲོད་ཀྱི་ད་འདི་སྙན་ཞུ་དང་ཨ་ནི་ག་རེ་ཟེར་བ་རེད། ད་ངོ་སྤྲོད་ཀྱི་ཐོག་ནས་ད་ཅིག་བཅར་འདྲི་དྲི་བ་དྲིས་ལན་བྱེད་ཡ་ད་དེ་འདྲའི་མང་པོ་ཅིག་གི་ཐོག་ནས་གདམ་སྒྲུག་བྱུང་ཡོད་རེད། མང་པོ་ཅིག་གི་ཐོག་ནས་ད་13་ལ་འདུག་བྱས་ཅིག་ཕུལ་བཞག 13་འདི་གས་ཀྱི་ད་ཚོགས་པ་དང་དེ་ཚོའི་མིང་འདི་ན་བོད་ཀྱི་སྒྲ་སྒྱུར་གཏམ་བརྗོད་ཁང་ཟེར་ཡ་འདི་བྱས། འདི་གི་ད་འདི་ལས་གཞི་འདི་དཔེར་ན་བྱིས་པའི་གི་གློག་བརྙན་དང་དེ་ཚོའི་གྲས་དེ་རེད་ཤག་བོད་པའི་སྐད་ཡིག་ཐོག་ལ་སྒྲ་སྒྱུར་བྱེད་ཡ་དེ་ནི་ཀ་ལིམ་པོང་ལྷ་མོའི་ཚོགས་པའི་ནང་ལ་ལྷ་གཞུང་གཅིག་གཟུགས་མཐོང་བརྙན་པར་ཐོག་ལ་འོད་སྡེར་བཟོ་ཡ་ཆེད་དུ་བྱས། ཨ་ནི་རྣམ་རྒྱལ་སྟག་ལྷ་མཆོག་ལ་ད་ལྟ་བོད་ཀྱི་རྒྱན་ཆ་དང་ཆོས་གོས་གྱོན་ཆས་སྐོར་གྱི་ཉམས་ཞིབ་ཀྱི་དཔེ་དེབ་སྤུས་ལེགས་ཅིག་པར་སྐྲུན་བྱེད་ཆེད། ཨ་ནི་བསོད་ནམས་དབང་འདུས་ཞུ་མཁན་ཅིག་ལ་བོད་ཀྱི་ལྷ་མོའི་སྒྱུ་རྩལ་དང་བཙན་བྱོལ་བོད་མིའི་ལྷ་མོའི་ཚོགས་པའི་དངོས་ཡོད་དཀའ་ངལ་ཐོག་ཉམས་ཞིབ་ཀྱི་དཔེ་དེབ་བསྐྲུན་ཡ་བྱས། བསྟན་འཛིན་རིག་གྲོལ་ཞུ་མཁན་ཅིག་ལ་ཕྱི་ལོ་1959་ལོ་བཙན་བྱོལ་དུ་ཕེབས་པའི་བོད་རིགས་རྣམས་ལ་ད་ཁོ་རང་གིས་ག་རེ་ཟེར་དགོས་རེད། དམིགས་བསལ་གྱི་བཅར་འདྲི་གནང་ཡག་གི་ལས་འཆར་ཅིག་རེད་ཤག་དེ་ནས་གོང་དཀར་ཆོས་སྡེ་ལ་རྔ་འཆམ་སྲ་བརྟན་གྱི་ད་ལས་འཆར་དེ་འདྲ་ཅིག་གི་ཐོག་རེད་ཤག་བསྟན་པ་སྲི་ཐར་ཞུ་མཁན་ཅིག་ལ་བོད་ཀྱི་སྒྱུ་རྩལ་ཡིག་མཛོད་ཀྱི་ཐོག་བཟོ་ཡ་ཐོག་ལ་རེད་ཤག་ཨ་ནི་བོད་འཛམ་གླིང་ཞུ་མཁན་ཅིག་ལ་བོད་ཀྱི་འཁྲབ་ཆས་དང་འཁྲབ་སྟོན། ཨ་ནི་གློག་ཆས་ཉོ་ཆ་དེ་ཚོ་རེད་ཤག་ཨ་ནི་བོད་ཀྱི་དཔེ་མཛོད་ཁང་ལ་དེ་ཚོ་བོད་ཀྱི་བོད་ཡིག་དཔེ་དེབ་དང་ཉིན་དེབ་ཉམས་ཞིབ་ཆེད་རྩོམ་ལ་སོགས་པའི་མཁོ་སྒྲུབ་བྱེད་ཡག་གི་ཅིག་རེད་ཤག་ཚེ་རིང་སྟོབས་རྒྱས་དང་ཚེ་རིང་ཆོས་འཕེལ་ཞུ་མཁན་ཅིག་ལ་གནའ་བོའི་བོད་ཀྱི་རིག་གཞུང་དང་དངོས་རིགས་འདྲ་པར་མཁོ་སྒྲུབ་ཆེད་དུ་རེད་ཤག་སྦེལ་ཀོབ་ལྷ་མོའི་ཚོགས་པ་ལ་འཁྲབ་ཆས་དང་གློག་ཆས་ཉོ་ཆ་རེད་ཤག་སྤོན་ཊ་ཆོལ་གསུམ་ལྷ་མོའི་ཚོགས་པ་ལ་འཁྲབ་ཆས་དང་གསར་བཟོའི་ལས་འཆར། འཁྲབ་ཆས་གསར་བཟོའི་ལས་འཆར་རེད་ཤག་ཨོ་རི་ས་ལྷ་མོའི་ ཚོགས་པ་ལ་འཁྲབ་ཆས་ཉོ་ཆ་དང་ཚོགས་མི་གསར་བསྡུའི་ཆེད་དུ་ད་དངུལ་འབོར་ཅིག་འདྲ་པོ་འདྲ་པོ་བྱས་འབུམ་2་ཙམ་གཅིག་གི་ཕྱེད་ཀ་ཙམ་དེ་འདྲས་བྱས་བྱས་ཁྱོན་འབུམ་31་བྱས་བྱས་འདུག་སེ་རེད་ཤག་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་པའི་ལྟ་གྲུབ་ང་ཚོ་ངོ་སྤྲོད་བྱེད་ཡ་དེ་སྔོན་མ་ནས་ད་ཅིག་མ་དངུལ་བཙུགས་བྱས་ནས་ས་གནས་39་ལ་བཙུགས་བྱས་ནས་ད་རེས་རྩིས་ལོའི་གི་ལས་བསྡོམས་ནང་ལོགས་ལ་33་གི་མ་གཏོགས་མེད་པ་དེ་གི་དྲུག་དེ་ག་རེ་བྱས་པ་རེད་གསུངས་ཤག་ད་ད་ལྟ་དྲུག་དེ་དེའི་ནང་ལ་སླེབས་མ་ཐུབ་མཁན་དེ་གས་དེ་འབུམ་ལ་བསྟན་འཛིན་སྒང་། སྦིར་ཅོན་ཏར་ནང་ཆེན། སྦིར་བོད་ཚོགས། ཨ་ནི་སྤོ་འགྲོ་བཀྲ་ཤིས་གླིང་། སོ་ན་ད། ཨ་ནི་བལ་ཡུལ་སྤོག་ར་བློ་སྒྲིག་གཞིས་ཆགས་ཟེར་གྱི་ཁོ་རང་ཚོ་དྲུག་དེ་རེད་ཤག་ཡིན་ན་ཡང་འདི་ཁོ་ཚོས་མཐའ་གཅིག་ཏུ་ང་ཚོ་ལས་འགུལ་སྤེལ་ཡོད་མ་རེད་ཟེར་ནས་དེ་འདྲའི་ཁ་ཚོན་བཅད་ཐུབ་ཀྱི་མ་རེད། ལས་འགུལ་སྤེལ་བ་ལ་ཡང་ཡང་སྙན་ཐོ་མ་ཕུལ་བ་དེ་འདྲས་དང་ཡང་ཅིག་སྙན་ཐོ་དེ་གས་དེ་ཡས་ཅིག་ང་ཚོ་དུས་ཚོད་ཀྱི་སྒྲོམ་ཅིག་ནང་ལ་འཇོག་དགོས་ཀྱི་ཡོད་རེད། ད་ལྟ་ལས་བསྡོམས་རྒྱས་པ་དེ་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་ཕུལ་ཡག་གི་དུས་བཅད་ཅིག་ཡོད་རེད། ད་དེའི་གོང་ལ་འབྱོར་བ་དེ་འདྲས་ཡོད་ན་ཨ་ནི་ཚུད་དགོས་ཀྱི་ཡོད་རེད། ད་དེའི་རྗེས་ལ་འབྱོར་བ་དེ་འདྲས་ཡིན་ན་མ་ཚུད་པ་ཡང་སྲིད་ཀྱི་ཡོད་དུས་ཁོ་རང་ཚོ་དྲུག་རེད་ཤག་དེ་ལས་འགུལ་སྤེལ་མེད་པ་གི་ད་དེ་འདྲས་ལམ་སང་ངོས་འཛིན་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ད་གཞན་པ་དེ་གས་དེ་ཞུ་མ་དགོས་བྱས་བྱས་ནས་ད་བཀུར་འོས་སྤྱི་འཐུས་ད་བཀའ་སློབ་གནང་མཁན་མཐའ་མ་དེ་གི་མང་ཆེ་བ་ད་ཅིག་སྤྱི་བཏང་དགོངས་ཚུལ་ད་དེ་འདི་རྐྱང་རྐྱང་རེད་ཤག་ཚང་མ་ལོ་ད་དེ་དེ་དེ་བཞིན་ནོ་ཟེར་ནས་ད་དེ་རམ་འདེགས་ཞུ་ཡ་ཡིན། བསྔགས་བརྗོད་གནང་བ་དེ་ཚོ་ཐུགས་རྗེ་ཆེ། ལྷག་པར་དུ་ད་དྲི་བའི་བཟོ་ལྟ་ད་གཅིག་དྲི་བའི་བཟོ་ལྟ་ར་ཅིག་འདོན་གནང་སོང་། ད་དེ་ད་ལྟ་ང་ཚོ་གྲྭ་བཙུན་སྔགས་གསུམ་ཟེར་ནས་ཆོས་རིག་ལས་ཁུངས་ཀྱི་ད་ཅིག་གི་ཐ་སྙད་ར་ཅིག་འདུག་ཆགས་བསྡད་ཡོད་རེད། གྲངས་ཀ་དེ་ཚོའི་ནང་ལོགས་ལ་གྲྭ་བཙུན་སྔགས་གསུམ་ལབ་ཡ་དེ་ཚོ་ཡོད་རེད། དེ་ད་སྔགས་པའི་སྡེ་ཚན་རང་ལ་ད་དམིགས་བསལ་རང་བྱས་བྱས་ནས་ལྟ་རྟོག་གི་ལས་འཆར་ར་བ་དེ་འདྲ་སྤེལ་བཞག་པ་ད་ལྟ་ག་ཡིན་གཟིགས་ཡ་མི་འདུག་དེ་ཚོ་ཅིག་བྱུང་ན་ཡག་པོ་མ་རེད་པས་གསུང་ཡ་དེ་རེད། ད་དེ་ཚོའི་ཐོག་ལ་ཏན་ཏན་རང་ང་ཚོས་དེ་དོ་སྣང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་ང་ཚོ་གྲྭ་བཙུན་གྱི་ཅིག་གྲྭ་རྒྱུན་ཡོང་སྟངས་དེ་གས་དེ་ད་དཀོན་པོ་དང་ཞན་པོ་ཆགས་འགྲོ་གི་ཡོད་དུས་ད་ཚུར་ཕྱོགས་དེ་ཁྱིམ་པའི་གི་ཐོག་ནས་ཨ་ནི་ཅིག་གི་སྔགས་པའི་རྟགས་ཆ་ལུགས་འཆང་བའི་ཐོག་ནས་ནང་དོན་རིག་པ་དང་ནང་ཆོས་དང་ལོ་དེ་གའི་ཐོག་ལ་ཤུགས་རྒྱག་ཡ་དེ་ཁོ་རང་བཞིན་གྱི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་དེའི་ཐོག་ལ་དམིགས་བསལ་དོ་སྣང་ཏན་ཏན་ཞུས་ཆོག་ད་ད་ལྟ་བར་དུ་ཅིག་ངོ་སོ་ཐོན་པའི་དམིགས་བསལ་གྱི་ལས་འཆར་དེ་འདྲ་ཕལ་ཆེར་སྤེལ་ཐུབ་ཡོད་མ་རེད་ཟེར་ནས་ཞུ་ཡ་དེ་འདྲས་ཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དེ་འདྲས་ཅིག་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་ལྟ་ཀརྨ་པ་རིན་པོ་ཆེ་དང་ཨ་ནི་ཡང་ཟློས་གར་དང་འབྲེལ་བའི་ཐོག་ནས་དྲི་བ་གཉིས་གསལ་བཤད་ཞུ་ཆོག་པ་བྱས་ཞུ་ཡ་ཡིན། ཀརྨ་པ་རིན་པོ་ཆེའི་ཐོག་ནས་གཞི་རྩའི་ད་གྲོས་ཚོགས་ར་བ་ནང་རེད། མི་མང་ནང་བཤད་དགོས་ཡ་མི་དགོས་ཡ་གཉིས་ཀ་ཡོད་རེད་བསམ་འདུག་གཙོ་ཆེ་ཤོས་དེ་འཛིན་སྐྱོང་ཐོག་ནས་ད་ལྟ་བར་དུ་བླ་བྲང་ཆེད་དུ་རིན་པོ་ཆེ་ཁོང་རང་ཆེད་དུ་ག་ཚོད་འབད་བརྩོན་གནང་གི་ཡོད་མེད་དེ་ཆ་ཚང་མཁྱེན་གྱི་ཡོད། ཀརྨ་པ་བླ་བྲང་ཐོག་ནས་ཡིན་པ་ནས་བཀའ་འདྲི་གནང་བ་ཡིན་ན་ཡང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་འདི་ཐོག་ནས་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་མཐུན་འགྱུར་སྦྱར་གྱི་འདུག་ལ་འབད་བརྩོན་གནང་གི་འདུག་ཞེས་བྱས་གསུང་གི་ཡོད་པ་གདེང་ཚོད་ཡོད་པའི་ཐོག་ནས་ཞུ་ཐུབ་ཀྱི་ཡོད་ཞེས་ཞུ་ཡ་ཡིན། འདི་ནས་ད་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་རྒྱ་གར་ལ་ཚུར་ཕེབས་ཡ་ལ་དམ་དྲག་དང་དེ་འདྲས་རྩ་བ་ནས་ཡོད་མ་རེད་ཅེས་ཞུ་ཡ་ཡིན། ཚུར་ཕེབས་ཡ་དེ་ཡིན་པ་ཡིན་ནའི་ཨ་ནི་བཀའ་ཟུར་རིན་པོ་ཆེས་གསུངས་པ་ནང་བཞིན་རེད། སྤྱི་ཟླ་11་གི་བླ་ཆེན་གྱི་ཚོགས་འདུ་སྐབས་ལ་ཕེབས་ཡ་གི་ད་ང་ཚོ་དེ་ཆོས་རིག་ལས་ཁུངས་ནས་མགྲོན་ཤོག་ཕུལ་བ་ལྟར་ཕེབས་ཡ་གི་དགོངས་པ་བཞེས་ཀྱི་ཡོད་ཞེས་བྱས་གསུངས་པ་ལྟར་ད་ག་རང་ངོས་འཛིན་པའི་ཐོག་ནས་བསྡད་བསྡད་ཡོད། འདི་ནས་གཞི་རྩའི་ད་སྔོན་མ་ལོ་རྒྱུས་ལོ་རྒྱུས་རེད། ད་དེ་གསང་བ་ལས་ཁུངས་གཅིག་གསུངས་ཤག་གཉིས་གསུངས་ཤག་ཟེར་གི་འདི་གས་དེ་གསུང་མ་དགོས་གཙོ་དོན་བྱས་ན་དྲག་གི་རེད་བསམ་གི་འདུག་གང་ཚང་མས་མཁྱེན་གྱི་ཡོད་རེད། ད་2011་ད་ང་ཚོ་ད་ང་བཀའ་ཤག་སྐབས་14་པའི་ད་ལྟ་15་པའི་འགན་ཡོད་དུས་སྐབས་ལ་འདི་ནས་བྱས་བྱས་ཨ་ནི་རིན་པོ་ཆེའི་གནས་སྟངས་དེ་ཧ་ལས་པའི་ཡར་རྒྱས་འགྲོ་ཡོད་རེད་ལ། དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་ཁག་ག་བ་རྒྱ་གར་ས་ཆ་ག་བ་ཕེབས་པ་ཡིན་ན་ཡང་དམ་དྲག་རྩ་བ་ཉིད་ནས་ཡོད་མ་རེད། སྔོན་མ་ཡིན་ན་གོ་ཐོས་ལ་ཨ་རུ་ན་ཅལ་དང་འབྲས་ལྗོངས་ལ་ ཨ་ནི་ཕེབས་ཡག་སྒང་ལ་ནི་ཅིག་དམ་དྲག་ཡོད་རེད་བྱས་བྱས་གོ་ཡ་ཡོད་རེད་དེ། ཨ་ནི་ཨ་རུ་ན་ཅལ་ལ་དངོས་སུ་ཕེབས་པ་རེད། ཨ་ནི་ད་འབྲས་ལྗོངས་ཕེབས་ཡ་ལ་ཡིན་པ་ཡིན་ནའི་ཡང་མངའ་སྡེ་གཞུང་གི་མགྲོན་ཤོག་ཡོད་པའི་ཐོག་ནས་ཕེབས་ཡག་གི་ཕེབས་ཆོག་ཡག་གི་བཀའ་འཁྲོལ་ཚང་མ་ཡོད་རེད། ད་རུམ་བཏེག་དགོན་པ་འདིའི་ཐོག་ལ་ཁྲིམས་ཁང་ལ་ཁ་མཆུ་ཐུག་ཁ་མཆུ་ཡོད་པའི་གནས་ལ་བརྟེན་ནས་ད་ལྟ་ཅིག་ད་འགྲོ་སྟངས་རང་རེད། ཕེབས་མ་ཐུབ་ཡ་རེད་མ་གཏོགས་རྒྱ་གར་ག་པར་ཕེབས་པ་ཡིན་ནའི་རེད། ད་ནང་བཞིན་ཕྱི་རྒྱལ་ག་པར་ཕེབས་པ་ཡིན་ནའི་ཡང་ཨ་ནི་གཞི་རྩའི་རྒྱ་གར་གཞུང་ལ་ག་པར་ག་པར་ཕེབས་ཀྱི་ཡོད་མེད་དེ་ཞུ་དགོས་ཀྱི་ཡོད་རེད། ཞུ་ཡ་དེ་གནས་ཚུལ་ཕུལ་བ་རེད། འདི་ལ་བབ་པའི་ཡང་མཚམས་མཚམས་སྲུང་སྐྱོབ་ཐོག་ནས་གོ་སྒྲིག་གནང་དགོས་ཀྱི་ཡོད་དུས་སྐབས་ལ། ད་དེ་རིན་པོ་ཆེ་གཅིག་པོ་མ་རེད། ད་འགྲོ་སྟངས་ཐོག་ནས་རེད། གོང་ས་མཆོག་ཆིབས་བསྒྱུར་ག་པར་གནང་བ་ཡིན་པ་ཡིན་ནའི་མཛད་རིམ་རྒྱ་གར་གཞུང་ལ་ཕུལ་དགོས་རེད། སྲིད་སྐྱོང་ག་པར་འགྲོ་བ་ཡིན་པ་ཡིན་ནའི་ཡང་རྒྱ་གར་གཞུང་ལ་ཕུལ་དགོས་རེད། གནས་ཚུལ་ཕུལ་བ་རེད་མ་གཏོགས་ཅིག་པས་འདི་ཡང་ག་ཟེར་དགོས་རེད། བཀའ་འཁྲོལ་ཞུ་ཡ་དེ་འདྲའི་གི་གནས་སྟངས་ད་ལྟའི་ཆ་ལ་ཡོད་མ་རེད་ཅེས་བྱས་ཞུ་ཡ་འདི་ཡིན། འདི་རྒྱ་གར་གཞུང་ནས་གསལ་པོ་ཞེ་དྲག་ཞུས་བསྡད་ཡོད་རེད། དེ་ནས་ད་ད་ལྟ་བཞུགས་ས་ཐོག་ནས་ཡིན་པ་ཡིན་ནའི་ཡང་ལྡི་ལི་མངའ་ཁུལ་ལ་ས་ཆ་ཅིག་ཕུལ་ཡག་ཐོག་ནས་ཡིན་པ་ཡིན་ནའི་ཡང་བཀའ་མོལ་འགྲོ་དང་འགྲོ་བཞིན་པ་རེད། འདི་ཡོང་དུས་སྒང་ལ་2011ནས་ད་ལྟའི་བར་དུ་ད་ང་ཚོ་བཀའ་ཤག་བརྒྱུད་ཡོད་པའི་ཐོག་ནས་ཞུ་གི་ཡོད། ད་གནས་སྟངས་ཧ་ལས་པའི་ཡག་པོ་ཆགས་བསྡད་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། དེ་ནས་ཨ་ནི་ཟློས་གར་དང་འབྲེལ་བའི་ཐོག་ནས་གཞི་རྩའི་ད་ཆོས་རིག་བཀའ་བློན་ལ་བཀའ་འདྲི་གནང་ཡོང་དུས་སྐབས་ལ་ཡང་ཉེ་ཆར་ཟློས་གར་ནང་ལ་ཨ་ནི་འཛུལ་ཞུགས་གནང་མཁན་བུད་མེད་དང་བུ་གཉིས་ཀ་གི་ཡང་ག་ཟེར་དགོས་རེད། རྣམ་པ་དང་གཟུགས་དང་དེ་འདྲའི་སྒོ་ནས་བཀའ་མོལ་གནང་ཡོང་དུས་སྐབས་ལ་ཆོས་རིག་བཀའ་བློན་གྱིས་ད་ང་ག་ཟེར་དགོས་རེད། ཟློས་གར་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་ཙང་མི་སྐྱ་ཡིན་པའི་ཆ་ནས་ལན་འདི་བརྒྱབ་བཞག་ན་སྟབས་བདེ་ན་བསམ་གྱི་འདུག་གཞི་རྩའི་ད་ཟློས་གར་ཐོག་ནས་ཡིན་པ་ཡིན་ནའི་ཡང་སྔོན་མ་ནས་འགན་འཛིན་ལྷན་ཚོགས་དེ་སྔ་ག་འདྲས་ཚོགས་ཀྱི་ཡོད་མེད་ཧ་གོ་མེད་དེ། ང་རང་ལྟ་བུ་ཡིན་ནའི་2000ཕལ་ཆེར་13དེ་བ་ནས་འགན་འཛིན་ལྷན་ཚོགས་ཚོགས་གཙོ་ཡིན་པ་འདི་ཧ་གོ་སོང་། ད་ཁོ་ཡིག་ཆ་མང་པོ་ཐོག་ནས་རེད་ད། དེ་ནས་བྱས་བྱས་ནས་འགན་འཁྱེར་བྱས་འགན་འཛིན་ལྷན་ཚོགས་ག་དུས་ཚོགས་དུས་སྐབས་ལ་ཆེད་དུ་མངགས་ནས་བཅར་གྱི་ཡོད་ལ། འདི་ནང་ད་ལྟ་ཆོས་རིག་ལས་ཁུངས་རེད། འདི་ནས་གཞན་ལྷན་ཁང་ཁག་འགའ་ཤས་ནས་སྐུ་ཚབ་ཡོད་རེད། འདི་གའི་བཀའ་བསྡུར་རིམ་པ་གནང་བྱས་འགྱུར་བ་ཡར་རྒྱས་འགྲོ་བའི་གི་རྣམ་པ་གཅིག་མཐོང་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། དཔེར་ན་ཆ་བཞག་པ་ཡིན་ན་གཞས་སྣ་འཁྲབ་མཁན་ཉུང་རུ་འགྲོ་ཤག་ཟེར་ཏེ་དེ་སྔ་ད་སྤྱི་ཚོགས་རང་ཆགས་བསྡད་གོ། ཕྱི་རྒྱལ་འགྲོ་མཁན་མང་པོ་ཆགས་ཡོད་དུས་སྒང་ལ་གཞས་སྣ་འཁྲབ་མཁན་རྒན་པ་ཚོ་ཕྱི་རྒྱལ་ཁག་ལ་ཕེབས་པའི་གི་ཡང་དེ་འདྲའི་གནས་སྟངས་ཆགས་ཡོང་གི་འདུག་ཡིན་ན་ཡང་ཕལ་ཆེར་2015 16 17ཡིན་ས་ལོ་གསུམ་མཐུད་མཐུད་ལ་ད་ང་ཚོ་གཞས་སྣ་འཁྲབ་མཁན་ཁག་གཅིག་གཉིས་གཅིག་པོ་བྱེད་ཀྱི་མི་འདུག་བང་གཅིག་སྒྲིག་དགོས་འདུག་བྱས་བྱས་ཨ་ནི་ང་ཚོས་བདམས་པ་རེད། ད་གཙོ་བོ་སྡེ་བ་འགན་འཛིན་དང་ཁོ་རང་ཚོགས་ཆུང་གིས་བདམས་པ་རེད། བདམས་ཡོང་དུས་སྒང་ལ་སྙན་ཞུ་ཕུལ་མཁན་40ནས་60ཙམ་ཡོང་གི་འདུག་དེ་ནས་བདམས་ཡག་དེ་བརྒྱད་ནས་12དེ་འདྲ་བདམས་དགོས་རེད། དེ་ཡིན་དུས་ང་ཚོ་བདམས་མཚམས་སིལ་སིལ་བྱས་བྱས་རྣམ་པ། གཟུགས། གསུང་སྐད། འཁྲབ་བཟོ་ཡོད་པ་རྐྱང་རྐྱང་བདམས་བྱས་འགྲོ་གི་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ཡང་དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇི་ནས་བཤད་སྲོལ་ཅིག་ཡོད་རེད། Beauty lies in the eyes of beholder ཟེར་ཡ་ཅིག་ཡོད་རེད། རྣམ་པ་གཟིགས་མཁན་དེ་སོ་སོ་ལྟ་མཁན་དེ་རག་ལུས་ཀྱི་རེད་བྱས་བྱས་གསུངས་ཡོང་དུས་སྒང་ལ་སྲིད་སྐྱོང་གཙོས་པའི་འགན་འཛིན་ལྷན་ཚོགས་དང་བདམས་མཁན་ལྟ་དུས་སྒང་ལ་རྣམ་པ་མཛེས་པོ་རྐྱང་རྐྱང་བཟོ་འདྲ་བོ་ཞིག་མཐོང་འདུག་བྱས་བྱས་ཞུས་ན་ཞུ་ཆོག་གི་རེད་བསམ་གྱི་འདུག་ད་སོ་སོ་ཁོ་འགྲོ་སྟངས་འདྲ་བོ་ཞིག་རེད་བ། འདི་སྔོན་ལ་ཆོས་རིག་བཀའ་ཟུར་གྱིས་ཉི་མ་གཅིག་ང་ཚོ་དེ་གཞས་སྣ་འཁྲབ་པ་མང་པོ་ཞིག་བདམས་བཞག་རྣམ་པ་མཛེས་པོ་དེ་འདྲའི་དངོས་གནས་རང་མཐོང་མྱོང་མེད་ད་བྱས་བྱས་ཆོས་རིག་བཀའ་ཟུར་གྱིས་རེད། ད་ལྟ་ལེགས་ཐོག་ཞུ་གི་མེད་ད། དེ་འདྲ་གསུང་མྱོང་ཡོད་བྱས་བྱས་ཞུ་གི་ཡོད། དེ་ནས་ཕ་གིའི་བདམས་པ་འདི་གའི་ནང་ལ་ད་ལྟ་རྒན་པ་ནང་ལ་10། འབྲིང་བ་ནང་11། གཞོན་པ་ནང་26། འཁྲབ་མཁན་རང་41ཡོད། དེ་ནས་དམིགས་བསལ་བྱས་བྱས་ད་ཁོ་ཐོན་འགྲོ་མཁན་མང་པོ་ཡོང་གི་ཡོད་དུས་སྒང་ལ་ལྟེམ་ཆ་བྱས་བྱས་ཨ་ནི་ང་ཚོས་ག་རེ་བྱས་པ་རེད་ཟེར་ན། ལྷ་མོ་འཁྲབ་མཁན་ཕ་མ་ཚོ་གི་སྤུ་གུ་ད་རང་བཞིན་གྱི་ད་ཁོ་ཕ་རྒྱུད་བུ་རྒྱུད་ཐོག་ནས་རེད། ད་འཁྲབ་བཟོ་དང་ཅིག་གཞས་སྣ་ལ་ཨ་ནི་དབྱིངས་ཡོད་པ་ཡིན་དུས་ཁོ་རང་ཚོ་སྤུ་གུ་འདི་གས་བདག་པོ་རྒྱབ་རོགས་བྱེད་ཟེར་ནས་རེ་སྐུལ་ཞུ་གི་འདུག་བདག་པོ་ཨ་ནི་རྒྱབ་རོགས་བྱེད་ཟེར་མཁན་སུ་ཡོད་པ་ཡིན་ནའི་འདི་གའི་སྤུ་གུ་ཆ་ཚང་ཡར་བདག་པོ་རྒྱབ་བྱས་25ཞིག་བསྡད་ཡོད་རེད། ཨ་ནི་ཞོགས་ཀས་ཆ་ཚང་ང་ཚོའི་བོད་ཁྱིམ་ལ་ཡར་སྐྱེལ་སློབ་གྲྭ་བཏང་དགོས་རེད། ད་ལྟ་སྤུ་གུ་ཆུང་ཆུང་རྐྱང་རྐྱང་རེད། ལོ་ཕལ་ཆེར་8 9 10 12དེ་འདྲའི་རྐྱང་རྐྱང་རེད། སློབ་གྲྭ་བཏང་། ཨ་ནི་སློབ་ཆུང་རྩེ་ཕུད་ཡོད་མཁན་འགའ་ཤས་སེ་ལ་ཀུའི་ཚུད་མཁན་དེ་འདྲས་ཧ་ལས་པ་ཡོང་། འདི་གའི་སློབ་སྦྱོང་རང་བྱེད་བཅུག་ཡང་ཨ་ནི་ཁོ་རང་ཚོ་ནང་ནས་ཡང་ཁོ་གཞས་སྣ་རང་འཁྲབ་ཀྱི་ཡིན་བྱས་པ་ཡིན་ན་ཕ་རྒྱུད་བུ་རྒྱུད་ནས་ཁོ་རང་ཚོ་དོ་དབྱིངས་ཡོད་མཁན་དང་ཡིན་དུས་ཁ་ཉར་ཚགས་བྱས་བྱས་ད་ཁོ་རྒན་པ་འབྲིང་ང་གཞོན་པ་ སྤུ་གུ་བྱས་བྱས་བང་སྒྲིག་བྱས་ཆེ་བསྡོམས་པའི་25་བྱས་ཆེ་བསྡོམས་པའི་ཚང་མ་71་ཅིག་ཡོད། ད་ལྟའི་ང་ཚོས་རོགས་དངུལ་ཞུས་བྱས་འདི་ཐོག་ལ་ད་དུང་15་ཞིག་བདམས་བཞག་ན། བདམས་པ་ཡིན་པ་ཆེ་བསྡོམས་པའི་ང་ཚོ་ཕལ་ཆེར་ད་86་བཟོ་ཐུབ་པ་ཡིན་ན། ཨ་ནི་རེ་གཉིས་ཅིག་ཐོན་འགྲོ་གི་འགྲོ་གི་སྐབས་ལ་ནི་རྒན་པ་ཉམས་མྱོང་ཡོད་མཁན་ཡོད་གི་ཡོད་གི་བྱས་ན་ཕུགས་བརྟན་པོ་ཡོང་ས་རེད་བྱས་བྱས་འཆར་གཞི་བང་སྒྲིག་འདུག་བསྡད་བསྡད་ཡོད་བྱས་ཞུ་ཡ་ཡིན། གདམ་ངའི་ནང་འདི་གའི་ལ་ཡིན་གཅིག་མིན་གཅིག་དཔྱ་ཁྲལ་ལག་དེབ་གནང་མཁན་བོད་རིགས་རང་གདམ་གི་ཡོད་རེད་མ་གཏོགས་གཞན་སུ་གང་བདམས་ཡོད་མ་རེད། གཅིག་བྱས་ན་ཡང་འགའ་ཤས་གོ་གནས་ཐད་བྱས་ང་ཚོ་ཨ་རུ་ན་ཅལ་མངའ་སྡེ་དང་ཨ་ནི་ཡང་ཟློས་གར་ཚོགས་པ་བར་ལ་གན་རྒྱ་བཞག་བྱས་ཨ་རུ་ན་ཅལ་རིག་གཞུང་སྡེ་ཚན་ནས་ཨ་ནི་ཨ་རུ་ན་ཅལ་ཁུལ་ལ་ཨ་ནི་བོད་རིགས་ག་ཚོད་རེད། ང་ཚོ་མི་རིགས་གཅིག་པ་ཟེར་ནའི་རེད། ཨ་ནི་རིགས་རྒྱུད་གཅིག་པ་ཡོད་ཡོད་དུས་སྒང་ལ་ཁོ་རང་ཚོ་ལ་ཡང་ང་ཚོའི་ད་བོད་པའི་གི་གཞས་སྣ་དང་སྒྱུ་རྩལ་དང་ཨ་ནི་རིག་གཞུང་ལ་ཉམས་ཆག་འགྲོ་གི་འདུག་འདི་ཐོག་ལ་ཟློས་གར་ནས་འགན་འཁྱེར་བའི་ཐོག་ནས་དགེ་རྒན་གྱི་ཟབ་སྦྱོང་གནང་དགོས་ཀྱི་འདུག་ཞེས་བྱས་ང་ཚོ་ཟླ་བ་3་ཟླ་བ་6་བྱས་པ་དེ་འདྲ་གནང་བཞག་པའི་སློབ་ཕྲུག་འདྲ་ཡོད་རེད། དེ་སྔ་ཡང་འབྲས་ལྗོངས་ནས་སེང་གེ་དང་དེ་འདྲའི་ཡང་འཁྲབ་མཁན་ཡིན་གཅིག་མིན་གཅིག་བསླབ་རོགས་གནང་ཕ་གིར་ཕན་ཐོགས་པ་ཞིག་འདུག་ཞེས་བྱས་ཟློས་གར་ནས་བསླབ་བཞག་པ་དེ་འདྲའི་ང་ཚོ་དམིགས་བསལ་བྱས་བསྡད་ཀྱི་ཡོད་རེད་མ་གཏོགས་གཞན་ཡ་གི་འཁྲབ་མཁན་ཚང་མ་བོད་རིགས་རང་ཆགས་བསྡད་ཡོད་རེད། དེ་ནས་སློབ་ཕྲུག་ཚོ་ལ་ད་སློབ་ཕྲུག་རང་རེད། ཁོ་རང་ཚོ་གཅིག་མཐུན་རྐྱེན་སྦྱར་ཡ་ཞལ་ལག་ཚང་མ་ཕུལ་ཡ་བྱས། དེ་ནས་ལོ་རིམ་གཉིས་པ་ཕེབས་པ་ཡིན་ན་སློབ་ཕྲུག་མཐར་ལོ་རིམ་གཉིས་པ་ལ་ཆས་པ་ཡིན་ན་ཁོང་ཚོ་ཟླ་བ་རེ་ལ་ང་ཚོ་གི་སྟོང་ཕྲག་རེ་རེ་སྒོར་མོ་སྟོང་ཕྲག་རེ་རེ་དོད་བཟོ་རུ་ཕུལ་དགོས་རེད། དེ་ནས་རྒན་པ་ཚོ་ལ་དེ་འབྲིང་ང་ཚོ་ལ་ལོ་རིམ་གསུམ་པ་རེད་ད། དེ་ག་ལ་1500 500་ཕུལ་དགོས་རེད། ཟླ་རེ་ལ། ཨ་ནི་རྒན་གཞོན་ཚོ་ལ་ལོ་རིམ་བཞི་པ་ཡོང་མཁན་ཚོ་ལ་ཟླ་རེ་ལ་སྟོང་ཕྲག་ལྔ་ལྔ་ཕུལ་དགོས་རེད། ཡིན་ནའི་ཟློས་གར་ལ་ཡང་མཐུན་རྐྱེན་ག་རེ་ཡོད་ཟེར་ཞལ་ལག་ཚང་མ་དང་བཞུགས་ས་ཚང་མ་གྲ་སྒྲིག་ཡོད་པ་ལ་བརྟེན་ནས་ད་ཁོ་རང་ཚོ་གི་ད་དེ་རེད་ཁ་སོ་ཟླ་བ་རེ་རེ་ལ་ད་པོ་ཀེཊ་མ་ནི་ཟེར་དགོས་རེད། ད་འགྲོ་སོང་བཏང་ཡ་དེ་འདྲ་རང་བྱས་ཅིག་ཕུལ་བྱས་འདི་གས་ང་ཚོ་ལུགས་དང་མཐུན་པ་བྱས་ཨ་ནི་བང་རིམ་བསྒྲིགས་བཞག་ཡོད། དེ་ནས་ད་གཏམ་བརྗོད་འཁྲབ་མཁན་མཁས་པ་དེ་འདྲ་ཕྱི་རྒྱལ་ནས་བསླབ་བྱས་ད་ལྟ་དེ་ཟློས་གར་བསླབ་བྱས་འགྲོ་བསྡད་ཀྱི་ཡོད་རེད། ཕན་ཚུན་བདུན་ཕྲག་གཉིས་བདུན་ཕྲག་དྲུག་དེ་འདྲ་བསླབ་ནས་ཕེབས་མཁན་ཡོང་བསྡད་ཀྱི་ཡོད་རེད། དེ་ནས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡར་རྒྱས་འགྲོ་ཡ་གི་རེ་བ་ཞུ་གི་ཡོད། མཇུག་མ་ལོ་དང་ཟློས་གར་ཚོགས་པ་འདི་ལོ་60་འཁོར་ཡོང་གི་འདུག་དེ་ཡིན་དུས་ཐོག་མར་འགོ་བཙུགས་དུས་སྒང་ལ་ཕལ་ཆེར་གཞས་སྣ་འཁྲབ་མཁན་ང་ཚང་གསལ་པོ་རང་དྲན་གྱི་མི་འདུག་ཕལ་ཆེར་བཅུ་གྲངས་ཅིག་ཕལ་ཆེར་20་ལྷག་མེད་པ་འདྲ། དེ་གའི་གོང་ས་མཆོག་མཇལ་ཁ་བཅར་བའི་སྐབས་ལ་ད་59་གི་སྤྱི་ཟླ་8་པ་དེ་འདྲའི་མཇལ་ཁ་བཅར་བའི་སྐབས་ད་ད་ལྟ་ཁྱེད་རང་ཚོ་ཉུང་ཉུང་ཅིག་ལས་ཡོད་མ་རེད། སེམས་ཤུགས་རྩ་ནས་མ་ཆག་ཨ་ནི་ཁྱེད་རང་ཚོ་རིམ་པས་རིམ་པས་ཨ་ནི་ཡར་རྒྱས་འགྲོ་གི་རེད་བྱས་བྱས་ད་ལུང་བསྟན་རང་གནང་བ་ནང་བཞིན་ད་ལྟའི་ཆ་ལ་ཟློས་གར་ཚོགས་པ་འདི་བཀའ་དྲིན་བརྟེན་ནས་སློབ་གྲྭ་ཁག་ཚང་མ་ལ་ཟློས་གར་དགེ་རྒན་ཡོད་ཤག་པ། སློབ་གྲྭའི་ཁག་ལ་ཟློས་གར་དགེ་རྒན་གྱིས་བསླབ་པའི་བཀའ་དྲིན་བརྟེན་ནས་ད་ཕྱི་རྒྱལ་ད་ཉེ་བའི་ཆ་ནས་ག་བ་ག་སར་བོད་པ་འབྱོར་ས་ཚང་མ་ལ་ཨ་ནི་ང་ཚོ་མཛད་སྒོ་ཁག་གཅིག་པོ་མིན་པ་ཨ་ནི་ཡང་ཚོགས་འདུ་ཁག་རིག་གཞུང་གི་འགྲན་བསྡུར་ཁག་འདི་འདྲའི་སྡིངས་ཆ་ག་འདྲས་ཞིག་རག་པ་ཡིན་ནའི་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་གཞས་སྣ་འཁྲབ་སྟོན་གནང་ཐུབ་མཁན་འགྲེམས་སྤེལ་གནང་ཐུབ་ཡག་གི་བཀའ་དྲིན་འདི་གོང་ས་མཆོག་གི་ལུང་དང་ད་བཀའ་སློབ་གནང་བ་གཞིར་བཟུང་ཨ་ནི་ཟློས་གར་ཚོགས་པའི་འདི་བརྒྱུད་བྱས་དགེ་རྒན་ཚང་མས་ཀྱི་སྐུ་ལས་བསྐྱོན་པའི་གྲུབ་འབྲས་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། འདི་སོང་ཙང་ཟློས་གར་ཚོགས་པ་འདི་གིས་ང་ཚོའི་སྤྱི་ཚོགས་ནང་ལ་ཆབ་སྲིད་ཐོག་ནས་ཞུ་ནའི་འགྲིག་གི་རེད། རླབས་ཆེན་གྱི་བྱས་རྗེས་ཅིག་ཆགས་བསྡད་རེད། ཕལ་ཆེར་ལུང་པ་50་ལ་ཁོ་རང་ཚོ་འཁྲབ་སྟོན་གནང་བཞག་པ་བྱུང་ཡོད་རེད། 2012་ནས་2018་བར་ལ་བརྩིས་པ་ཡིན་ན་ཡང་ལུང་པ་10་ནང་ལ་ཨ་རི་གཙོས་པའི་སའུ་ཐི་ཀོ་རི་ཡ། ནིའུ་ཛི་ལན། སིང་ག་པུར་གཙོས་པའི་ལུང་པ་10་ནང་ལ་ཁོ་རང་ཚོ་འཁྲབ་སྟོན་གནང་ག་ཕེབས་ཐུབ་པ་བྱུང་བཞག་ཡོད་རེད། འདི་སོང་ཙང་ཟློས་གར་ཚོགས་པ་གང་ཅིའི་ཐད་ནས་ཡིན་པས་ནས་ད་ཚོགས་ཁང་ཨར་ལས་དེ་གསར་པ་བརྒྱབ་ཚར་བའི་རྗེས་སུ་ད་ཁོ་ཕྱིའི་གི་ཁ་སོ་རེད་མཐུན་རྐྱེན་དང་ནང་གི་ཟུང་གཉིས་ཀ་ཡར་རྒྱས་འགྲོ་གི་ཡོད་པའི་གི་རྣམ་པ་ཡོད་ལ། ཨ་ནི་རེ་བ་ཡང་ད་ག་རང་བྱེད་ཀྱི་ཡོད་ཞེས་བྱས་ཞུ་ཡ་དེ་ཡིན། ད་ལྟའི་འཁྲབ་མཁན་ཚོ་ད་ཉིན་མོ་གཉིས་སྔོན་ལ་སྒོ་འབྱེད་བྱས་ཚར་སོང་། ཚང་མ་ཐུག་ཡོང་གི་ཡོད། ད་དུས་རྟག་ཏུ་བཀའ་ཤག་སྐུ་མགྲོན་སུ་ཕེབས་པ་ཡིན་ནའི་ཡང་ཡ་གི་བཅར་དགོས་ཀྱི་ཡོད་རེད། ཕལ་ཆེར་གཞས་སྣ་གཟིགས་མཁན་མང་ཤོས་དེ་ད་བཀའ་ཤག་ཆགས་ཡོང་གི་ཡོད་རེད། དེ་ནས་གྲོས་ཚོགས་རྒྱུན་ལས་ཆགས་ཡོང་གི་ཡོད་རེད། ག་དུས་ཡིན་ནའི་ཡང་ཕྱི་རྒྱལ་སྐུ་མགྲོན་ག་འདྲས་ཅིག་ཕེབས་པ་ཡིན་ནའི་ཡང་། རྒྱ་གར་སྐུ་མགྲོན་གནད་ཡོད་ག་འདྲ་ཞིག་ཕེབས་པ་ཡིན་ནའི་ཡང་ཏན་ཏན་རང་ཨ་ནི་འཁྲབ་མཁན་རྣམ་པ་ཚོ་གི་གཟུགས་དང་དབྱིབས་དང་རྣམ་པ་ཡོད་པའི་ཐོག་འཁྲབ་ཡག་རང་གི་ཡིད་འཕྲོག་ཡག་གི་ཨ་ནི་འཁྲབ་སྟོན་གནང་ཐུབ་མཁན་ཅིག་ཆགས་བསྡད་ཤག་འདི་སོང་ཙང་ཚོགས་པ་ནང་ལ་ནི་དགེ་རྒན་ལས་བྱེད་འཁྲབ་མཁན་ཚང་མ་ལ་ནི་བསྔགས་བརྗོད་ཞུ་ཆོག་པ་བྱས་ཞུ། ཐུགས་རྗེ་གནང་། དེ་ཡན་ཆད་ཀྱི་ཆོས་རིག་ལས་ཁུངས་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་ཞིབ་འཇུག་གནང་བའི་སྙན་ཐོའི་ཐོག་ལ། བཀུར་འོས་སྤྱི་འཐུས་རྣམ་པ་སྐྱབས་རྗེ་ཙམ་གྱི་ཆ་ཤས་བཞེས་སོང་དགོངས་ཚུལ་དུ་དྲི་བ་གསུང་ཡ། ནས་དེ་ནས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གི་གསལ་བཤད་ལན་འདེབས་དང་ཨ་ནི་སྲིད་སྐྱོང་གི་གསལ་བཤད་ལན་འདེབས་བཅས་ཡོངས་སུ་རྫོགས་པ་གྲུབ་པ་ཡིན། དེ་རིང་གི་ལས་རིམ་གསུམ་པ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་མུ་མཐུད་ནས་ཕེབས་ཡ་ཡིན། ནང་གསེས་ཀ་པ། ནང་སྲིད་ལས་ཁུངས་ཀྱི་ཕྱི་ལོ་2017-18ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་ཨང་11པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་2017་4པའི་ཚེས་1ནས་2018 ཕྱི་ཟླ་3པའི་ཚེས་31བར་གྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་ཆོག་པ། དང་པོ། ལས་དོན་བྱེད་ཤུགས་དང་གྲུབ་འབྲས་ཇི་ཐོན། དང་པོ། གཞིས་ཆགས་གསར་སྐྲུན་དང་གཞན་འཛུགས་སྐྲུན། ཀ་པ། གཞིས་ཁང་གསར་སྐྲུན། དང་པོ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.11ནང་གསལ་བཞིན། བདེ་སྐྱིད་གླིང་དུ་ཁྱིམ་ཚང་གྲངས་116ཙམ་ལ་གཞིས་ཁང་གསར་རྒྱག་ཞུ་ཆེད། འབྲེལ་ཡོད་གྲོང་སྡེ་ལས་ཁུངས་ཁག་ནས་ཨར་ལས་བཀའ་འཁྲོལ་ཞུ་ཐོབ་བྱུང་བ་མ་ཟད། སྔ་གཞུག་ནས་འཛུགས་སྐྲུན་ཡར་རྒྱས་ཁྲལ་འབབ་སྒོར་འབུམ་160འབུལ་མི་དགོས་པའི་ཆག་ཡང་ཐོབ་ཡོད། དེ་བཞིན་ལས་གཞི་འདིའི་ཁོངས་དུད་ཚང་རྣམས་ལ་བསྐྱར་ཞིབ་ཀྱང་ཟིན་ཏེ། འཆར་ལོའི་ནང་འཛུགས་སྐྲུན་ལས་གཞི་དངོས་སུ་འགོ་འཛུགས་ཞུ་རྒྱུ་ཡིན། གཉིས་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ནང་གསལ། ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་བོད་ནས་གསར་དུ་འབྱོར་བའི་ཁྱིམ་ཚང་རྣམས་ཀྱི་སྡོད་ཁང་གསར་རྒྱག་ཆེད་ཨ་རི་སྲིད་གཞུང་PRMདང་སྦར་སི་ལོ་ན་བོད་ཁང་གཉིས་ཀྱིས་རོགས་དངུལ་སྒོར་འབུམ་192་སྒྲུང་འབུམ་6ཁྲི་འོག་ལས་རིམ་གཉིས་པའི་ཁོངས་སྡོད་ཁང་གྲངས་140གསར་རྒྱག་ཞུས་ཡོད། ཀ་པ། མཐུན་རྐྱེན་འཛུགས་སྐྲུན། དང་པོ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཀ་པ་1ནང་གསལ་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཁུངས་གསར་རྒྱག་ལས་གཞི་ཆེད་ནང་སྲིད་ལས་ཁུངས་ནས་ནང་སྲིད་མ་དངུལ་ནས་སྒོར་ས་ཡ་7དང་ཉིས་འབུམ་དྲུག་ཁྲི་ཕྱིན་ཡོད། གཉིས་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཀ་པ་2ནང་གསལ། སྦིར་བོད་ཚོགས་ལས་དྲུང་གི་ལས་ཤག་གསར་རྒྱག་ལས་གཞི་ཆེད་ནང་སྲིད་མ་དངུལ་ནས་སྒོར་འབུམ་8ཕྱིན་ཡོད། གསུམ་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཀ་པ་3པ་ནང་གསལ་ཨོ་རི་ས་ལས་ཁུངས་ཉམས་གསོ་ལས་གཞི་མཇུག་སྒྲིལ་ཆེད་ནང་སྲིད་མ་དངུལ་ནས་འགྲོ་གྲོན་སྒོར་འབུམ་17དང་སྟོང་ཕྲག་80ཕྱིན་ཡོད། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཀ་པ་4པ་ནང་གསལ་ཀོ་ལི་གྷལ་ལྷ་མོའི་རྟེན་ཁང་གསར་རྒྱག་ལས་གཞི་མཇུག་སྒྲིལ་ཆེད་ནང་སྲིད་མ་དངུལ་ནས་འགྲོ་གྲོན་འབུམ་8 དང་ཉི་ཁྲི་ཕྱིན་ཡོད། ལྔ་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཀ་པ་6པ་ནང་གསལ། ཨ་རི་སྲིད་གཞུང་གི་རོགས་རམ་འོག་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞིའི་ནང་མི་མང་མཉམ་ཞུགས་ཐོག་དགོས་གལ་གྱི་སྦྱོང་བརྡར་ས་ཁུལ་ཆ་བགོས་ཀྱིས་ས་གནས་འགོ་འཛིན་རྣམ་པ་གཙོས་མི་མང་གི་འཐུས་མི་ཁག་ཅིག་ལ་ཉིན་བཞིའི་རིང་བྱང་ཕྱོགས་ཀྱི་གཞིས་ཆགས་ཁག་རྡ་ས་དབུས་སྣེ་ལེན་ཁང་། བྱང་ཤར་དང་བལ་ཡུལ་བཅས་ས་ལུ་སྒར་སྲད་རྒྱུད་དགོན་པ། ལྷོ་ཕྱོགས་དང་དབུས་གཞིས་ཆགས་ཁག་གསུམ་བཅས་ཁག་སོ་སོར་སྦྱོང་བརྡར་ཕུལ་ཡོད། སྔོན་འགྲོའི་གཞིས་ཆགས་འདེམས་རྒྱུའི་དཔྱད་ཞིབ་འགེངས་ཤོག་ཕུལ་འབྱོར་བྱུང་བ་ཁག་ལ་ཞིབ་འཇུག་ཞུས་རྗེས། ཟུར་འཛུགས་འདེམས་སྒྲུག་ཚོགས་ཆུང་ནས་བྱང་ཤར་ཁུལ་ནས་ཏེ་ཛུ་དང་། ལྷོ་ཕྱོགས་ནས་ཀོ་ལི་གྷལ། བྱང་ཕྱོགས་ནས་བདེ་སྐྱིད་གླིང་། དབུས་ནས་མན་སྤར། བལ་ཡུལ་ནས་གློ་སྒྲིག་བཅས་2017ལོའི་ལས་འཆར་ཁོངས་སུ་འདེམས་ཐོན་བྱུང་སྟེ། ལས་གཞིའི་འབྲེལ་ལས་གཉིས་ས་གནས་ཆ་བགོས་ཀྱི་ཕྱོགས་བསྐྱོད་དང་འབྲེལ། མང་ཚོགས་ཀྱི་འཆར་སྣང་དང་དགོས་མཁོར་དཔྱད་ཞིབ་གནང་སྟེ། རྒྱུན་གནས་ཐུབ་པའི་གལ་གནད་ཆེ་ཆུང་རྩེ་བཏོག་གིས་རེའུ་མིག་འབྱོར་ཁག་ལ་ཁྱད་ལས་ཚོགས་ཆུང་གི་ཚོགས་མི་གཉིས་ས་གནས་སུ་ལག་བསྟར་ཐུབ་མིན་དང་ལས་གཞི་འགྲོ་གྲོན་སོགས་དཔྱད་ཞིབ་སླད་ཕྱོགས་བསྐྱོད་ཞུས། ལས་འཆར་ཁག་བཞི་ངོས་ལེན་བྱུང་སྟེ་ལག་བསྟར་བྱས་དང་བྱེད་མུས་ཡིན། དྲུག་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཀ་པ་7པ་ནང་གསལ། ཨ་རི་སྲིད་གཞུང་གི་རོགས་རམ་འོག་བོད་མིའི་ལས་ཞུགས་གྲངས་ཐོ་དགོས་མཁོ་ཁག་བསྡུ་རུབ་དང་དགོས་མཁོའི་ཐོ་གཞུང་གཏན་འབེབས་ཞུས་ཡོད། གྲངས་མཛོད་ཀྱི་མཉེན་ཆས་བཟོ་སྐྲུན་ཞུ་རྒྱུར་ཁྱད་ལས་པ་འདེམས་སྒྲུག་དང་ལས་གཞི་དགོས་མཁོ་ཁག་གོ་བསྡུར་གྱིས་གྲངས་མཛོད་ཀྱི་མཉེན་ཆས་ལ་བསྐྱར་བཅོས་ཡང་བཅོས་ཇི་དགོས་ཞུས་ཏེ་གཏན་འབེབས་བྱས། རྒྱ་བལ་འབྲུག་གསུམ་བོད་མིའི་ས་ཁག་ནང་ལས་ཞུགས་གྲངས་ཐོ་བསྡུ་རུབ་ཞུ་ཆེད་དང་སྒྲ་འཇུག་ཞུ་རྒྱུར་འཕྲལ་སེལ་ལས་བྱེད་བསྐོ་འདེམས་དང་གྲངས་ཐོ་བསྡུ་རུབ་ཞུ་ཆེད་འགེངས་ཤོག་གཏན་འབེབས་གནང་མཚམས་ས་གནས་འགོ་འཛིན་དང་ལས་དྲུང་འཕྲལ་སེལ་ལས་བྱེད་བཅས་ལ་མཉེན་ཆས་ཀྱི་སྦྱོང་བརྡར་ཞིག་ས་ལུ་སྒར་དང་སྦེལ་ཀོབ། རྡ་ས་བཅས་ས་གནས་ཁག་སོ་སོར་གོ་སྒྲིག་ཞུས། ས་གནས་སོ་སོ་ནས་གྲངས་ཐོ་བསྡུ་རུབ་དངོས་སུ་འགོ་འཛུགས་ཞུས་ཏེ་སྒྲ་འཇུག་ཞུ་འགོ་བཙུགས་ནས་ད་ལྟའི་ཆར་ས་གནས་ལྡེ་ར་ལྡུན་ལ་དྭགས་མེའོ་བཅས་ས་གནས་གསུམ་ཕུད་དེ་བྱིངས་སྒྲ་འཇུག་ཞུས་ཟིན། བདུན་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཁ་པ་8པ་ནང་གསལ་སྦེལ་ཀོབ་ཏུ་བགྲེས་ཤག་གྲངས་ལྔ་གསར་རྒྱག་འགོ་འཛུགས་ཞུས་ཏེ་རྩིས་ལོའི་ནང་འཐུང་ཆུ་དང་བཙོག་ཆུའི་སྦུག་དོང་མཐུད་རྒྱུ་ཙམ་ལས་གཞན་ལས་གཞི་མཇུག་སྒྲིལ་ཞུས་ཡོད། ལས་གཞིའི་ཆེད་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་སྔོན་རྩིས་དང་འབྲེལ་ཡོད་པའི་ལས་ཤག་ལྟོས་བཅས་ནས་འགྲོ་གྲོན་འབུམ་96དང་ཆིག་འབུམ་7000ཕྱིན་ཡོད། བརྒྱད་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཁ་པ་10པ་ནང་གསལ་སྒང་ཏོག་ས་གནས་སྒང་ཏོག་ས་འགོ་ལས་ཁུངས་དང་ལས་ཤག་ཉམས་གསོའི་ལས་གཞི་ཆེད་རྩིས་ལོའི་ནང་དམིགས་བསལ་སྔོན་རྩིས་ནས་འགྲོ་གྲོན་སྒོར་འབུམ་44ཕྱིན་ཡོད། དགུ་པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཁ་པ་11ནང་གསལ་རྡོར་གླིང་ས་གནས་འགོ་འཛིན་ལས་ཁུངས་དང་ལས་ཤག་མི་དམངས་ཚོགས་ཁང་བཅས་གསར་རྒྱག་ཞུ་རྒྱུ་ཞུས་ཡོད་རུང་བླ་མ་ཧ་ཊའི་ས་ཆ་ཚོང་སྒྱུར་མ་ཐུབ་པའི་དབང་གིས་ལས་གཞི་འགོ་འཛུགས་ཐུབ་མེད། 10པ། སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཁ་པ་12ནང་གསལ་ལ་བྱང་གོ་ཡུལ་དུ་སྤྱི་ཁང་གསར་རྒྱག་ལས་གཞི་མཇུག་སྒྲིལ་ཆེད་དཔལ་ལྡན་དགའ་ལྡན་ཕོ་བྲང་ནས་ལ་བྱང་ཆེད་མ་དངུལ་གསོལ་རྩལ་སྐྱེད་འབབ་དང་སྐྱེད་འབབ་བཅས་ཀྱི་རོགས་དངུལ་ནས་འགྲོ་གྲོན་སྒོར་འབུམ་དགུ་དང་དྲུག་ཁྲི་8000ཕྱིན་ཡོད། 11སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཀ་པ་13ནང་གསལ་ཀུམ་རའོ་ས་གནས་གཞུང་ལམ་ཉམས་གསོ་འགོ་འཛུགས་ཞུ་རྒྱུ་ཞུས་ཡོད་རུང་ས་གནས་ཀྱི་བྱེད་སྒོ་ཁག་མ་འགྲུབ་པའི་ངང་སྒུག་བྱ་དགོས་བྱུང་། མུ་མཐུད་མཇུག་སྐྱོང་ལག་བསྟར་ཞུ་རྒྱུ་ཡིན། 12སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཁ་པ་14ནང་གསལ་ལ་ལས་གྲོང་སྡེ་དྲུག་པར་ཟམ་ཆུང་གསར་རྒྱག་ལས་གཞི་མཇུག་སྒྲིལ་ཆེད་ཨ་རི་བོད་ཀྱི་ཐེབས་རྩ་དང་སུད་སི་བོད་ཀྱི་གྲོགས་པོ་རོགས་ཚོགས་གཉིས་ཀྱི་རོགས་དངུལ་ནས་འགྲོ་གྲོན་སྒོར་འབུམ་དྲུག་དང་སྟོང་ཕྲག་11ཕྱིན་ཡོད། 13སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཁ་པ་15ནང་གསལ་བདེ་སྐྱིད་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཤག་དང་མགྲོན་ཁང་དངུལ་ཁང་བཅས་བཤིག་གཏོར་གྱིས་ཚོང་འབྲེལ་ལས་གཞི་འགོ་འཛུགས་ཞུ་རྒྱུ་ཞུས་པ་ལྟར་བོད་མིའི་ཚོང་འབྲེལ་སྡེ་ཚོགས་ནས་འགན་འཁུར་ལས་དོན་འགྲོ་བཞིན་ཡོད། 14སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཁ་པ་16ནང་གསལ་ར་ཝང་ལ་ཞེ་ས་ཧམ་བཟུང་གི་ཉེན་ཁ་ཆེ་སར་ར་བ་བསྐོར་རྒྱུའི་ལས་གཞིའི་རྩིས་ལོའི་ནང་མཇུག་སྒྲིལ་ཞུ་ཆེད་ནང་སྲིད་མ་དངུལ་ནས་འགྲོ་གྲོན་ཧིན་སྒོར་ཁྲི་5ཕྱིན་ཡོད། 15སྔ་ལོའི་ལས་བསྡོམས་ཀྱི་མ་འོངས་བྱེད་འཆར་དོན་ཚན་4.1ཁ་པ་17ནང་གསལ་ལྡི་ལི་ས་གནས་ལས་བྱེད་པའི་ལས་ཤག་དང་མགྲོན་ཁང་ཡང་སྟེང་དུ་ལྕགས་ཤོག་ཐོག་ཁ་གཡོག་རྒྱུའི་ལས་གཞི་འགོ་འཛུགས་ཞུས་ཏེ་གླ་གཡར་གཏོང་རྒྱུའི་ཁང་ཆེན་གཉིས་དང་མི་གྲངས་40ཙམ་ཤོང་བའི་ཚོགས་ཁང་གསར་སྐྲུན་ཞུས་ཡོད། ལས་གཞིའི་ཆེད་ནང་སྲིད་མ་དངུལ་ནས་སྒོར་འབུམ་18དང་9 ཁྲི་8000ཕྱིན་ཡོད། འགའ་པ། སྤུན་སྲིང་གཞིས་ཆགས་ལས་གཞི། ཀ་པ། བཀའ་ཤག་གི་སྲིད་བྱུས་རང་ཁ་རང་གསོ་ཡོང་ཐབས་དང་བོད་མིའི་ཆིག་སྒྲིལ་ལ་དམིགས་པའི་སྤུན་སྲིང་གཞིས་ཆགས་ཀྱི་ལས་གཞི་འགོ་འཛུགས་ཞུས་པ་ནས་ད་བར་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དགུ་ནས་རྒྱ་གར་དང་བལ་ཡུལ་གཞིས་ཆགས་ཟུར་གསལ་མིང་གཞུང་རྣམས་ལ་འདེམས་སྒྲུག་གིས་དཔལ་འབྱོར་རམ་འདེགས་ཞུ་བཞིན་ཡོད། དེ་ཡང་རྩིས་ལོའི་ནང་སུད་སི་རི་ཀོན་ཚོགས་ཆུང་དང་ལྷ་ས་བེའུ་མཐུན་ཚོགས་ནས་མེམ་བར་གཞིས་ཆགས་འདེམས་ཐོན་གནང་ཡོད། དེ་བཞིན་སུད་སི་དང་ལེག་ཅིན་སི་ཊན་བོད་ཚོགས་ནས་མ་འོངས་མཉམ་འབྲེལ་གནང་འཆར་ཡོད་པའི་ཡིག་ཆུང་འཕྲོད་འབྱོར་བྱུང་། དཔལ་ལྡན་ཚོགས་གཙོ་མཆོག་འདི་ཆ་ཚང་མ་རིང་མིན་ནང་ལ་ཡོད་པ་དེ་ཀློག་དགོས་ཡོད་དང་། རེའུ་མིག་དེ་མ་སོང་ན། ཀློག་སྲིད་ཀྱི་ཐུབ། ལྔ་པ། ལས་དོན་གཞན་གང་དང་ཇི་ཞུས། ཀ་པ། ནང་སྲིད་བཀའ་བློན་མཆོག་ས་གནས་ཁག་ཏུ་འཚམས་གཟིགས་ཕེབས་ཕྱོགས་སྐོར། དང་པོ། དཔལ་ལྡན་བཀའ་ཤག་གི་བཀོད་ཁྱབ་བཞིན་2017 3པའི་ཚེས་29ནས་2018 4པའི་ཚེས་17བར་སྦེལ་ཀོབ་དང་ཧུན་སུར་ཀོ་ལི་གྷལ་མོན་གྷོ་ས་གནས་བཅས་སུ་ཕྱོགས་ཕེབས་གནང་བ་དང་། ས་གནས་ཁག་གི་མི་མང་སྤྱི་ཡོངས་ལ་བཀའ་ཤག་གི་ལྔ་དང་50འི་ཐབས་ཇུས་དང་ལས་འཆར་ཁག་དབུ་མའི་ལམ་གྱི་སྲིད་བྱུས་བཅས་སྐོར་གསུང་བཤད་གནང་བ་དང་། སྔོན་སོགས་ས་གནས་བོད་མི་རྣམས་ལ་མངའ་གཞུང་གིས་ས་ཞིང་བོགས་གཏོང་གནང་བའི་ཁྲིམས་མཐུན་གན་རྒྱར་མཚན་རྟགས་བཀོད་པའི་མཛད་སྒོར་སྐུ་མགྲོན་གཙོ་བོ་གདན་ཞུ་ལྟར་མཉམ་ཞུགས་གནང་། དེ་བཞིན་ས་གནས་ཁག་གི་ས་ཁང་གནས་སྟངས་དང་སྦེལ་ཀོབ་ཏུ་འབྲེལ་ཤག་གསར་རྒྱག་ལེགས་གྲུབ་ཟིན་པའི་དབུ་འབྱེད་མཛད་སྒོར་བཅར། གཞན་ཡང་མི་མང་ནས་བདེ་སྡུག་སྙན་སེང་ཞུ་མཁན་རྣམས་དང་དོགས་འདྲི་གནང་མཁན་ཆ་ཚང་ལ་ལན་འདེབས་གསལ་བཤད་དང་སྦྲགས་གོ་སྐོན་སློབ་གསོ་ལམ་སྟོན་གནང་ཡོད། གཉིས་པ། ཕྱི་ལོ་2017་8་པའི་ཚེས་5་ནས་15་བར་ནང་སྲིད་བཀའ་བློན་དང་དྲུང་ཆེ་གཉིས་ལ་དྭགས་བསོད་ནམས་གླིང་དང་ལ་བྱང་ས་ཁག་དགུ་ལ་འཚམས་གཟིགས་ཕེབས་སྐབས་ལ་དྭགས་རི་ལྗོངས་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་རི་ལྗོངས་ས་གནས་རི་ལྗོངས་འགན་འཐུས་མི་སྣ་དང་ས་གནས་རྫོང་དཔོན་ངོ་ལས། འབྲེལ་ཡོད་ལས་བྱེད་དང་གསར་འགོད་པ་བཅས་མི་གྲངས་17་ཙམ་འདུ་འཛོམས་གནང་བའི་ཐོག་ལ་དྭགས་མི་མང་སྤྱི་དང་བྱང་ཐང་ས་ཁག་དགུའི་ནང་གནས་སྡོད་བོད་མི་རྣམས་ཀྱི་བདེ་སྡུག་དཀའ་སེལ་སླད་གནད་དོན་ཁག་དང་ལྷག་པར་ཨ་གླིང་རྒྱབ་ཤོག་བདུན་པ། ས་ཆ་ཀ་ནལ་52་ཙམ་བོད་མིའི་ས་ཆ་མིན་ལུགས་བརྗོད་དེ་རི་ལྗོངས་ལྷན་ཁང་ནས་གཞུང་བཞེས་གནང་བའི་ཚབ་ཏུ་ས་ཆ་ཚབ་གསར་ཆེ་ཆུང་ཚད་གཞི་མཉམ་པ་ཞིག་གནང་སྐྱོང་ཡོང་བ་དང་། དེ་བཞིན་རྒྱ་གར་དབུས་གཞུང་ནས་ལ་དྭགས་ས་བྱང་ཁུལ་གྱི་བོད་མི་རྣམས་རྒྱུན་གནས་ཐུབ་པའི་གི་ལས་འཆར་ཆེད་སྒོར་བྱེ་བ་654་བྱུང་རབས་གནས་སྟངས་གསལ་བཤད་དང་སྦྲགས་ལས་འཆར་ཁག་ས་གནས་ནས་ལག་བསྟར་ཡོང་བར་ཤུགས་སྣོན་སྐྱོན་དགོས་ལུགས་ཞུས་ཡོད། གསུམ་པ། ཕྱི་ལོ་2017་སྤྱི་ཟླ་4་པའི་ཚེས་17་ནས་19་བར་ནང་སྲིད་དྲུང་ཚབ་དང་དྲུང་འཕར་གཉིས་ལ་དྭགས་ས་གནས་སུ་ཕྱོགས་ཕེབས་སྐབས་ས་གནས་འགོ་འཛིན་དང་བཅས་པ་མངའ་གཞུང་གི་མཉམ་འབྲེལ་དང་ལ་དྭགས་ལས་དོན་བློན་ཆེན་གྱི་ལས་ཁུངས་སུ་ལ་དྭགས་རི་ལྗོངས་ཡར་རྒྱས་ལས་ཁུངས་ཀྱི་གཙོ་འཛིན། ལ་དྭགས་གླེ་ཁུལ་གྱི་རྫོང་དཔོན་བཅས་མཇལ་འཕྲད་ཞུས་ཏེ་རྒྱ་གར་གཞུང་གིས་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་གནང་བ་གཞིར་བཟུང་། མངའ་གཞུང་ནས་ཕྱག་བསྟར་གནང་ཕྱོགས་ཡོང་བའི་འབོད་སྐུལ་ཞུས་པ་དང་ཆབས་ཅིག་ཇམ་མུ་ཀ་ཤི་མིར་མངའ་གཞུང་ནས་ཀྱང་ལ་དྭགས་ཁུལ་གྱི་བོད་མི་སྐྱབས་བཅོལ་བ་རྣམས་ལ་གཟིགས་སྐྱོང་སླད་སྲིད་བྱུས་ཡིག་ཆ་གཏན་འབེབས་དང་ཕྱག་བསྟར་གནང་ཕྱོགས་ཡོང་བའི་ཡིག་ངག་གཉིས་ཐོག་ཞུ་སྐུལ་དང་འབྲེལ། གནད་དོན་སྤྱིའི་གྲོས་བསྡུར་ཞིབ་ལྷུག་ཞུས་པར་མ་འོངས་ལ་དྭགས་བོད་མི་ཚོར་གཟིགས་རྟོག་གནང་རྒྱུའི་ཞལ་བཞེས་བཟང་པོ་ཐོབ་པ་བྱུང་ཡོད། བཞི་པ། ཕྱི་ལོ་2017་5་པའི་ཚེས་22་ཉིན་ནང་སྲིད་བཀའ་བློན་མཆོག་དགྲ་ལྷོ་ས་གནས་སུ་དབུ་མའི་ལམ་གྱི་གོ་རྟོགས་སྤེལ་བར་ཕྱོགས་ཕེབས་སྐབས་བཀའ་ཤག་གི་བཀའ་སློབ་ལམ་སྟོན་ལྟར་གསལ་བཤད་གནང་རྗེས་མི་མང་རྣམས་ནས་དྲི་བ་ཁག་ལན་འདེབས་ཞུས། དེ་བཞིན་དགྲ་ལྷོ་གཞིས་ཆགས་ཀྱི་ས་ཆ་བོགས་མ་བསྐྱར་གསོའི་བང་རིམ་10%འི་བོགས་འབབ་སྒོར་འབུམ་14། སིམ་ལ་ཧི་མ་ཅལ་མངའ་གཞུང་ལས་ཁུངས་ནས་ཆག་ཡང་ཡོང་བའི་བདེ་སྡུག་ཞུ་སྒོར་ས་གནས་འགོ་འཛིན་ལ་བཀོད་མངགས་དང་ལམ་སྟོན་ཞུས་ཡོད་པར་དབུས་ས་གཉིས་ནས་མཇུག་སྐྱོང་ཞུ་བཞིན་ཡོད། ལྔ་པ། 2017་8་པའི་ཚེས་21་ཉིན་འདི་གའི་བཀའ་བློན་དང་དྲུང་ཆེ་རྣམ་གཉིས་སྦེང་ལོར་ལྷོ་སྤྱི་ལས་ཁུངས་སུ་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་བཅས་མཉམ་འཛོམས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ས་ཁང་སྒྲིག་གཞི་དང་རྒྱ་གར་དབུས་གཞུང་གི་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཉིས་ལ་ནང་འགལ་ཇི་ཡོད་སྐོར་གྲོས་བསྡུར་གནང་། མོན་གྷོ་གཞིས་ཆགས་སུ་བོད་མིའི་མཉམ་འབྲེལ་ཁག་12་ལོ་འཁོར་ཚོགས་འདུ་ཐེངས་17་པར་སྐོང་ཚོགས་སྐབས་ཆེད་བཅར་ཞུས་པ་དང་སྦྲགས། བོད་མིའི་སྤྱི་མཐུན་མཉམ་འབྲེལ་ཚོགས་པའི་འགན་འཛིན་ལྷན་ཚོགས་དང་མཉམ་འབྲེལ་ཁག་གི་འགན་འཛིན་ཚང་འཛོམས་ཐོག་མཉམ་འབྲེལ་གྱི་ལས་དོན་ཞུ་སྒོའི་དམིགས་ཡུལ་གཙོ་བོ་གཞིས་ཆགས་སྲ་བརྟན་དང་སྒྲིག་འཛུགས་དང་མཉམ་འབྲེལ་དབར་ཕ་བུའི་འདུ་ཤེས་ཀྱི་འབྲེལ་ལམ་ཐོག་ལས་དོན་ཞུ་ཕྱོགས་ལ་དོ་ཁུར་ཁུར་བརྩོན་ལྷག་བློ་ཆེ་བཞེས་ཞུ་དགོས་པའི་སློབ་གསོ་ལམ་སྟོན་གནང་། དྲུག་པ། 2018་དང་པོའི་ཚེས་17་ནས་2་པའི་ཚེས་11་བར་ནང་སྲིད་བཀའ་བློན་དང་དྲུང་ཆེ་རྣམ་གཉིས་བྱང་ཤར་ས་ཁག་བཞི་དང་ཀ་རྡོར་སྒང་གསུམ་ཁུལ་སུ་འཚམས་གཟིགས་ཕྱོགས་ཕེབས་སྐབས། མི་མང་ཚོགས་ཆེན་གྱི་གཏམ་བཤད་སྙིང་བསྡུས་ནང་༸གོང་ས་མཆོག་གི་མཛད་འཕྲིན་གྱི་སྐོར་གཙོ་བོ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས། དཔལ་ལྡན་བཀའ་ཤག་གི་5་དང་50འི་འཆར་སྣང་། གཞིས་ལུས་བོད་མིའི་ཛ་དྲག་གནས་སྟངས། 2018་ལོ་ཧྲིལ་པོར་རྒྱ་གར་གཞུང་མང་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ། ས་གནས་སུ་དམིགས་བསལ་ཕྱོགས་བསྐྱོད་ཡོང་དགོས་པའི་གནས་སྟངས། ལྷག་དོན་ཡུལ་བོད་དབར་འཆམ་མཐུན་དགོས་གལ་སོགས་ཀྱི་སྐོར་ལམ་སྟོན་གནང་ཡོད། ཀྲུ་ཀྲིང་ས་ཁུལ་ཁག་ལ་དམིགས་བསལ་གཟིགས་རྟོག་དགོས་གལ་གཟིགས་པ་བཞིན་འཆར་འགོད་བྱེད་བཞིན་ཡོད། བདུན་པ། སྒང་ཏོག་མངའ་གཞུང་བློན་ཆེན་མཆོག་དང་མཇལ་འཕྲད་ཐོག་མི་མང་གི་བདེ་སྡུག་སྙན་སེང་དང་སྦྲགས། རྒྱ་གར་དབུས་གཞུང་གི་སྲིད་བྱུས་2114་དགོངས་དོན་འབྲས་ལྗོངས་མངའ་སྡེ་ནས་ཀྱང་གཅིག་མཚུངས་ལག་བསྟར་བཀོད་ཁྱབ་དགོངས་བཞེས་གནང་རོགས་ཞུས་པ་ལྟར་ལག་བསྟར་ཞུ་རྒྱུའི་ཞལ་བཞེས་གཙང་མ་ཐོབ། བརྒྱད་པ། ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་ཀྱི་དཀྱིལ་ནས་ས་གནས་མངའ་གཞུང་གི་གཞུང་ལམ་གསར་བཟོ་གནང་རྒྱུ་ཡིན་པར་ས་གནས་སུ་དོ་ཕོག་ཡོང་ངེས་ལ་བརྟེན། ལམ་ཆེན་གྱི་ཁ་ཕྱོགས་གཞན་ཞིག་ཏུ་བསྒྱུར་ཐབས་ཡོང་བའི་འབོད་སྐུལ་ཞུ་དོན་བཞིན། གཞིས་ཆགས་ས་ཁུལ་ནས་བཟོ་རྒྱུ་མིན་པའི་ཞལ་བཞེས་གཙང་མ་ཐོབ་ཡོད། དགུ་པ། བླ་མ་ཧ་ཊའི་ས་ཆ་དེ་ས་གནས་ཆུ་སྒང་མིང་ཐོག་ཡོད་པར་དབུས་ངལ་སེལ་ཚོགས་པའི་མིང་ཐོག་ཁྲིམས་མཐུན་མིང་བསྒྱུར་ཞུ་སླད་ཁྲིམས་མཐུན་ས་ཆ་དབྱེ་མཚམས་ལས་གཞི་ས་གནས་འགོ་འཛིན་གྱིས་རྐང་འགན་བཞེས་ཏེ་མུ་མཐུད་འགྲོ་མུས་ཡིན། ས་ཆ་ཉོ་མཁན་སེན་པོལ་སློབ་གྲྭ་ནས་མཐའ་མའི་རིན་གོང་ཧིན་སྒོར་300,000,030་ཐམ་པ་གནང་རྒྱུ་གི་ཐག་གཅོད་བྱུང་བ་བཞིན་ཁྲིམས་མཐུན་ཡིག་ཆ་བཟོ་བཞིན་པ་ཡིན། ས་ཚོང་གི་ཡོང་འབབ་ནས་རྡོར་གླིང་ས་གནས་འགོ་འཛིན་ལས་ཁུངས་གསར་རྒྱག་གསར་སྐྲུན་ཞུ་འཆར་ཡོད། བཅུ་པ། ལ་དྭགས་མཉམ་འབྲེལ་གྱི་འགན་འཁུར་འོག་རྡོ་སྣུམ་ཐོན་རྒྱུའི་པེ་ཊོལ་པམ་གསར་རྒྱག་ཞུ་རྒྱུ་གཏན་འཁེལ་ལྟར། ས་གནས་གཞུང་ནས་ས་ཆ་ཨེ་ཀར་ཀ་ནལ་གཉིས་ཐོབ་སོན་བྱུང་ཡོད་པར་དབུས་ངལ་སེལ་ཚོགས་པ་དང་མཉམ་འབྲེལ་དབར་གཉིས་མོས་ཆོད་གན་བཟོ་མུས་ཡིན། ཡང་བོད་མི་ཚོར་རྡོ་སྣུམ་སྣུམ་འཁོར་འདེད་རྒྱུག་ཆོག་མཆན་ཐོབ་ཐབས་དང་མཉམ་འབྲེལ་མིང་ཐོག་འགྲིམ་འགྲུལ་ལས་ཁང་གསར་འཛུགས་གནང་རྒྱུའི་ཐབས་ལམ་བཏོད་ཡོད། དེ་བཞིན་ལ་དྭགས་རི་ལྗོངས་ལྷན་ཚོགས་ནས་བརྒྱ་ཤོག་བདུན་པ་ཉེ་འགྲམ་བོད་མིའི་ས་ཆའི་ཐོག་ཏུ་བཙོག་ཆུའི་ཡུར་བུ་གསར་རྒྱག་གནང་འདུག་པས་གསར་ཚབ་གནང་རྒྱུ་གནང་ཡོད། ཁ་པ། རྩིས་ལོ་2017་དང་18་ལོའི་ནང་གཞུང་ཞབས་བགྲེས་ཡོལ་བ་10་ལ་བགྲེས་ཤག་དོད་ཁྱོན་བསྡོམས་སྒོར་ས་ཡ་10་དང་247,000་བགོ་འགྲེམས་ཞུས་ཡོད། ག་པ། དབུས་ལས་ཁུངས་ཁག་གི་ལས་བྱེད་ཁྱོན་357་ཡོད་ཁོངས་ནས་ལས་ཤག་ཐོབ་པ་གྲངས་196་དང་མ་ཐོབ་པ་གྲངས་161་བཅས་ཡོད། ལས་ཤག་50་གསར་རྒྱག་ཞུ་མུས་ཡིན། ང་པ། ནང་སྲིད་མགྲོན་ཁང་འོག་ཐོག་ལས་བྱེད་པའི་ལས་ཤག་གསུམ་ནང་གནས་སྡོད་བྱེད་པའི་ལས་བྱེད་རྣམས་ཀྱི་ཁྲུས་ཁང་དང་ཁྲུས་ཁང་ཉམས་གསོ་དང་གསང་སྤྱོད་གསུམ་གསར་རྒྱག་ཞུས་པའི་འགྲོ་གྲོན་སྤྱི་འབོར་26000་ཐམ་པ་ཕྱིན་ཡོད། ཅ་པ། སྤྱི་འཐུས་རྒྱུན་ལས་རྣམས་ཀྱི་ལས་ཤག་དང་བདེ་ལས་ཁང་དང་བདེ་སྐྱིད་ཁང་བར་གྱི་གློག་སྐུད་ཤིང་སྡོང་ལ་ཐུག་ཡོད་པར་ཆར་དུས་སྐབས་གློག་རྒྱུན་གྱི་ཉེན་ཚབས་ཆེ་བས་གློག་ཐག་བརྗེ་སྒྱུར་ཞུས་ཏེ་དཀའ་སེལ་ཐུབ་པ་བྱུང་ཡོད། ཆ་པ། རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་བོད་མིའི་གཞིས་ཆགས་ཁག་ནས་མི་གྲངས་1000་ཁེ་ན་ཌར་གཞིས་སྤོ་བྱ་རྒྱུའི་ལས་གཞིའི་འོག་མི་འགྲོ་973་གན་རྒྱ་ཞུས་ཁོངས་ནས་སྔ་ལོ་མི་གྲངས་914་དང་། རྩིས་ལོའི་ནང་མི་གྲངས་51་བཅས་བསྡོམས་ད་བར་མི་གྲངས་965་ཁེ་ན་ཌར་གཞིས་སྤོས་ཟིན། ཆ་རྐྱེན་མ་ཚང་བ་ཕུད། མེའོ་དང་ཏེ་ཛུ་ས་གནས་གཉིས་ནས་དུད་ཚང་གཉིས་གཟུགས་གཞི་བརྟག་དཔྱད་བྱ་རྒྱུ་མ་གཏོགས་དེ་མིན་མི་འགྲོ་ཆ་ཚང་གཞིས་སྤོས་ཟིན་པ་ཡིན། ཇ་པ། རྩིས་ལོའི་ནང་བཀུར་འོས་བོད་མི་མང་སྤྱི་འཐུས་རྣམ་པ་བོད་མིའི་གཞིས་ཆགས་ཁག་དང་སུད་ཚོང་སྐྱིད་སྡུག་ཁག་ཏུ་འཚམས་གཟིགས་ཕེབས་སྐབས་འདི་ནས་ས་གནས་སུ་བཀོད་ཁྱབ་གཏོང་རྒྱུས་མཚོན་འཚམས་གཟིགས་ཕེབས་པའི་དྲི་བ་ཆ་ཚང་ལ་དུས་ཐོག་ལན་འདེབས་གསལ་བཤད་འབུལ་ཐུབ་པ་བྱུང་ཡོད། ཉ་པ། བོད་མིའི་སུད་ཚོང་སྐྱིད་སྡུག་ཁག་ལ་ཁྲོམ་སའི་དཀའ་ངལ་སེལ་འདི་གར་ཞུ་གཏུག་ནམ་བྱུང་ལ་ས་གནས་མངའ་གཞུང་དང་འབྲེལ་ཡོད་རྒྱ་གར་ལས་ཁུངས་ཁག་གི་མཚན་ཐོག་རྒྱབ་གཉེར་ཞུས་དང་ཞུ་མུས་ཀྱིས་ཕན་ཐོགས་ཆེན་པོ་བྱུང་ཡོད། ཏ་པ། ལ་བྱང་། ལ་དྭགས་བྱང་ཐང་མ་ཁྱུ་དང་ཆུ་མུར། བསམ་ཡས་བཅས་ས་ཁག་གསུམ་གྱི་ཆེད་སྐམ་གློག་འཕྲུལ་འཁོར་རེར་ཉོ་རྒྱུའི་ཧིན་སྒོར་228,600་ཐམ་པ་མཐུན་འགྱུར་ཞུས་ཡོད། ལྡེ་ར་ལྡུན་དང་སྤོན་ཊ་ས་གནས་འགོ་འཛིན་ལས་ཁུངས་གཉིས་ཀྱི་ཆེད་གློག་གསོག་འཇོག་འཕྲུལ་ཆས་རེ་གསར་ཉོའི་ཆེད་ཁྱོན་བསྡོམས་སྒོར་085,000་ཐམ་པ་མཐུན་འགྱུར་ཞུས་ཡོད། ད་པ། པུ་རུ་ཝ་ལ་ས་གནས་འགོ་འཛིན་ལས་ཁུངས་ཀྱིས་འཛིན་ཆས་དང་པར་སྐྲུན་འཕྲུལ་ཆས་གསར་ཉོ་སླད་འགྲོ་གྲོན་སྒོར་5,000,000་མཐུན་འགྱུར་ཞུས་ཡོད། ན་པ། ལྷོ་ཕྱོགས་གཞིས་སྤྱི་ལས་ཁུངས། ལྷོ་སྤྱི་ལས་ཁུངས་ཀྱིས་སྣུམ་འཁོར་གསར་ཉོ་འགྲོ་གྲོན་ཆེད་ས་ཡ་18་དང་800,000་ཁྲི་མེད་བརྒྱད། ལོ་18,000,000་གོང་དང་18,808,000་ཐམ་པ་རྩིས་ལོའི་ནང་བཀའ་འཁྲོལ་བྱུང་དོན་བཞིན་གསར་ཉོ་ཐུབ་པ་བྱུང་ཡོད། གཉིས་པ། མཉམ་འབྲེལ་ཡར་རྒྱས་ལས་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་འཕྲལ་ཕུགས་རྒྱང་གསུམ་ལ་དགོངས་བཞེས་ཀྱིས་ལམ་སྟོན་གནང་བ་གཞིར་བཟུང་། བོད་མིའི་སྡོད་སྒར་ཕལ་ཆེར་ནང་གནས་ཡུལ་སོ་སོའི་ཁྲིམས་ལུགས་འོག་མཉམ་འབྲེལ་ཚོགས་པ་གསར་འཛུགས་བསྐྱངས་པ་ཙམ་དུ་མ་ཟད། ལས་རིམ་འདི་ཧ་ཅང་གལ་ཆེར་བརྩིས་ཏེ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་སྐབས་མཉམ་འབྲེལ་གྱི་ལས་དོན་སྐོར་དོན་ཚན་ཟུར་དབྱེ་གནང་སྟེ་བཅའ་ཁྲིམས་དོན་ཚན་93པའི་ནང་གསལ་ཆ་རྐྱེན་བསྩལ་ཡོད། བཀའ་ཤག་སྐབས་12པའི་སྐབས་མཉམ་འབྲེལ་གྱི་འཛིན་སྐྱོང་བྱེད་སྒོ་ཁག་ས་གནས་མཉམ་འབྲེལ་ལ་རྩིས་འབུལ་རྗེས། མཉམ་འབྲེལ་དང་མཉམ་ལས་རིག་པའི་གཞུང་ལུགས་དང་མཐུན་པའི་ད་ཡོད་བོད་མིའི་མཉམ་འབྲེལ་རྣམས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་སྒོ་ནས་སྒྲིག་འཛུགས་སྲ་བརྟན་ཡོང་བ་ཞིག་བཟོ་རྒྱུའི་རོགས་སྐྱོར་ཆེད། ནང་སྲིད་ལས་ཁུངས་ནས་མཉམ་འབྲེལ་རོགས་སྐྱོར་ཚན་པ་ཞིག་ཟུར་འཛུགས་དང་། མཉམ་འབྲེལ་རོགས་སྐྱོར་ཚན་པའི་འཕྲལ་ཕུགས་ཀྱི་དགོས་དམིགས་དང་ལས་དོན་བྱེད་ཕྱོགས་ཀྱི་འཆར་གཞི་གཏན་འབེབས་གནང་། 2005ལོར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་15འི་མཉམ་འབྲེལ་ལས་གྲུབ་པའི་བོད་མིའི་སྤྱི་མཐུན་མཉམ་འབྲེལ་གསར་དུ་ དེབ་སྐྱེལ་ཞུས། ལས་དོན་གཙོ་བོ་ནི་ས་གནས་མཉམ་འབྲེལ་ཁག་གི་ལས་དོན་ཁག་ཚགས་ཚུད་དང་སྲ་བརྟན་གནས་ཐུབ་པ་བཟོ་རྒྱུ། དེ་བཞིན་བཟོ་ཚོགས་ཁག་ཏུ་དེབ་སྐྱེལ་དང་འབྲེལ་ཟབ་སྦྱོང་སྤྲོད་རྒྱུའི་ཐོག་མཉམ་འབྲེལ་ཁག་གི་ལས་བསྡོམས་དང་རྩིས་ཁྲ་དུས་བཀག་བརྒྱུད་འབྲེལ་ཡོད་ལས་ཁུངས་དང་གོང་རིམ་ལ་སྙན་སེང་ཞུ་རྒྱུ་བཅས་ཡིན། རྩིས་ལོའི་ནང་ནང་སྲིད་ལས་ཁུངས་ནས་རོགས་སྐྱོར་བྱེད་ཤུགས་གཤམ་གསལ། དང་པོ། སྤྱི་མཉམ་སྡེ་ཚན་ཁག་དང་ས་གནས་མཉམ་འབྲེལ་ཁག་གི་འཛིན་སྐྱོང་ཚགས་ཚུད་དང་དམིགས་བསལ་རྩིས་ཀྱི་ཐོག་དཀའ་ངལ་མི་ཡོང་སླད་སྤྱི་མཐུན་མཉམ་འབྲེལ་ཁོངས་ཀྱི་སྡེ་ཚན་ཁག་དང་ས་གནས་མཉམ་འབྲེལ་ཁག་15འི་རྩིས་པ་བཅས་མི་གྲངས་17ལ་བདུན་གཅིག་རིང་རྩིས་དང་འབྲེལ་བའི་གནད་དོན་དང་རྩིས་ཁྲ་ཉར་ཕྱོགས་དེ་བཞིན་གློག་སྐད་ཐོག་ནང་རྩིས་ཁྲ་ཉར་ཕྱོགས་ཐོག་དམིགས་བསལ་ཟབ་སྦྱོང་སྤྲད་ཡོད་པར་ཕན་ཐོགས་ཅི་ཆེ་བྱུང་ཡོད། གཉིས་པ། ཧི་མ་ཅལ་དང་ཨུ་ཏར་ཁཱན་ཁུལ་གྱི་བཟོ་ཚོགས་ཁག་གི་ཟུང་འགོ་དང་ཚོགས་པའི་ཚོགས་གཙོ། འགན་འཛིན་ནམ་དྲུང་ཆེ། འགན་ལེན་ཚོགས་མི་རྩིས་པ་བཅས་མི་གྲངས་33ལ་ཚོགས་པའི་འཛིན་སྐྱོང་གནས་སྟངས་ཡར་རྒྱས་གཏོང་ཕྱོགས་དང་བཟོ་ཚོགས་ཀྱི་ཁྲིམས་སྒྲིག་གི་འགྲོ་ལུགས། དེ་བཞིན་རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་བའི་དངོས་ཟོག་དང་ཞབས་ཞུའི་ཁྲལ་འབབ། ཁྲལ་ཁྲིམས་གསར་པ། འབབ་ཁྲལ་གྲུབ་རྗེས། ཁྲིམས་སྒྲིག་བཅས་ཀྱི་ཐོག་ཉིན་གཉིས་རིང་ཟབ་སྦྱོང་ཚོགས་འདུ་ཞིག་གོ་སྒྲིག་ཞུས་ཡོད། གསུམ་པ། སོ་ནམ་གཞིས་ཆགས་ཁག་གི་མཉམ་འབྲེལ་འཕྲུལ་རྨོ་སྡེ་ཚན་དེ་བཞིན་སོ་ནམ་ཞིང་པ་རྣམས་དང་ཐད་ཀར་འབྲེལ་བ་ཡོད་པའི་སྤྱི་ཚོགས་ཞབས་ཞུའི་སྡེ་ཚན་གལ་ཆེ་ཞིག་ཡིན་པ་དང་། ཡང་སྒོས་འཕྲུལ་བཟོ་དང་འཕྲུལ་རྨོ་སྡེ་ཚན་དེ་དག་གལ་ཆེ་ཡིན་སྐོར་༸གོང་ས་མཆོག་གིས་སྔ་རྗེས་ལམ་སྟོན་བཀའ་དྲིན་སྩལ་གནང་གིས་ད་བར་མུ་མཐུད་འཛིན་སྐྱོང་བྱེད་བཞིན་ཡོད་ན་ཡང་། ད་ལྟའི་སྡེ་ཚན་དེ་ཉམས་རྒུད་ཕྱིན་ཡོད་པར་ཡར་རྒྱས་གཏོང་རྒྱུ་སླད། བགྲོ་གླེང་ཚོགས་འདུ་ཉིན་གསུམ་རིང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཚོགས་འདུ་ཚོགས་ཐུབ་པ་བྱུང་ཡོད། བགྲོ་གླེང་ཚོགས་འདུར་བོད་མིའི་སོ་ནམ་མཉམ་འབྲེལ་གྱི་ཚོགས་གཙོ་དང་དྲུང་ཆེ། འཕྲུལ་བཟོ་དང་འཕྲུལ་རྨོ་སྡེ་ཚན་གྱི་འགན་འཛིན་བཅས་མི་གྲངས་20མཉམ་ཞུགས་གནང་ཡོད། གསུམ་པ། སོ་ནམ་ཡར་རྒྱས་ལས་དོན། དང་པོ། སྔ་ལོའི་མ་འོངས་བྱེད་འཆར་དོན་ཚན་4.21ནང་གསལ་བཞིན་ཨ་རི་གཞུང་གི་སྲིད་གཞུང་ལས་འཆར་འོག་གཤམ་གསལ་ཁག་ལག་བསྟར་ཞུས། ཀ་པ། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་རང་ཁ་རང་གསོ་དང་རྒྱུན་གནས་ཐུབ་ཐབས་སུ་རྩི་ཤིང་རིགས་གསོ་སྐྱོང་དང་སྐྱེ་འཕེལ་སྡེ་ཚན་རྒྱ་སྐྱེད་ལས་འཆར་དང་རྩི་ཤིང་གསོ་སྐྱོང་ཆེད་གྲང་འགེབས་ཁང་རྒྱ་ཁྱོན་ཕུཊ་གྲུ་བཞི་མ་5622ཙམ་ཅན་གསར་རྒྱག་ཟིན། དེའི་ནང་འབྲས་ལྡན་དང་འབྲས་མེད་ཀྱི་རྩི་ཤིང་རྩ་བའི་སྣ་གྲངས་མི་འདྲ་བ་གྲངས་20དང་མེ་ཏོག་འདྲ་མིན་གྲངས་15། སྨན་རྫས་རིགས་རྣམ་གྲངས་དྲུག་བཅས་ཁྱོན་བསྡོམས་རྩི་ཤིང་རྩ་བའི་གྲངས་35000གསོ་སྐྱོང་བྱས་ཏེ་ཞིང་པ་རྣམས་ལ་རིན་གོང་རན་འཚམ་ཐོག་ཕྱིར་ཚོང་བྱེད་བཞིན་ཡོད། ཁ་པ། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ཞིང་སའི་མཐའ་འཁོར་དུ་སེམས་ཅན་ཉེན་སྲུང་ཆེད་རོགས་དངུལ་འབོར་27ཐོབ་པ་བཞིན་རྒྱང་གཟིགས་མཐོ་ཚད་ཕིཊ་5སྟེང་ལྕགས་སྐུད་གཟེ་མ་ར་མགོ་མཐོ་ཚད་ཕིཊ་2དང་དཀྱུས་རིང་མི་ཊར་750ཙམ་གསར་རྒྱག་ལེགས་གྲུབ་ཟིན། ག་པ། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ལས་བྱེད་བསྡོམས་བརྒྱད་ཡོད་པ་རྣམས་ཀྱི་ལས་ཤག་ཁག་ཆར་དུས་སྐབས་ཕྱོགས་གང་ས་ནས་ཐིགས་པ་འཛག་བཞིན་ཡོད་པའི་དཀའ་ངལ་སེལ་སླད་ཧིན་སྒོར་འབུམ་12གསོལ་སྩལ་ལྟར་ལས་ཤག་ཐོག་ཁེབས་གསར་བརྗེ་དང་སྒོ་སྒེའུ་ཁུང་གསང་སྤྱོད་ལས་བྱེད་སྤྱི་ཐབ་སོགས་བཟོ་བཅོས་ལེགས་གྲུབ་ཟིན། ང་པ། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་ཞིང་ས་ཨེ་ཀར་2ཙམ་སྟེང་ཇ་ཀོ་ཧྥི་རྩ་པོད་750འདེབས་འཛུགས་ཀྱིས་གསོ་སྐྱོང་ཆེད་ཞིང་ཆུ་འདྲེན་གཏོང་གི་མཐུན་རྐྱེན་སྦྱར་ཡོད། འགྲོ་གྲོན་སྒོར་འབུམ་གསུམ་བཏང་ཡོད། གཉིས་པ། སྔ་ལོའི་བྱེད་འཆར་དོན་ཚན་4.2ནང་གསལ་བཞིན་ཨ་རིའི་རོགས་རམ་འོག་སྒོར་འབུམ་དྲུག་དང་ཨི་ཊ་ལི་ནས་སྒོར་འབུམ་12བཅས་བསྡོམས་འབུམ་13་འབུམ་18འགྲོ་གྲོན་བཏང་སྟེ་མོན་གྷོ་གཞིས་ཆགས་སུ་ཞིང་པ་ཁག་ཅིག་ལ་འབྲས་ལྡན་དང་འབྲས་མེད་རྩི་ཤིང་རྩ་བའི་ཚད་ལྡན་འདེམས་སྒྲུག་གནང་བར་ཚོང་འདྲེན་ཞུས་ཐོག་མེ་ཏོག་དང་ཚལ་རིགས་ཀྱི་རྩ་བའི་གསོ་སྐྱོང་གིས་ཞིང་པ་ཚོར་བགོ་འགྲེམས་ཞུས་ཡོད། རྩི་ཤིང་གསོ་སྐྱོང་ཁག་ལ་འབུ་ལུད་མཁོ་སྒྲུབ་དང་རང་ཁ་རང་གསོ་ཡོང་ཐབས་སུ་བ་ཕྱུགས་ལས་གྲྭ་གྲངས་བཞི་ཡོད་པའི་ཕྱུགས་གསོ་ཁང་ཞིག་གསར་རྒྱག་ཞུ་མུས་ཡིན། ཀ་པ། ཨོ་རི་ས་ཕུན་ཚོགས་གླིང་ལ་རྒྱབ་ཏུ་ས་ཨེ་ཀར་1130ཐམ་པ་ཙམ་ཡོད། ས་སྟོང་བེད་མེད་ལྟ་བུ་ལུས་ཡོད་པ། རྒྱ་གར་ཡུལ་མིའི་ལག་ཏུ་ཤོར་ཉེན་ལ་སོང་དོ་བདག་ཞིང་པ་རྣམས་ནས་ནང་སྲིད་ལས་ཁུངས་སུ་རྩིས་འབུལ་གནང་བའི་ ས་གནས་འགོ་འཛིན་ལས་ཁུངས་ཀྱི་འཛིན་སྐྱོང་འོག་སོ་ནམ་དཔེ་སྟོན་འདེབས་ལས་འཆར་གཞི་རྒྱ་ཆེ་བ་ཞིག་སྤེལ་རྒྱུའི་འཆར་གཞི་བཀོད་སྒྲིག་གིས་ལག་བསྟར་འགྲོ་མུས་ཡིན། གསུམ་པ། སྔ་ལོའི་མ་འོངས་བྱེད་འཆར་དོན་ཚན་4.5.5་ནང་གསལ་བཞིན་སོ་ནམ་སློབ་སྟོན་པ་གྲངས་14་དང་། དོ་དབྱིངས་ཅན་གྱི་སོ་ནམ་ཞིང་པ་གྲངས་15་བཅས་ཁྱོན་མི་གྲངས་29་ལ་ཉིན་གཉིས་རིང་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དུ་ཁྱད་ལས་པ་གདན་ཞུས་ཀྱིས་སོ་ནམ་ལས་གཞི་ཡར་རྒྱས་གཏོང་ཕྱོགས་དང་འབྲེལ། ཟབ་སྦྱོང་དང་དེ་རྗེས་གོ་རྟོགས་སྤེལ་སླད་རྒྱ་གར་མངའ་སྡེ་ཀར་ནཱ་ཊ་དང་ཧི་མ། ཀར་ནཱ་ཊ། ཏ་མིལ་ནཱ་ཌུ། རྒྱ་གར་ཞིང་པ་ཡར་ཐོན་ཅན་གྱི་ཞིང་སར་སྐོར་སྐྱོད་ཀྱི་ལས་སྦྱོང་ལམ་སྟོན་ཞུས་ཡོད། བཞི་པ། སྔ་ལོའི་མ་འོངས་བྱེད་འཆར་དོན་ཚན་4.2.6་ནང་གསལ་བཞིན་ཨ་རིའི་གི་ལས་འཆར་འོག་འབུམ་10་འགྲོ་གྲོན་བཏང་སྟེ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཞིང་པ་ཁྱིམ་ཚང་24་ནས་ཞིང་ས་ཨེ་ཀར་67.24་སྟེང་ཨམ་སྡོང་རྩ་ཕོད་910་དང་། དཀར་ཆུ་འབྲས་བུའི་གི་རྩ་ཕོད་3165། འབྲས་མེད་རྩི་ཤིང་རྩ་ཕོད་གྲངས་3126་འདེབས་འཛུགས་ཞུས། དེ་བཞིན་ས་ཆའི་མཐའ་འཁོར་ལྕགས་ཀྱི་ཟེ་མ་རང་འགུལ་ར་སྐོར་གྱི་ལས་འཆར་ལག་བསྟར་ཟིན། ཀ་པ་ཨ་རིའི་སྲིད་གཞུང་ལས་འཆར་འོག་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་ཁྱིམ་ཚང་21་ནས་ཞིང་ས་ཨེ་ཀར་70་སྟེང་འབྲས་ལྡན་ཤིང་འབྲས་འདེབས་འཛུགས་ཆེད། དཀར་ཆུ་འབྲས་བུའི་སྡོང་པོ་རྩ་ཕོད་གྲངས་4200་དང་ཨམ་སྡོང་རྩ་ཕོད་གྲངས་2000་འདེབས་འཛུགས་ཀྱི་ས་སྟོང་འབྲུ་ལ་དང་སེམས་ཅན་ཉེན་སྲུང་ཆེད་མཐའ་འཁོར་དུ་ལྕགས་ཀྱི་ཟེ་མ་རང་འགུལ་ར་སྐོར་དང་། ལུད་སྦྱོར་སོགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་ཀྱིས་འདེབས་འཛུགས་ཟིན། འགྲོ་གྲོན་འབུམ་12་སོང་ཡོད། ཁ་པ། ས་གནས་ནས་འབྲེལ་ཆགས་མངའ་གཞུང་གི་རྩི་ཤིང་ལས་ཁུངས་སུ་འབྲེལ་གཏུགས་ཀྱིས་རྒྱ་གར་གཞུང་གི་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་སྲིད་བྱུས་2014་དགོངས་དོན་སོ་ནམ་ལས་དོན་དང་འབྲེལ་མཐུན་འགྱུར་རོགས་སྐྱོར་ཡོང་བའི་འབོད་སྐུལ་ཞུས་འབྲས། ཁོངས་ནས་ཤིང་འབྲས་རྩ་ཕོད་དང་རྩི་ཤིང་ས་བཅུད་གསོ་སྐྱོང་བཅས་ཀྱི་ཆེད་དགོས་ངེས་སྐྱེ་ལྡན་ལུད་སྦྱོར་སོགས་མངའ་གཞུང་གིས་ཆག་ཡང་མཐུན་འགྱུར་གནང་ཡོད་ཐོག་ཞིང་ཁའི་མཐའ་འཁོར་དུ་ཞིང་ར་སྐོར་ལ་དང་ཤིང་འབྲས་འདེབས་འཛུགས་ཀྱི་ས་སྟོང་འབྲུ་རྒྱུ་བཅས་སྔ་ཕྱིར་བསྡོམས་སྒོར་འབུམ་4་ལྷག་ཙམ་གྱི་མཐུན་འགྱུར་གནང་སོན་བྱུང་ཡོད། དེ་བཞིན་ཤིང་འབྲས་འདེབས་འཛུགས་དང་ཞིང་ཆུ་འདྲེན་གཏོང་གི་མཐུན་རྐྱེན་སྦྱོར་སྤྲོད་ཆེད། གཞུང་ནས་ས་འོག་ཆུ་འབྲུད་དང་ཆུ་འཐེན་འཕྲུལ་འཁོར་གྲངས་བཞི་དང་གློག་གི་མཐུན་རྐྱེན་བཅས་ཀྱི་ཆེད་བསྡོམས་འབུམ་16་ཙམ། འགྲོ་གྲོན་ལ་ཕན་པའི་75%་ཙམ་མངའ་གཞུང་ནས་གནང་བ་དང་འཕྲོས་25%་ཞིང་པ་དོ་བདག་ནས་བསྡུ་ཆ་གནང་སྟེ་མཇུག་སྐྱོང་བྱ་མུས་ཡིན། ལྔ་པ། སྔ་ལོའི་མ་འོངས་བྱེད་འཆར་དོན་ཚན་4.2་གསུམ་པ་དང་བཞི་པ་ནང་གསལ་བཞིན་སོ་ནམ་གཞིས་ཆགས་ནང་སོ་ནམ་ལས་དོན་རྒྱུན་གནས་དང་ཡར་རྒྱས་ཚགས་ཚུད་ཡོང་བའི་ཆེད་ཨ་རི་སྲིད་གཞུང་གི་ལས་འཆར་འོག་རོགས་རམ་ཁྱད་ལས་པའི་རོགས་རམ་འོག་ཁྱད་ལས་པའི་ཞིབ་འཇུག་སྙན་ཐོ་ཕུལ་ཕྱོགས་ལྟར་ལས་འཆར་འོག་གྲབས་ཞུ་མུས་ཡིན། མེའོ་ཆོས་འཕེལ་གླིང་གཞིས་ཆགས་སུ་ཞིང་པ་རྣམས་ཀྱི་མངོན་འདོད་ལྟར་ཇ་ཤིང་འདེབས་འཛུགས་རྒྱ་སྐྱེད་བྱེད་རྒྱུའི་མཐུན་རྐྱེན་སྦྱོར་སྤྲོད་ཆེད་ཞིང་ས་ཨེ་ཀར་3་ཙམ་ནང་ཇ་ཤིང་རྩ་ཕོད་གསོ་སྐྱོང་ཁང་འགོ་འཛུགས་ཟིན། རྗེས་ལོའི་ནང་ཞིང་པ་རྣམས་ལ་རྩ་ཕོད་རིན་ཆུང་ཐོག་བགོ་སྤྲོད་ཞུ་འཆར་ཡིན། དྲུག་པ། སྔ་ལོའི་མ་འོངས་བྱེད་འཆར་དོན་ཚན་4.2.7་ནང་གསལ་བཞིན་སུའེ་ཏེན་རོགས་ཚོགས་ནས་སྒོར་འབུམ་14་ཙམ་གྱི་རོགས་དངུལ་གནང་འབྱོར་བྱུང་བ་ལྟར་མན་སྤར་གཞིས་ཆགས་ཆེད་འབུམ་5་ལྷག་འགྲོ་གྲོན་བཏང་སྟེ་གྲོང་སྡེ་བདུན་པ་དང་ལྔ་པའི་ས་ཞིང་ཨེ་ཀར་14་ནང་ཤིང་འབྲས་ལི་སྡོང་པོ་གྲངས་1700་འདེབས་འཛུགས་བྱས་ཡོད་པ་དང་། རོགས་དངུལ་ལྷག་ཐད་ནས་སེ་ཀྲམ་ཁམས་ཀ་ཐོག་གཞིས་ཆགས་ཆེད་དར་ལྕོག་པར་སྐྲུན་ཆེད་འཕྲུལ་ཆས་གསར་ཉོ་དང་བཟོ་ཁང་ཉམས་གསོ་ཞུས། བདུན་པ། སྔ་ལོའི་ལས་འཆར་འགྲོ་བཞིན་པ་མཇུག་སྐྱོང་ཞུས་པ་གཤམ་གསལ། ཀ་པ། བསྟན་འཛིན་སྒང་གཞིས་ཆགས་ཀྱི་ཁྱིམ་ཚང་27་ནས་ཞིང་ས་ཨེ་ཀར་14.2་སྟེང་ཤིང་འབྲས་ཀུ་ཤུ་སྡོང་པོ་རྩ་ཕོད་གྲངས་1440་དང་། ཀི་ཝི་སྡོང་པོ་170་ས་སྟོང་འབྲུ་ལ་དང་། ལུད་སྦྱོར་བཅས་ཨ་རིའི་སྲིད་གཞུང་གི་རོགས་དངུལ་ལས་འཆར་འོག་འདེབས་འཛུགས་བྱས་ཡོད། ཁ་པ། སོ་ནམ་གཞིས་ཆགས་ཆེ་ཁག་གི་ཞིང་པ་ཁྱོན་བསྡོམས་400་ལྷག་ཙམ་ལ་ཟབ་སྦྱོང་གནད་སྨིན་གོ་སྒྲིག་ཞུས་ཡོད། ག་པ། སྐྱེ་ལྡན་སྲོལ་རྒྱུན་སོ་ནམ་འདེབས་ལས་རྒྱུན་མཐུད་བྱེད་བཞིན་པ་རྣམས་སྐྱེ་ལྡན་ཐོན་སྐྱེད་རྣམས་ཕྱིར་ཚོང་སླད་ཐོངས་མཆན་ལག་ཁྱེར་དུས་འགྱངས་ཞུ་རྒྱུའི་མཐུན་རྐྱེན་ནང་གཏོང་ཞུ་མུས་ཡིན། སྐྱེ་ལྡན་སོ་ནམ་གྱི་ལས་འཆར། ལོ་རེ་བཞིན་བོད་མིའི་གཞིས་ཆགས་ཁག་ནང་སོ་ནམ་ཞིང་ལས་དངོས་སུ་བྱེད་མཁན་ཇེ་ཉུང་དུ་ཕྱིན་པ་མ་ཟད། ན་གཞོན་རྣམས་ཕྱི་སྐྱོད་དང་རྒྱ་གར་གྲོང་ཁྱེར་ཁག་ཏུ་ཁ་ཐོར་དུ་གནས་མཁན་ཇེ་མང་དུ་འགྲོ་བཞིན་པར་བརྟེན། ས་ཞིང་ཕྱི་མིར་བོགས་མ་བཏང་བ་སོགས་མདོར་ན་ཞིང་ལས་ཐོག་འཚོ་རྟེན་བསྐྲུན་རྒྱུ་གི་དོ་དབྱིངས་བྱེད་མཁན་ཉུང་དུ་འགྲོ་བའི་གནས་སྟངས་དཀའ་སེལ་སླད། སྐབས་12པའི་དཔལ་ལྡན་བཀའ་ཤག་ནས་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་གི་སོ་ནམ་ལམ་སྲོལ་སྐྱེ་ལྡན་དང་རང་བཞིན་སོ་ནམ་འདེབས་ལས་ཀྱི་ལྟ་གྲུབ་ཐོག་ས་ཞིང་བདག་སྐྱེད་དང་འཚོ་ཐབས་བསྐྲུན་རྒྱུའི་འབད་བརྩོན་རྒྱ་ཆེ་གནང་བ་བཞིན་ད་ལྟའི་བཀའ་ཤག་སྐབས་15ནས་ཀྱང་མཇུག་སྐྱོང་མུ་མཐུད་གནང་སྟེ། དེ་སྔའི་སྐྱེ་ལྡན་སོ་ནམ་རྣམས་སྐྱེ་ལྡན་སོ་ནམ་ཐོག་ཤར་བསྐྱོད་བྱེད་བཞིན་པའི་ཞིང་པ་རྣམས་ལ་མཐུན་རྐྱེན་སོགས་གང་འོས་སྦྱར་མུས་ཡིན། སྐྱེ་ལྡན་སོ་ནམ་འདེབས་ལས་མུ་མཐུད་རྒྱུན་སྐྱོང་བྱེད་བཞིན་པའི་གི་སོ་ནམ་གཞིས་ཆགས་ཁག་དགུ་ནང་ཁྱིམ་ཚང་497ནས་ཁྱོན་ཨེ་ཀར་1454དང་གྲངས་ཆུང་བཞི་ནང་སྟོན་ཐོག་འབྲས་ཨ་ཤོམ་མོན་ཆག་ཞོག་ཁོག་བྲའུ། སྲན་མའི་རིགས། པད་ཁ་སྒ་སྨུག་ཚལ་རིགས། ཤིང་འབྲས་ཨམ་དང་གཡེར་མ་བེ་ཏ་སོགས་འདེབས་ལས་ཀྱི་ལོ་འཁོར་ནང་ཐོན་འབབ་ཁྱོན་ཀུན་ཊལ་6556དང་ཚེག་33བྱུང་འདུག་འབྲས་ནས་ཤིང་སྣ་འདེབས་འཛུགས། རྩིས་ལོའི་ནང་ཨ་རི་གཞུང་གིས་རོགས་རམ་གསོལ་རས་གནང་བཞིན་པའི་གནང་བ་བཞིན་འབྲས་ལྡན་ཤིང་སྣ་འདེབས་འཛུགས་ཞུས་པའི་ཞིབ་ཕྲ་གཤམ་གསལ། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཆེད་སྒོར་འབུམ་12རོགས་རམ་ཐོབ་པ་བཞིན་གྲོང་སྡེ་དང་པོའི་ཞིང་པ་ཁྱིམ་ཚང་21ནས་ས་ཁྱོན་ཨེ་ཀར་70ཐོག་ཤིང་འབྲས་ཨམ་སྡོང་གྲངས་200དང་བཀའ་ཆུ་སྡོང་པོ་2200འདེབས་འཛུགས་བྱས་ཡོད། གཉིས་པ། སྟེང་ཁང་གཞིས་ཆགས་ཆེད་འབུམ་8རོགས་རམ་ཐོབ་པ་བཞིན་ཤིང་འབྲས་ཀུ་ཤུ་སྡོང་པོ་གྲངས་4330ཐམ་པ་དང་ཀེ་བི་སྡོང་པོ་གྲངས་170འདེབས་འཛུགས་ཞུས་ཡོད། སོ་ནམ་བུན་གཏོང་གི་ལས་གཞི་དང་པོ། འཆར་ལོའི་ལོ་རེའི་འཆར་ཅན་སྟོན་ཐོག་འདེབས་ལས་ཆེད་དུས་ཐུང་སྐྱེད་མེད་བུན་གཏོང་ལས་འཆར། ཞིང་ལས་གཞི་རྒྱ་ཆེན་པོ་བྱ་རྒྱུར་དངོས་འབྲེལ་ཛ་དྲག་དང་ཁ་ཚ་དགོས་གཏུགས་ཀྱི་ལག་བསྟར་ལག་དངུལ་དཀའ་ངལ་འཕྲད་རིགས་རྣམས་ཀྱི་དཀའ་སེལ་སླད་ཞིང་པ་དུད་ཚང་104ནས་ས་ཞིང་ཨེ་ཀ་3430དང་ཚེག་9འདེབས་ལས་ཆེད་ཟླ་གྲངས་10རིང་སྐྱེད་མེད་ཐོག་སོ་ནམ་བུ་ལོན་སྒོར་ས་ཡ་7དང་ས་ཡ་7དང་སྒོར་འབུམ་ཁྲི་མེད་སྟོང་མེད་ཐམ་པ་བཏང་བ་བཞིན་དངུལ་བུན་ཕྱིར་སློག་ཆ་ཚང་བྱུང་ཡོད། གཉིས་པ། སོ་ནམ་སྐྱེད་ཆུང་དུས་སྐབས་བུན་གཏོང་ལས་གཞི། སོ་ནམ་གཞིས་ཆགས་ཁག་གི་ཞིང་པ་ཁག་ཅིག་དང་མཉམ་འབྲེལ་ཁག་ཅིག་བཅས་ལ་སོ་ནམ་ཞིང་ལས་ཡར་རྒྱས་གཏོང་རྒྱུའི་ཆེད་ཆུའི་གནས་སྟངས་གསལ་བའི་ས་ཁམས་རྟོག་ཞིབ་གནང་བའི་སྙན་ཐོ་གཞིར་བཟུང་ཞིང་ཆུ་འདྲེན་གཏོང་དང་སྒོ་ཕྱུགས་གསོ་སྐྱོང་། སོ་ནམ་ལས་དོན་དང་འབྲེལ་བའི་འཕྲུལ་མིའི་རིགས་གསར་ཉོའི་ཆེད་ལོ་3ནས་5བར་དུས་བཀག་སྐྱེད་ཆུང་བུན་གཏོང་ཁྱོན་སྒོར་ས་ཡ་7དང་5 འབུམ་ཆིག་ཁྲི་སོང་བའི་རེའུ་མིག་གཤམ་གསལ། རེའུ་མིག་འདི་དཔལ་ལྡན་ཚོགས་གཙོ་གཅིག་ཀློག་མི་དགོས། གསུམ་པ་དེ་སོ་ནམ་བུན་གཏོང་ལས་གཞི་ལག་བསྟར་བགྱིས་པའི་གནས་སྟངས། བར་ལམ་སོ་ནམ་འདེབས་ལས་བྱེད་མཁན་ཞིང་པ་གྲངས་ཇེ་ཉུང་དུ་ཕྱིན་ཡོད་ཀྱང་། ནང་སྲིད་སོ་ནམ་བུན་གཏོང་ལས་འཆར་སྤེལ་བ་ནས་བཟུང་། ལོ་རེ་བཞིན་སོ་ནམ་འདེབས་ལས་ཨེ་ཀར་གྲངས་ཇེ་འཕར་འགྲོ་བཞིན་པ་རྩིས་ལོའི་ནང་གི་གནས་སྟངས་འགོད་འབུལ་ཞུས་པ་གཤམ་གསལ། སོ་ནམ་སློབ་སྟོན་པའི་ལས་འཆར། སོ་ནམ་གཞིས་ཆགས་ཁག་གི་སོ་ནམ་སློབ་སྟོན་པ་རྣམས་ནས་རྒྱུན་གཏན་སོ་ནམ་དང་འབྲེལ་བའི་ལས་གཞི་ཁག་གི་ལས་ཁུར་ཞུ་མུས་ཐོག་རྩིས་ལོའི་ནང་སོ་ནམ་སློབ་སྟོན་པ་རྣམས་ནས་སོ་ནམ་གཞིས་ཆགས་ཁག་གི་ཞིང་པ་གྲངས་853ལ་སོ་ནམ་འདེབས་ལས་དང་སྒོ་ཕྱུགས་གསོ་སྐྱོང་། ཤིང་འབྲས་དང་སྟོན་ཐོག་གི་ནད་འབུ་སྐོར་དང་དེའི་སྔོན་འགོག་སྐྱེ་ལྡན་འཇའ་ལུད་གསོག་འཇོག་ཤིང་འབྲས་འདེབས་འཛུགས་ཟིན་པ་ཁག་ལ་འཛིན་སྐྱོང་བྱ་ཕྱོགས་ཐད་སོ་ནམ་སློབ་སྟོན་པ་དང་ཁྱད་ལས་པའི་ཟབ་སྦྱོང་སྤྲད་ཡོད། ཞིང་པ་རྣམས་ཀྱིས་སོ་ནམ་འདེབས་ལས་བྱས་པའི་སྟོན་ཐོག་ཁག་ལ་ནད་འབུ་སོགས་ཀྱི་དཀའ་ངལ་མི་ཡོང་ཆེད་ཞིང་པ་རྣམས་ལ་ལམ་སྟོན་དང་། དཀའ་ངལ་བྱུང་སྐབས་སོ་ནམ་སློབ་སྟོན་པ་ནས་ས་གནས་གཞུང་གི་འབྲེལ་ཡོད་སོ་ནམ་ལས་ཁུངས་དང་འབྲེལ་གཏུག་གིས་ལམ་སྟོན་ཞུས་ཏེ་དཀའ་ངལ་སེལ་ཐབས་གནང་བཞིན་ཡོད་ཐོག་སོ་ནམ་བུན་གཏོང་ལས་གཞིའི་འོག་ན་གཞོན་བར་འདིང་ལས་མེད་རྣམས་ལ་སོ་ནམ་ལས་གཞིའི་ཐོག་ལམ་སྟོན་དུས་ནས་དུས་སུ་བྱེད་བཞིན་ཡོད། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ལས་འཆར། དང་པོ། སྐྱེ་ལྡན་སོ་ནམ་འདེབས་ལས་བྱེད་ཆེད། རྩིས་ལོའི་ནང་སྦེལ་ཀོབ་སྐྱེ་ལྡན་ཉམས་ཞིབ་དང་སྦྱོང་བརྡར་ཁང་ནས་སོ་ནམ་ཞིང་པ་སྤྱི་དང་ཡང་སྒོས་སྐྱེ་ལྡན་སོ་ནམ་འདེབས་ལས་མུ་མཐུད་བྱེད་བཞིན་པ་ཞིང་པ་རྣམས་ལ་དམིགས་དོན་སླད་གཤམ་གསལ་ལྟར་སྟོན་ཐོག་ཁག་ཞིང་ས་ཨེ་ཀར་5དང་ཚེག་5ནང་འདེབས་ལས་ཀྱི་ཕྱིར་ཚོང་བྱ་བཞིན་ཡོད། ཟབ་སྦྱོང་། རྩིས་ལོའི་ནང་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ནས་ སོ་ནམ་གཞིས་ཆགས་ཁག་གི་སོ་ནམ་སློབ་སྟོན་པ་དང་ཞིང་པ་ཁག་ཅིག་ལ་ཚལ་རིགས་དང་ཤིང་འབྲས་འདེབས་འཛུགས། དེ་བཞིན་མྱུ་གུ་གསོ་སྐྱོང་དང་འཛིན་སྐྱོང་བྱེད་ཕྱོགས་ཐོག་ཉིན་གྲངས་དྲུག་རིང་ཟབ་སྦྱོང་ཕུལ་ཡོད། ཕྱུགས་གསོ་ཁང་། སྐྱེ་ལྡན་ཉམས་ཞིབ་ཁང་དང་སྦྱོང་བརྡར་ཁང་གི་ཕྱུགས་གསོ་ཁང་གི་སྡེ་ཚན་དུ་བ་ཕྱུགས་གྲངས་21དང་བེའུ་17། ཕོ་གླང་གཉིས་དང་མོ་གླང་གཉིས་བཅས་བསྡོམས་སྒོ་ཕྱུགས་གྲངས་42ཆེད་འགྲོ་གྲོན་སྒྲོམ་འབུམ་སྟོང་མེད་3223དང་། དེ་ལ་ཕན་པའི་ཡོང་འབབ་703,315བྱུང་ཡོད། དེ་བཞིན་སྐྱེ་ལྡན་འབུ་ལུད་དང་བྱ་ལུད་བཟོ་སྐྲུན་གྱི་ཐོན་འབབ་ཀི་ལོ་406,821བྱུང་བ་དེ་ཚོང་སྒྱུར་གྱིས་ཉིས་འབུམ་བརྒྱད་ཁྲི་སྟོང་མེད་968བྱུང་ཡོད་པ། ས་གནས་ལས་བྱེད་དང་ལས་མི་དེ་བཞིན་རྒྱུན་གྲོན་རང་ཁ་རང་གསོ་ཐུབ་པ་བྱུང་ཡོད། ཡར་རྒྱས་འཛུགས་སྐྲུན་ལས་གཞི་ལག་བསྟར། ཨ་རིའི་རོགས་རམ་འོག་འབྲས་ལྡན་དང་འབྲས་མེད་ཤིང་སྣ་དང་མེ་ཏོག་ཚལ་རིགས་ཁག་གི་མྱུ་གུ་གསོ་སྐྱོང་ཁང་གསར་རྒྱག་དང་། སྟོན་ཐོག་ཁག་ཅིག་མིག་སྟོན་དང་ཚོད་ལྟ་བྱ་རྒྱུའི་ཆེད་འབུམ་8འགྲོ་གྲོན་བཏང་སྟེ། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ནས་ལས་གཞི་འགོ་འཛུགས་ཞུས་པ་ལྟར་མཇུག་སྐྱོང་མུ་མཐུད་བྱ་རྒྱུ་ཡིན། བཞི་པ། ངལ་སེལ་ལས་དོན། དང་པོ། རྒན་གསོའི་རོགས་སྐྱོར། ཀ་པ། རྒས་གཅོང་ཛ་དྲག་དཀའ་ངལ་ཅན་གྱི་ཆེད་ཁྱབ་ཁོངས་གཞིས་ཆགས་ཁག་གི་ནང་ས་གནས་འགོ་འཛིན་ལས་ཁུངས་སོ་སོའི་ཐད་ཀར་འཛིན་སྐྱོང་འོག་ཡོད་པའི་རྒྱ་གར་ནང་གི་རྒན་གསོ་ཁང་12ཐོག་དྭང་སློབ་སྤྱི་ཁྱབ་ལས་ཁང་འཛིན་སྐྱོང་གནང་བཞིན་པའི་ཧ་པུར་དྭང་སློབ་རྒན་གསོ་ཁང་བཅས་རྒྱ་གར་ནང་རྒན་གསོ་ཁང་13དང་། བལ་ཡུལ་རྒན་གསོ་ཁང་བཅས་ཁྱོན་བསྡོམས་རྒན་གསོ་ཁང་14ཡོད། རྒན་ཁང་དེ་དག་གི་ནང་སྔ་ལོ་རྒན་འཁོགས་གྲངས་635ཡོད་པའི་ཐོག་རྩིས་ལོའི་ནང་རྒན་གསོར་གསར་འཇུག་ཞུས་པ་ཉམ་ཐག་ཁོངས་ནས་མི་གྲངས་40དང་། དྭང་སྲུང་ཉམ་ཐག་ཁོངས་ནས་མི་གྲངས་10བཅས་ཁྱོན་བསྡོམས་མི་གྲངས་685ཡོད་ཁོངས་ནས་རྩིས་ལོ་འདིའི་ནང་དུས་ཆོས་སུ་གྱུར་བ་མི་གྲངས་60ཐོན་འཕྲོས་ད་ལྟ་ཁྱོན་བསྡོམས་རྒན་འཁོགས་མི་གྲངས་625ཡོད་པར། དབུས་ས་གཉིས་ནས་རྒན་གསོ་ཁང་གི་རྒྱུན་གྲོན་ལ་ཕན་པའི་རྒན་གཅོང་མི་རེར་སྦྱིན་བདག་རོགས་རམ་ཐབས་འཚོལ་ཞུས་ཏེ། ཁུངས་སོ་སོའི་ས་གནས་འགོ་འཛིན་བརྒྱུད་རོགས་རམ་ཁྱོན་བསྡོམས་སྒོར་ས་ཡ་34དང་350,000མཁོ་འགྲེམས་ཞུས་ཡོད། ཀ་པ། དམིགས་བསལ་མཐུན་འགྱུར། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན། མགོན་པོ་མཆོག་གི་བཀའ་དྲིན་རྗེས་དྲན་མཚོན་ཆེད་བོད་མིའི་སྒྲིག་འཛུགས་ནས་ཁྱབ་ཁོངས་རྒན་གསོ་ཁང་14ལ་ཧིན་སྒོར་ས་ཡ་4དང་སྒོར་འབུམ་8ཁྲི་ཐམ་པ་འགྲོ་གྲོན་བཏང་སྟེ། རྒན་འཁོགས་གཅིག་ཀྱང་མ་ལུས་པར་མལ་གདན་དང་མལ་གཟན། མལ་ཁེབས། སྔས་མགོ་དང་སྔས་ཤུབས་ཚད་ལྡན་རེ་གསར་བརྗེ་མཐུན་འགྱུར་ཞུ་ཐུབ་པ་བྱུང་ཡོད། སྔ་ལོའི་བྱེད་འཆར་ཨང་4 ཚེག 4 ཁ་པ་ནང་གསལ་བཞིན་རྩིས་ལོའི་ནང་ཁྱབ་ཁོངས་རྒན་གསོ་ཁང་14ཡོད་པ་ཆ་ཚང་ལ་དམིགས་བསལ་ཛ་དྲག་དགོས་མཁོར་སྐབས་བསྟུན་མཐུན་འགྱུར་ཇི་ཞུས་ཀྱི་གནས་སྟངས་གཤམ་གསལ། རྡ་ས་བྱམས་པ་གླིང་རྒན་གསོ་ཁང་། དང་པོ། འཇར་མན་རོགས་ཚོགས་ནས་ཧིན་སྒོར་ས་ཡ་གཅིག་དང་འབུམ་དྲུག་ཐམ་པ་རོགས་རམ་གནང་བ་བཞིན་རྡ་ས་རྒན་གསོ་ཁང་ཆེད་དུ་སྣུམ་འཁོར་ཨི་ནོ་ཝ་ཞིག་གསར་ཉོ་བྱས་ཡོད། གཉིས་པ། ཨིང་ལན་བོད་ཀྱི་དགེ་རྩ་ནས་རྒན་གསོ་ཁང་ཐོག་ལྕགས་ཤོག་ཐོག་འགེབས་གསར་སྐྲུན་ཆེད་རོགས་དངུལ་ཧིན་སྒོར་ས་ཡ་གཅིག་དང་ཉིས་འབུམ་ལྔ་ཁྲི་མཐུན་འགྱུར་ཐོབ་པ་བཞིན་ལས་གཞི་ལེགས་གྲུབ་ཟིན། གསུམ་པ། ཨ་རིར་གཏན་བཞུགས་སྐྱབས་རྗེ་བཟོད་པ་རིན་པོ་ཆེ་མཆོག་གིས་ཚོགས་པར་འབོད་སྐུལ་ཞུས་པ་ལྟར། རྒན་གསོ་ཁང་གསར་རྙིང་གཉིས་ཀྱི་གྱང་རྩིག་གསར་སྐྲུན་ཆེད་ཧིན་སྒོར་ས་ཡ་གཉིས་དང་བཞི་འབུམ་སུམ་ཁྲི་མཐུན་འགྱུར་རོགས་རམ་གསོལ་སྩལ་བཞིན་ཨར་ལས་མཇུག་སྒྲིལ་ཟིན། བཞི་པ། རྡ་ས་མེག་གྷན་ས་གནས། རྡ་ས་མེག་གྷན་ཁུལ་གནས་སྡོད་ཨ་རི་ནས་ཡིན་པ་སྐུ་ཞབས་པི་ཊར་མཆོག་ནས་རྒན་གསོའི་ཟས་བཅུད་འགྲོ་གྲོན་ཆེད་རོགས་རམ་མཐུན་འགྱུར་གནང་བར་ཕན་ཐོགས་ཆེན་པོ་བྱུང་ཡོད། ལྔ་པ། དྭང་སློབ་འབུམ་ཚོགས་ཚོགས་ཆུང་ནས་ལོ་ལྟར་བཟའ་ཆས་འཕྲོ་བརླག་རིགས་ཞལ་འདེབས་གནང་མུས་ཡིན། རྡ་ས་རྒན་གསོའི་རྒྱུན་གྲོན་ལ་ཕན་པའི་རོགས་རམ་གནང་མཁན་རོགས་ཚོགས་ཆེ་ཁག་ཁོངས་ནས་France AED དང་། Swiss Within Tibet Fund། Germany German Aid to Tibet། Australia Save Tibet། Sweden Tibet Charity། England Tibet Foundation། ཨ་རི་PRM ལ་སོགས་པའི་རོགས་ཚོགས་ཁག་52ཙམ་གྱི་རོགས་དངུལ་མཐུན་འགྱུར་ཐོབ་བཞིན་ཡོད། ཅོང་ཏ་ར་རྒན་གསོ་ཁང་། དང་པོ། France AED རོགས་ཚོགས་ནས་ཧིན་སྒོར་747,755རོགས་རམ་གསོལ་སྩལ་ལྟར་ཅོང་ཏ་ར་རྒན་གསོའི་ཆེད་སྣུམ་འཁོར་བོ་ལེ་རོ་ཞིག་གསར་ཉོ་བྱས་ཡོད། གཉིས་པ། ཅོང་ཏ་ར་དོན་ལྡན་རྒན་གསོའི་འགྲོ་གྲོན་ལ་ཕན་པའི་མཐུན་འགྱུར་གནང་མཁན་གཙོ་བོ་PRM དང་France AED། དེ་བཞིན་རྒྱལ་སྤྱིའི་རོགས་ཚོགས་འདྲ་མིན་ཁག་དྲུག་ཙམ་ནས་ཧིན་སྒོར་ས་ཡ་2དང་ སྒྲུབ་འབུམ་98000་གནང་བ་བཞིན་རྒན་འཁོགས་རྣམས་ལ་ཕན་ཐོགས་བྱུང་ཡོད། ཀ་སྦུག་གཡུ་ལོ་རྒན་གསོ་ཁང་། དང་པོ་ཧྥ་རན་སི་ལི་ཀྲོའི་ཌི་མོན་ཊིའི་རོགས་ཚོགས་ནས་འབོད་སྐུལ་ཞུས་པ་ལྟར། རྒན་གསོ་ཁང་དུ་གཟུགས་མཐོང་རླུང་འཕྲིན་མ་ནས་ཧིན་སྒོར་71798་ཅན་ཞིག་གསར་ཉོའི་མཐུན་འགྱུར་ཞུས། གཉིས་པ། འདི་ག་དབུས་ངལ་སེལ་ཚོགས་པ་ནས་ཀ་སྦུག་རྒན་གསོའི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་ཞུ་མུས་ཐོག་རོགས་ཚོགས་ཆེ་ཁག་ཧྥ་རན་སི་ལི་ཀྲོའི་ཌི་མོན་ཊི་དང་པི་ཨར་ཨེམ་གཞན་རྒྱལ་སྤྱིའི་རོགས་ཚོགས་འདྲ་མིན་ཁག་བདུན་ནས་རྒན་འཁོགས་རྣམས་ཀྱི་ཟས་བཅུད་འགྲོ་གྲོན་དང་ལག་དངུལ་སྤར་ཆ་གནང་བ་བཅས་ཁྱོན་ཧིན་སྒོར་ས་ཡ་3205000་ཡི་མཐུན་འགྱུར་གང་ལེགས་བསྐྲུན་ཐུབ་པ་བྱུང་ཡོད། བལ་ཡུལ་རྒན་གསོ་ཁང་དང་པོ། German Aid to Tibetans རོགས་ཚོགས་ནས་བལ་ཡུལ་ཚེ་རིང་རྒན་གསོ་ཁང་ལ་དགོས་མཁོ་ཆེ་བའི་སྦག་སྦག་ཞིག་གསར་ཉོའི་རོགས་རམ་གནང་བ་ཞིག་མཐུན་འགྱུར་ཞུས་ཡོད། གཉིས་པ། སྐུ་ཞབས་རཱ་ཡན་ཧི་གིན་སི་དང་སུད་སི་རོགས་ཚོགས་བཅས་ལ་འབོད་སྐུལ་ཞུས་པ་ལྟར་རོགས་དངུལ་ཧིན་སྒོར་སྒྲུབ་འབུམ་01433་གསོལ་སྩལ་ལྟར་རྒན་གསོ་ཁང་གི་ཕྱི་ནང་ཡོངས་ལ་ཚོན་རྩི་གཏོང་རྒྱུའི་ལས་གཞི་ལེགས་གྲུབ་ཟིན། གསུམ་པ། ཨ་རིའི་པི་ཨར་ཨེམ་རོགས་ཚོགས་འོག་རྒན་གསོ་ཁང་གི་སྨན་ཁང་ཆེད་ཡོ་བྱད་ཁག་ཅིག་གསར་ཉོ་ཞུས་པའི་འགྲོ་གྲོན་1077000་སོང་བར་རྒན་རྒོན་འཕྲོད་བསྟེན་ལ་ཕན་རླབས་ཇེ་ཆེ་བྱུང་ཡོད། བཞི་པ། བལ་ཡུལ་གདན་ཞུ་བླ་མ་རྒྱལ་མཚན་མཆོག་ནས་རྒན་གསོ་ཁང་གི་ཚོགས་ཁང་གསར་པའི་ནང་དུ་མཆོད་གཤོམ་རྒྱ་སྐྱེད་གཏོང་རྒྱུའི་ཆེད་འགྲོ་གྲོན་ཧིན་སྒོར་154,150་དང་གཟུགས་མཐོང་རླུང་འཕྲིན་ཆེ་བ་ཞིག་དངུལ་སྦྱིན་མཐུན་འགྱུར་གནང་བར་ཕན་ཐོགས་བྱུང་། ལྔ་པ། སྤྱིར་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་གཙོ་བོ་འགན་དབུས་ངལ་སེལ་ཚོགས་པ་དང་རོགས་ཚོགས་ཆེ་ཁག་པི་ཨར་ཨེམ་དང་Tibet Fund། གཞན་ཕྱིའི་རོགས་ཚོགས་ཁག་བདུན་ནས་རྒན་འཁོགས་རྣམས་ཀྱི་ཟས་བཅུད་ཆེད་འགྲོ་གྲོན་དང་ལག་དངུལ་སྤར་ཆ་གནང་བ་བཅས་ཁྱོན་སྒོར་ས་ཡ་2048000་གྱི་མཐུན་འགྱུར་གང་ལེགས་བསྐྲུན་ཐུབ་པ་བྱུང་ཡོད། ལུགས་བསམ་རྒན་གསོ་ཁང་དང་པོ། ཨ་རིའི་བརྟན་བཞུགས་སྐྱབས་རྗེ་བཟོད་པ་རིན་པོ་ཆེ་མཆོག་དང་། ཨི་ཊ་ལིའི་རོགས་ཚོགས་བཅས་ལ་རོགས་རམ་འབོད་སྐུལ་ཞུས་པ་ལྟར་རྒན་གསོ་ཁང་གི་ཁང་མིག་20་གསར་རྒྱག་ཆེད་ས་ཡ་16407000་མཐུན་འགྱུར་འོག་རོགས་རམ་འདོད་སེམས་བྱུང་བའི་ཨར་ལས་འགོ་འཛུགས་འགྲོ་མུས་ཡིན། གཉིས་པ། སྐྱབས་རྗེ་བཟོད་པ་རིན་པོ་ཆེ་མཆོག་ནས་རྒན་གསོའི་མ་ཎི་ལྷ་ཁང་གསར་རྒྱག་ཆེད་སྒོར་ས་ཡ་3560000་མཐུན་འགྱུར་རོགས་རམ་འདོད་སེམས་བྱུང་བར་འཛུགས་སྐྲུན་འགོ་འཛུགས་ཞུ་བཞིན་ཡོད། གསུམ་པ། འདི་ག་ནང་སྲིད་ལས་ཁུངས་ནས་རྒན་ཁང་གསར་པའི་འཛིན་ཆས་ཆ་ཚང་གསར་ཉོའི་རོགས་དངུལ་ཧིན་སྒོར་795,517་མཐུན་འགྱུར་གནང་ཡོད། བཞི་པ། དེ་བཞིན་འཕྲོད་བསྟེན་ལས་ཁུངས་ནས་རྒན་ཁང་གསར་པའི་ཆུ་མཛོད་གསར་སྐྲུན་ཆེད་སྒོར་ས་ཡ་130,000་མཐུན་འགྱུར་རོགས་རམ་འདོད་སེམས་བྱུང་བར་ཕན་ཐོགས་ཇེ་ཆེ་བྱུང་ཡོད། ལྔ་པ། སྤྱི་ཡོངས་ཀྱི་ལུགས་བསམ་རྒན་གསོའི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་གཙོ་བོ་དབུས་ནང་སྲིད་ལས་ཁུངས་དང་བླ་མ་བཟོད་པ་རིན་པོ་ཆེ་ཆོས་ཚོགས། པི་ཨར་ཨེམ། གཞན་རོགས་ཚོགས་འདྲ་མིན་ཁག་བརྒྱད་ནས་རྒན་འཁོགས་རྣམས་ཀྱི་ཟས་བཅུད་ཚད་ལྡན་ཡོང་རྒྱུའི་འགྲོ་གྲོན་དང་ལག་དངུལ་སོགས་ཀྱི་མཐུན་འགྱུར་རོགས་རམ་གང་ལེགས་གནང་ཡོད། ཀོ་ལི་གྷལ་རྒན་གསོ་ཁང་། འཇར་མན་རོགས་ཚོགས་ནས་རྒན་གསོ་ཁང་ཆེད་གཟུགས་མཐོང་རླུང་འཕྲིན་དང་གློག་སྐས་ཆེད་གསར་ཉོའི་མཐུན་འགྱུར་འདོད་སོན་བྱུང་ཡོད། དེ་ནས་ཨི་ཊ་ལིའི་རོགས་ཚོགས་ནས་རྒན་ཁང་ཆེད་འཐུང་ཆུ་གཙང་སེལ་གྱི་ཡོ་ཆས་གསར་ཉོའི་ཆེད་མཐུན་འགྱུར་གནང་ཡོད། ཀོ་ལི་གྷལ་ནང་གནས་སྡོད་བསྟན་འཛིན་ཡོན་ཏན་ལགས་གཙོས་གྲོགས་པོ་ཐུན་མོང་ནས་གཟུགས་མཐོང་རླུང་འཕྲིན་ཅན་ཞིག་དངུལ་སྦྱིན་དང་། ཀོ་ལི་གྷལ་གྲོང་སྡེ་ཀེ་13་ནང་གནས་སྡོད་སྨན་བློ་བཟང་ཆོས་སྒྲོན་ལགས་ནས་རྒན་འཁོགས་ཚོར་འབོལ་གདན་གྲངས་32་ཞལ་འདེབས་གནང་བ་དང་། དེ་བཞིན་ལོ་ལྟར་རྟེན་འབྲེལ་མཚོན་ཆེད་རྒན་འཁོགས་ཡོངས་ལ་གྱོན་ཆས་གསར་ཉོ་གནང་བའི་རང་རིགས་གཞིས་མི་རྣམས་ནས་མིག་དཔེ་ཡར་ལྟའི་རམ་འདེགས་རིམ་བཞིན་གནང་མུས་ཡོད། ལྔ་པ། འདི་གའི་དབུས་ངལ་སེལ་ཚོགས་པ་ནས་ཀོ་ལི་གྷལ་རྒན་གསོའི་རྒྱུན་གྲོན་ལ་ཕན་པའི་མཐུན་འགྱུར་གནང་མུས་ཐོག་རྒྱལ་སྤྱིའི་རོགས་ཚོགས་ཆེ་ཁག་པི་ཨར་ཨེམ་དང་ཧྥ་རན་སི་དང་རོགས་ཚོགས་འདྲ་མིན་ཁག་དྲུག་ནས་རྒན་འཁོགས་རྣམས་ཀྱི་ཟས་བཅུད་ཀྱི་འགྲོ་གྲོན་དང་ལག་དངུལ་སོགས་ཀྱི་མཐུན་འགྱུར་གང་ལེགས་གནང་ཡོད། ཧུན་སུར་འདི་གའི་དབུས་ངལ་སེལ་ཚོགས་པ་ དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཏོག་ཙམ་དབུ་བཞུགས་གནང་རོགས་གནང་། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།